རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། ཨ་ནི་ད་ག་ནང་བཞིན་ང་དེ་རིང་གི་དམངས་གཙོའི་མདུན་ལྕོག་གི་བགྲོ་གླེང་འདི་གཙོ་སྐྱོང་བ་ཞིག་ཡིན། བཀྲ་ཤིས་བདེ་ལེགས། ངའི་མིང་བསྟན་འཛིན་ཟླ་བ་ཡིན། ད་ལྟའི་ཆ་ལ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་འགན་འཛིན་ཡིན། དེ་རིང་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་དང་ཨ་ནི་བོད་ཀྱི་རླུང་འཕྲིན་ཟུང་འབྲེལ་གྱི་དམངས་གཙོའི་མདུན་ལྕོག་ཞེས་པའི་ལས་གཞི་འདི་ད་རིང་ང་ཚོ་རྒྱ་གར་ལྷོ་ཕྱོགས་ཀྱི་བོད་པའི་གཞིས་ཆགས་སྦེལ་ཀོབ་ལ་ཡ་འདུག་གོ་སྒྲིག་ཞུ་གི་ཡོད། རྒན་ལགས་ཐོག་མར་ངས་བཀའ་འདྲི་ཞུ་བ་དེ་འདི་ཡིན། ད་འདི་རེད། ག་སོ་རེད། ད་ང་ཚོའི་བཙན་བྱོལ་གྱི་དམངས་གཙོ་དེ་ཡིན་པ་ཡིན་ན་རེད་བ། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ཆབ་སྲིད་ཀྱི་ཐུགས་འགན་བཞག་བྱས་ད་འདི་ཆ་ལ་ཡ་ད་མི་ལོ་14་ཙམ་ཅིག་དེ་འདྲས་འགྲོ་གི་རེད་བ། ད་དེའི་ནང་ལོགས་ལ་ཡ་ད་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་ང་རང་ཚོའི་མང་གཙོའི་ལམ་ནས་བདམས་པའི་གི་ད་ཅིག་འགོ་ཁྲིད་ཚོ་ལ་ཡ་ད་ཅིག་ག་སོ་རེད། ཐུགས་ག་སོ་རེད། ཆབ་སྲིད་ཀྱི་འགན་ཆ་ཚང་དེ་འདྲས་གནང་ཡོད་དུས་ཙ་ནས་ད་སྐུ་མདུན་གྱིས་ཐུགས་རེ་ཆེ་གནང་བྱས་ད་དེ་འདྲས་གནང་བ་རེད་བ། སོང་ཙང་ད་ད་ལྟའི་ང་རང་ཚོའི་ཅིག་གི་བཙན་བྱོལ་གྱི་སྒྲིག་འཛུགས་འདི་ཨ་ནི་མང་གཙོའི་གི་ད་ཅིག་འཚར་ལོངས་དང་མ་སོང་ན་ག་འདྲའི་འདྲ་ཅིག་ལ་ཡ་ཆགས་ཡོད་པ་ཅིག་ལ་ངོས་འཛིན་གནང་དགོས་ན། ད་ངས་འདུག་ལྟ་ན། སྤྱིར་བཏང་དེ་ང་ཚོ་གི་ད་དམངས་གཙོ་གི་ལམ་འདི་དངོས་གནས་ཅིག་ང་རང་ཚོ་གི་བཙན་བྱོལ་གྱི་གནས་བབ་ལ་གཞིགས་པ་ཡིན་ན། འདི་ག་ལ་གང་འཚམ་ཅིག་རན་པོ་དང་འཚམ་པོ་ཅིག་ཏན་ཏན་བྱུང་ཤག་ང་རང་འདི་འདྲས་དྲན་གྱི་འདུག་ད་འདི་འདྲས་ཀྱི་ཅིག་སྒྲིག་འཛུགས་འདི་སྲ་བརྟན་ཡོང་ཡས་འདི་ཨ་ནི་ཅིག་དངོས་གནས་ད་ལྟ་བར་དུ་ད་མི་ཐོག་རེད། མི་རབས་རེད། མང་པོ་ཅིག་གིས་ད་སྐུ་ལས་བརྒྱབ་བྱས། ད་ལྟའི་ཆ་ལ་ང་ཚོ་གནས་སྟངས་ཅིག་འདི་འདྲ་ཅིག་སླེབས་ཡོད་རེད་བ། ད་ཡིན་ནའི་འདི་ཅིག་ང་ཚོ་རྒྱུན་བསྲིངས་ནས་མར་ཕ་རྒྱུད་བུ་རྒྱུད་ལ་མར་རྒྱུན་བསྲིང་བ་བྱེད་སྲུང་བྱེད་བྱས་ང་ཚོ་ཅིག་སྒྲིག་འཛུགས་འདི་གནས་དགོས་དུས་ཙམ་པ་ལ། འདི་ཐོག་ལ་ཡང་ཅིག་དངོས་གནས་ཀྱི་ཅིག་ལེགས་སྤེལ་ཉེས་འགོག་གི་ཡང་ཅིག་འདི་བ་ལ་ཅིག་ཏན་ཏན་ཅིག་དུས་ཚོད་དང་མཐུན་པའི་གི་ཡང་ཅིག་བསྒྱུར་བཅོས་གཏང་དགོས་ཡོད་ནི་རེད། ཡང་སྤྱི་ཡོངས་ཀྱི་ད་ལྟ་ཅིག་དམངས་གཙོ་གཞན་པ་ཐོག་ནས་ང་ཚོ་སྤྱི་བཏང་ང་རང་ཚོ་ལུང་པ་ཡོད་མ་རེད་དེ། ཡིན་པ་ཡིན་ནའི་ལེགས་པའི་ཆ་ནས་ཏོག་ཙམ་ཅིག་བསྒྱུར་བཅོས་གཏང་དགོས་དེ་ཚོ་གོམ་པ་མདུན་སྐྱོད་བྱེད་ད་དེ་ཚོ་ཡང་གནས་སྟངས་གཞིར་བཟུང་ཏན་ཏན་ཅིག་གནང་དགོས་འདུག་དེ་འདྲ་དྲན་གྱི་འདུག་ལགས་འོང་། རེད། ད་ངའི་བསམ་ཚུལ་བྱས་ན། ད་ལྟ་ང་ཚོ་རྒྱལ་བ་རིན་པོ་ཆེ་གིས་དམངས་གཙོ་གསོལ་སྩལ་གནང་ནས་ད་ལྟ་ལག་བསྟར་བྱེད་བཞིན་པའི་གི་དམངས་གཙོ་ཞིག་རེད་བ། འདི་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན། སྦྱོང་བརྡར་གྱི་དམངས་གཙོ་འདྲ་བོ་ཅིག་རེད། འདི་ལ་ཚུར་ངས་ངོ་བོའི་ཆ་ནས་དམངས་གཙོ་ཚད་དང་ལྡན་པ་མ་རེད་འདི་ཞུ་དགོས་མ་རེད་རོ། ཡིན་ནའི་ལག་བསྟར་གྱི་ཆ་ནས་ནི་སྦྱོང་བརྡར་བྱེད་བཞིན་པའི་གི་ཅིག་ལམ་ལུགས་བཟོ་འདྲ་བོ་ཅིག་རེད། འདི་བྱེད་དུས་ཙ་ནས་ད་ལྟ་ང་ཚོ་འགྲོ་བཞིན་པའི་གི་ལམ་ཁ་འདིའི་ཐོག་ལ་ཨ་ནི་གང་ཟེར་ད་རྒན་ལགས་ཀྱིས་གསུངས་པ་ནང་བཞིན་མ་འོངས་པ་ང་ཚོ་ལག་བསྟར་དངོས་གནས་བྱེད་ས་འདི་ད་བོད་ཀྱི་ས་ཐོག་ལ་ལག་བསྟར་བྱེད་དགོས་ཡོད་རེད་བ། བྱས་ཙང་འདི་གི་གྲ་སྒྲིག་འདྲ་པོ་འདི་གི་སྟ་གོན་བཟོ་འདྲ་པོ་འདི་ང་ཚོ་ད་ལྟ་འགྲོ་བསྡད་ཡོད་རེད་བསམ་གྱི་འདུག་འདི་བྱེད་དུས་ཙ་ནས་ད་ལྟའི་ཆ་ལ་ང་ཚོ་གི་སྦྱོང་བརྡར་གྱི་དུས་ཚོད་ཡིན་ཙང་ང་ཚོ་ནོར་འཁྲུལ་བྱས་ཡོད་ན་བྱེད་དགོས་རེད། ནང་ལོགས་ལ་བགྲོ་གླེང་བྱས་ཡོད་ན་ཚགས་ཚུད་པོ་བྱེད་དགོས་ཅིག་འཛེམ་ཟོན་མེད་པ་བྱས་ནས་བགྲོ་གླེང་གི་རྣམ་པའི་ཐོག་ནས་ནི་ཁོ་ཡར་རྒྱས་འགྲོ་བ་ཡིན་ན་རྗེས་མ་དངོས་སུ་ལག་བསྟར་བྱེད་པའི་སྐབས་ལ་ནི་ལག་ལེན་ཚད་དང་ལྡན་པ་ཞིག་བསྟར་ཐུབ་ཡས་ཀྱི་དེ་འདྲ་ཡོང་གི་རེད་བསམ་གྱི་འདུག་ད་ལྟ་ང་ཚོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་གི་ད་ཅིག་འཛིན་སྐྱོང་གི་ལམ་ལུགས་ཟེར་ན་འདྲ་འདུག་དེ་ཚད་ག་འདྲས་རེད་ཅིག་ལ་ཡ་ག་སོ་རེ་ངོས་འཛིན་གནང་གི་ཡོད་ན། དེའི་ནང་ལོགས་ལ་ཡ་ད་ང་རང་ཚོ་ག་སོ་རེ་ཕྱི་གསལ་ནང་གསལ་ཟེར་ནས་འདྲ་འདུག་ད་ག་ནང་བཞིན་ད་ཅིག་ནུས་པ་ལྡན་མིན་ག་འདྲས་ཡོང་གི་འདུག་ད་ག་ནང་བཞིན་ད་དེའི་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། གཞུང་གི་འགན་འཁུར་ལེན་ཡ་ད་དེ་འདྲས་ཀྱི་ཐད་ནས་ད་ཅིག་ཁྱེད་རང་ཚོ་ལ་ཡ་ག་སོ་རེ་བསམ་ཚུལ་རེ་དགོངས་ཚུལ་རེ་ག་རེ་ཞུ་གི་འདུག་ངས་བསམ་བློ་བཏང་ན་ད་སྤྱིར་བཏང་ང་ཚོའི་གཞུང་གི་ལས་དོན་བྱེད་ཕྱོགས་དེ་ཕྱོགས་གཅིག་ནས་བསམ་བློ་བཏང་ན་དེ་གཞུང་གཞན་པ་རྒྱལ་ཁབ་རང་བཙན་ཡོད་པའི་གཞུང་དང་བསྡུར་ན་ལག་ལེན་གྱི་ཐོག་ནས་མགོ་རྙོག་ཚ་བ་ཡོད་རེད་བསམ་གྱི་འདུག་ར། གཅིག་ནས་བསམ་བློ་བཏང་ན་ང་ཚོ་མིའི་གི་ས་ཆ་ལ་གཞུང་གཅིག་འཛིན་སྐྱོང་བྱེད་ཀྱི་ཡོད་རེད། ཨ་ནི་འདི་མ་ཟད་ང་ཚོ་ལག་བསྟར་བྱེད་པའི་སྐབས་སུ་ཨ་ནི་བཙན་བྱོལ་ལ་ཡོད་མཁན་བོད་མི་བདེ་སྡུག་གི་བདེ་སྡུག་ལྟ་ཡ་དེ་གཅིག་བྱས། བོད་ནང་ལོགས་ལ་ཡོད་པའི་བོད་མི་གི་མངོན་འདོད་ཀྱི་ཆེད་དུ་ལས་ཀ་བྱེད་པ་ཡིན་ཙང་གཞུང་སུ་གང་ལ་མེད་པའི་གི་ལས་འགན་གཅིག་ ང་ཚོ་ད་བོད་མིའི་སྒྲིག་འཛུགས་ཟེར་ན་འདྲ་འདུག་གང་ལྟར་བཙན་བྱོལ་ལ་ཡོད་པའི་གཞུང་དེ་གིས་བྱེད་ཀྱི་ཡོད་རེད་བ། འདི་བྱེད་དུས་ཙང་ནས་ང་ཚོ་འདི་ངས་བསམ་ན་ད་སྔོན་མ་ལ་བྱུང་མ་མྱོང་བའི་འདྲ་བོ། ཡང་ན་མི་གཞན་པ་སུ་གང་གིས་ཡང་ཚོད་ལྟ་བྱེད་མ་མྱོང་པ་འདྲ་བོ་མ་རེད་པས། འདི་འདྲ་གི་ཆགས་ཀྱི་ཡོད་ཙང་། ཨ་ནི་ངས་བསམ་བཏང་ན་འདི་ཡིན་པའི་ཆ་ནས་ལག་ལེན་བསྟར་སྟངས་ཀྱི་ཐོག་ནས་རེད། ཨ་ནི་ལས་དོན་སྒྲུབ་ཕྱོགས་ཀྱི་ཐོག་ནས་རེད། གང་ལ་གང་འཚམ་གྱི་ཡག་པོ་རེད། ང་རང་སྒེར་གྱི་ངོས་འཛིན་དེ་འདྲ་བོ་ཅིག་ཡོད། ད་ང་ཚོ་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཡོད་པ། ད་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་བྱེད་ཕྱོགས་རེད། ད་ག་ནང་བཞིན་རང་དབང་དེ་འདི་འདྲའི་གི་ཐོག་ལ་ཡ་ད་ཅིག་ང་རང་ཚོའི་ངོས་ནས་ད་ཅིག་ག་རེ་ཟེར་དགོས་རེད། ཡར་རྒྱས་བཏང་ཡ་ཟེར་ནས་འདྲ་མི་འདུག་འདི་འདྲའི་གལ་ཟེར་གི་རེད། ཡང་མིན་ན་དེའི་ཐོག་ལ་ཡ་ད་ང་རང་ཚོའི་ངོས་ནས་ག་རེ་རེ་བྱེད་ཐུབ་ཡ་འདུག་དེ་འདྲའི་དམིགས་བསལ་གྱི་ཅིག་བསམ་འཆར་འདྲ་ག་ཡོད་པས། ཨ་ནི་ང་ཚོ་གི་ད་ལྟ་གྲོས་ཚོགས་ཀྱི་ལས་འགན་གཙོ་བོ་དེ་ཨ་ནི་ཅིག་དམངས་གཙོའི་ཀ་བ་གསུམ་གྱི་གྲུབ་ཆ་གཅིག་ཡིན་དུས་ས་ནས་དེ་ལས་འགན་གཙོ་བོ་དེ་འཛིན་སྐྱོང་ལ་བཀར་ཡ་དེ་རེད་བ། དེ་དང་ད་ག་ནང་བཞིན་ཁྲིམས་བཟོ་ཡ་དེ་རེད་བ། ད་དེ་གི་ལས་གཞི་སྒང་ནས་ང་རང་ཚོའི་སྤྱི་ཚོགས་ཀྱི་གནས་བབ་ལ་དཔག་པའི་ཨ་ནི་ཅིག་ཡག་ཐག་ཆོད་འགྲོ་གི་འདུག་བསམ་གི་རེད་བ། སྐབས་སྔོན་མ་ཡིན་པ་ན་རེད། སྐབས་ད་ལྟ་ཡིན་པ་ན་ག་དུས་ཡིན་ན་སྤྱི་ཚོགས་གྲོས་ཚོགས་ཚོགས་དུས་ག་དུས་ཡིན་པ་ཡིན་ན་ཡང་ཅིག་གྲོས་ཚོགས་འཚོགས་པའི་སྐབས་ལ་ཡ། ཨ་ནི་ཅིག་བགྲོ་གླེང་དེ་ཚོ་ཡིན་ན་ཚ་ཚ་འུར་འུར་བྱས་ཏེ་ཡ། ད་ག་ནང་བཞིན་འཛིན་སྐྱོང་གི་ལས་དོན་ཁག་ལ་ཡ་ན་ཨ་ནི་ཅིག་བཀར་དགོས་ས་ལ་བཀར། ཨ་ནི་ཅིག་ཡང་བསྟོད་བསྔགས་བཏང་དགོས་ས་ལ་བཏང་། དེ་འདྲ་བྱས་ནས་ལས་དོན་དེ་ཚགས་ཚུད་པོ་འགྲོ་གི་འདུག་བསམ་གི་འདུག་ར། ཡིན་ན་ཡང་ཨ་ནི་ང་ཚོ་གི་ད་ལྟ་སྐབས་17པ་གི་གྲོས་ཚོགས་ཡིན་པ་ཡིན་ན་ཁོང་རྣམ་པ་སོགས་ཀྱི་སྤྱི་འཐུས་ཨ་ནི་ཕྱོགས་བསྐྱོད་ཕེབས་བྱས། ཨ་ནི་ཅིག་རྒྱ་གར་ནང་ལོགས་ཡིན་པ་ཡིན་ན་རྒྱ་གར་ནང་ལོགས་ཀྱི་དཔོན་ཁག་ལ་ཡ་མཇལ་འཕྲད་གནང་བྱས། ཨ་ནི་བོད་དོན་ཞུ་གཏུག་བྱེད་ཡ་དང་ད་ག་ནང་བཞིན་གྱི་ཨ་ནི་ཅིག་ཕྱི་རྒྱལ་ཡུལ་གྲུ་ཁག་ག་ག་ས་ལ་ཕེབས་དགོས་ར། སྐབས་དེ་དུས་ལ་སོགས་པ་ལ་ཡ་ཨ་ནི་ཅིག་སྤྱི་འཐུས་རྣམ་པ་ལ་ཡ་གྲོས་ཚོགས་ལ་ཡ་དམིགས་བསལ་ཆེད་དུ་བཀར་ནས་ཉམས་ཞིབ་ཀྱི་སྡེ་ཚན་ཅིག་ཡོད་པ་ན། ཨ་ནི་ཅིག་བོད་ནང་ལོགས་ཀྱི་གནས་སྟངས་ག་འདྲ་ཡིན་མིན། ད་ག་ནང་བཞིན་གྱི་འབྲེལ་གཏུག་བྱེད་ས་ཀྱི་རྒྱལ་སྤྱིའི་གི་ཨ་ནི་རྒྱལ་ཁབ་ཁག་གི་གནས་སྟངས་ག་འདྲ་ཡིན་མིན་ལ་སོགས་པ་ཁོང་ཚོ་ལ་ཡ་གནས་ཚུལ་ཏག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 ་དུས་ཐོག་ཏུ་ཨ་ནི་གནང་ཐུབ་མཁན་དེ་འདྲ་ཅིག་ཡོད་པ་ན་དཔེ་མི་སྲིད་ཁོང་རང་ཚོ་གི་ཨ་ནི་ཞུ་གཏུག་གི་ལས་འགུལ་དེ་གང་ཅིའི་ཐད་ནས་ཨ་ནི་ཚགས་ཚུད་རུ་འགྲོ་ཡ་ལ་ཡ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ར། ད་རྒྱ་གར་འདྲ་བོ་དང་ཨ་ནི་ཅིག་ཨ་རི་ལ་སོགས་པ་དེ་འདྲའི་གི་ཅིག་རྒྱལ་ཁབ་ཆེ་བ་དེ་ཚོ་ཡོད་ན་སྤྱི་འཐུས་འཐུས་མི་རེ་རེ་ལ་ཡ་དེ་འདྲའི་གི་ཉམས་ཞིབ་ཀྱི་སྡེ་ཚན་ཁོ་རང་ཚོ་ལ་ལོགས་སུ་འདུག་ད་ང་ཚོ་དེ་འདྲའི་ཅིག་མ་བྱུང་བ་ཡིན་ནའི་ལས་ང་རང་ཚོ་གྲོས་ཚོགས་རང་ལ་ཡ་ཉམས་ཞིབ་སྡེ་ཚན་དེ་ཅིག་ཚགས་ཚུད་པོ་ཅིག་ཨ་ནི་ཅིག་འཐུས་སྒོ་ཚང་བ་དེ་འདྲ་ཅིག་ཡོད་དགོས་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་འདྲ་མཐོང་གི་འདུག། དེ་ནས་ད་ལྟ་ངེད་ཀྱི་གྲོས་ཚོགས་ཀྱི་ལས་རིམ་གྱི་ནང་ལོགས་ལ་འགྱུར་བ་གཏོང་དགོས་ཡ་གཅིག་དང་། ད་ཐུགས་སྣང་གནང་དགོས་ཡ་ཟེར་ན་རེད། ཡང་ན་གཟབ་གཟབ་བྱེད་དགོས་ཡ་ཟེར་ན་རེད། དེ་འདྲའི་གི་གནད་དོན་གཉིས་འདྲ་བོ་ཅིག་མཐོང་གི་འདུག། ད་དང་པོ་དེ་ང་ཚོ་ད་ལྟ་བོད་ནང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་ཅིག་ཡོད་ར། བོད་ནང་ལ་གདུང་སེམས་མཉམ་སྐྱེད་ཀྱི་ལས་རིམ་དེ་ཁོ་གདུང་སེམས་མཉམ་སྐྱེད་རང་བྱས་ནས་ད་བོད་ནང་གི་གནས་ཚུལ་དཀའ་ངལ་ཨ་ནི་རྒྱ་ནག་གིས་ག་རེ་བྱེད་ཀྱི་ཡོད་མེད་ད་ག་རང་གི་ཐོག་ལ་ཡ་ནི་བགྲོ་གླེང་ཚགས་ཚུད་པོ་ཅིག་འགྲོ་ཐུབ་པ་ཡིན་ན། ཨ་ནི་གཞན་པ་གི་ལས་རིམ་ཅིག་ཟུར་དུ་བཞག་ནས་ཨ་ནི་ང་ཚོ་གི་ད་ཅིག་ཕར་ཚུར་ཡང་བགྲོ་གླེང་བྱེད་དགོས་ཡ་ད་ཅིག་སྐྱོན་བརྗོད་བྱེད་དགོས་ཡ་ད་ཅིག་དགག་པ་བྱེད་དགོས་ཡ་ད་ཅིག་ཨ་ནི་བསྟོད་བསྔགས་བྱེད་དགོས་ཡ་ག་རེ་ཡོད་ན་ཁོ་རང་ཁོ་རང་ཡང་གདུང་སེམས་མཉམ་སྐྱེད་མ་ཡིན་པའི་ལས་རིམ་གཞན་པ་ཅིག་བཟོས་པ་ཡིན་ན་དེ་གལ་ཆེན་པོ་མཐོང་གི་འདུག། ག་རེ་ཟེར་ན་ད་བོད་ནང་ལོགས་ལ་གནས་ཚུལ་གང་ལ་གང་འཚམ་གསན་གཟིགས་གནང་ཐུབ་མཁན་དང་གསན་གཟིགས་གནང་མཁན་དེ་འདྲ་ཡོང་བསྡད་ཀྱི་ཡོད་དུས་ཙམ་པ་ལ་བོད་ནང་གདུང་སེམས་མཉམ་སྐྱེད་དེ་ཁོ་རང་མི་སྒེར་ཡིག་སྤུན་ཟླ་རྣམ་པ་ཅིག་ཏག་ཏག་ཅིག་སེམས་ལ་ཁོང་རྣམ་པའི་ངོས་ནས་ཅིག་ང་ཚོའི་བདེ་སྡུག་དཀའ་ངལ་གནས་སྟངས་ག་རེ་ཡིན་པ་ནི་མཁྱེན་གྱི་འདུག་གཟིགས་ཀྱི་འདུག། ཨ་ནི་ཁོང་རྣམ་པས་དེའི་ཐོག་ལ་ག་ལ་བར་ད་ཅིག་ཐུགས་བརྩེ་བ་ཆེན་པོ་གིས་ཨ་ནི་གཟིགས་རྟོག་གནང་གི་འདུག་བསམ་ཡས་ཀྱི་ཚོར་བ་ཚ་སོབ་སོབ་ཅིག་གྲུང་པོ་འདྲ་ཅིག་སླེབས་ཐུབ་ཡས་དགོས་ཡས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། དེ་ནས་ད་ཐུགས་སྣང་ཟེར་ན་རེད། གཟབ་གཟབ་ཟེར་ན་རེད། དེ་སྤྱིར་བཏང་གི་ད་གྲོས་ཚོགས་ཀྱི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་ཁྲིམས་སྒྲིག་གཞི་དེ་ཚོ་ཨ་ནི་ཅིག་ཏག་ཏག་ཅིག་བརྩི་སྲུང་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག། ད་ལྟ་བར་དུ་ད་ང་ཚོ་སློབ་གྲྭ་དུས་ཚོད་ནས་འགྲོ་ཡིན་ན་ཡང་ང་ཚོ་དེ་འདྲའི་གྲོས་ཚོགས་ཐོག་ལ་ང་ཚོ་དོ་སྣང་ད་ཡོད་ན་ཡང་དོ་སྣང་རྒྱ་ཆེན་པོ་ཡོད་མ་རེད་ར། ད་ལྟ་ཕྱིས་སུ་ད་ལྟ་མིའི་སྤྱི་ཚོགས་ད་ལྟ་རྒྱ་གར་ནང་ལ་མཐོ་སློབ་ལ་འགྲོ་དུས་ཙམ་པ་ལ་ཨ་ནི་ང་ཚོ་གྲོས་ཚོགས་ལ་དེ་དོ་སྣང་འགྲོ་ཅིག་ཡོང་དུས་ཙམ་པ་ལ་ག་འདྲ་ཚོར་སོང་ལབ་ན། ད་ང་ཚོ་བོད་གཞུང་གི་ད་ལྟ་གྲོས་ཚོགས་འགྲོ་སྟངས་འགྲོ་ཡིན་ན་ད་བསམ་རྒྱུ་ལས་ལྷག་ག་ཡག་པོ་འདུག་ར། ག་རེ་ཡིན་པ་ལོ་ཆ་ལ་ག་དུས་ནས་རེད། གྲོས་ཚོགས་ག་དུས་ཚོགས་པ་ཡིན་པ་བྱས་ན་ནང་རྒྱུད་ལ་དེ་ལས་ཀ་ནོར་དགོས་པ་ཆ་བཞག་ན་རེད། ཨ་ནི་ལས་ཀ་ཡག་པོ་བྱས་ན་ག་འདྲ་སོང་བ་ན་ཤི་བསྟོད་བསྔགས་བྱེད་དགོས་ཡིན་ན་རེད། ཨ་ནི་དཀར་ས་ལ་དཀར་དགོས་ཡིན་ན་དེ་ཚང་མ་ཡང་དཔེ་ཡག་པོ་འགྲོ་ཡོད་ར། ཡིན་ན་ཡང་ཕྱོགས་གཅིག་ལ་བཤད་པ་ཆ་བཞག་ན་ལན་འདི་ར། ང་ཚོ་གྲོས་ཚོགས་ཡིན་དུས་ཙམ་པ་ལ་ད་ལོ་ལ་ལྔ་ལྔ་རྗེས་ལ་བརྗེ་པོ་ཐེབས་བསྡད་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་གི་མི་མང་ཡིན་པ་ཆ་བཞག་ན་སོ་སོ་ཡི་ད་སྤྱི་འཐུས་དམ་པ་ཡིན་ན་རེད། སྲིད་སྐྱོང་དམ་པ་ཡིན་ན་རེད། འོས་ཤོག་ཐོག་ལ་ཡོད་དུས་དོ་སྣང་ཅིག་བྱས་ནས་ད་རེ་བ་ཅིག་བསྐྱོན་ནས་གདམ་གྱི་ཡོད་དུས་ཙམ་པ་ལ་ནི་ང་ཚོ་ཡིན་ནའི་ད་ཁོང་ཚོ་གི་ལས་ཀ་བྱེད་འདོད་ཡིན་པ་ཆ་བཞག་ནས་ད་ལོ་དང་པོ་ལ་ལས་ཀ་བྱེད་ཀྱི་ཡོད་དེ་ན་ཤི་ཡ་ད་མ་ལོ་ལྔ་པ་མཇུག་མ་གྲུབ་བར་དུ་ད་ག་རང་གི་སེམས་པ་དང་ད་ག་རང་གི་ནུས་པ་སྒང་ལ་ལས་ཀ་བྱེད་པ་ཆ་བཞག་ན་ད་འདོད་ཡིན་ནའི་ད་ལྟ་གྲོས་ཚོགས་ཡག་པོ་འགྲོ་བ་ན་ཤི་མ་འོངས་པ་དེ་ལས་ཡར་རྒྱས་འགྲོ་ཡ་གི་ཡར་རྒྱས་ལ་མཐའ་མེད་པ་ན་ཤི་ད་འདོད་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ཙམ་ཨ་ནི་ད་ལྟ་རྒན་ལགས་གསུངས་པ་ནང་བཞིན་ང་ཚོ་དམིགས་བསལ་གྱི་ད་རྒྱ་གར་ནང་ལོགས་ཡིན་ན་རེད། ཕྱི་རྒྱལ་ཁབ་ལ་ཡིན་པ་བྱས་ན་དམིགས་བསལ་ད་མི་མང་ལ་དཀའ་ངལ་ཡིན་ན་ཨེ་འདྲའི་ཤུགས་ཆེན་པོ་དེ་འདྲ་ད་སྤྲད་དགོས་མ་རེད་ར། ག་རེ་ཡིན་ན་ད་ང་ཚོ་དཔེ་བྱས་ན་དབྱིན་སྐད་མ་སོང་ན་ཧིའུ་མན་རའིཊ་ཡིན་ན་རེད། ད་བོད་ནང་ལ་ཆ་བཞག་པ་ཡིན་ན་ད་ལོ་ཁ་ཤས་འགྲོ་རེད། ད་ བོད་ནང་དཀའ་ངལ་དེ་ཉུང་རུ་འགྲོ་ཡ་ས་དཀའ་ངལ་དེ་མང་རུ་མང་རུ་མང་རུ་འགྲོ་ཡ་ཡིན་དུས་ཙམ་པར་ད་དཀའ་ངལ་འདྲ་བོ་ཞིག་ཡིན་པ་ན་ད་རིང་བྱུང་བ་ཆ་བཞག་ན་ང་ཚོའི་གི་ད་ད་ལྟ་གཞུང་ཡིན་པ་ཡིན་ན་རེད། ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་བདུན་ཕྲག་གཅིག་མ་སོང་ཚེ་ཨ་ནི་ང་ཚོ་འདི་དཀའ་ངལ་འདི་སྒང་ལ་གསར་འགྱུར་སྒང་ལ་བཀྲམ་དགོས་ཡིན་ན་རེད། ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་ཞུ་ནས་ད་འདི་སྒང་ལ་འདི་བྱེད་དེ་འོར་ད་ར་འཐབ་རྩོད་རོགས་བྱེད་དེ་ཡིན་ན་ཡང་བོད་ནང་ལོགས་ཡིན་པ་བྱས་ན་ད་འདི་འཐབ་རྩོད་དེ་ལ་ཡ་ད་དམིགས་བསལ་རོགས་ང་ཚོ་གི་ཕྱི་ལོགས་ནས་ཡང་ཤུགས་རྒྱག་པ་ཆ་བཞག་ན་ནང་ཁུལ་ལ་ཡང་འདི་ལ་ད། ཕན་འགྲོ་ཡོད་ན་དམིགས་བསལ་ཐོགས་ཐུབ་ཐོགས་ཀྱི་མ་རེད་བསམ་གྱི་འདུག་ག་ཅི་ཡིན་པ་ན་ད་ང་ཚོ་གི་ག་ཚོད་ཀྱི་ཕྱི་རྒྱལ་ཁབ་ནས་ད་དེ་འདྲ་ནས་ག་ཚོད་ཀྱི་སྐད་མང་བ་རྒྱབ་ག་ཚོད་ཀྱི་དེ་ཆགས་ཚར་འགྲོ་བ་བྱས་ན་ཡང་ང་རང་གི་བསམ་ཚུལ་ལ་ད་ཡང་བོད་ནང་ལོགས་ལ་ང་ཚོ་གི་ད་ཕྱོགས་གཅིག་ལ་ད་ཕན་ཐོགས་ཀྱི་ཡོད་རེད། ཡིན་ན་ཡང་ཕྱོགས་གཅིག་ལ་ཡང་དེ་གི་ཡང་ཁོང་ཚོ་ལ་གནོད་སྐྱོན་དེ་མ་སོང་ན་ཡང་མང་རུ་འགྲོ་གི་རེད་འགྲོ་བསམ་གྱི་འདུག་དཔེ་བྱས་ན་ང་ཚོ་ཙག་སྒྲ་ལ་མེ་སྤར་བ་འགྲོ་དེ་འགྲོ་ཨ་འདྲ་རོ་ཅིག་མཐོང་གི་འདུག་དེ་བསམ་པ་ད་ང་ཚོ་གི་གཞུང་ཡིན་ན་རེད་ག་རེ་ཆ་ནས་ཡིན་ན་ཡང་དེ་ལ་དམིགས་བསལ་དེ་ཞིག་དོ་སྣང་ཡིན་ན་ཤུགས་ཆེར་བཏང་བ་རེད་བསམ་གྱི་འདུག་གྲོས་ཚོགས་ཀྱི་བོད་ནང་ལོགས་ལ་ཅིག་འགྲོ་སྟངས་དང་འབྲེལ་ལ་ཞེ་པོ་ལམ་ནས་ང་ཚོ་ཕལ་པ་ཅིག་བདེ་བོ་ཟེར་མཁན་ཡོད་མ་རེད་བ། ད་ཡིན་ནའི་མི་སོ་སོ་བོད་མི་བྱས་བསམ་ཚུལ་ཅིག་ཤ་ཚ་ནས་རེད་བ། ད་ཅིག་ལབ་པའི་ཏན་ཏན་ད་ད་ལྟ་བར་དུ་བོད་ནང་ལོགས་ཀྱི་གྲོས་ཚོགས་ནང་ལོགས་ལ་ཅིག་ང་ཚོ་ཅིག་བགྲོ་གླེང་ཐོག་ནས་ཡིན་ནའི་རེད་བ། གནས་ཚུལ་ག་རེ་ཡིན་ནའི་གོ་བསྡུར་མང་པོ་ཞིག་ཡོང་གི་ཡོད་རེད་བོད་ནང་ལ་ད། ད་བསྡད་པ་ཁོ་ད་བསྡད་པ་བསྡད་པ་འདྲ་བོ་ཅིག་རེད་བསམ་གྱི་འདུག་ར། དེ་ནས་མ་ཅིག་ང་ཚོ་སློབ་སྦྱོང་ལེན་བྱོས་ར། སྐབས་རེ་ང་ཚོ་ཅིག་དོན་ཆུང་འདི་འདྲས་ལ་ཅིག་དུས་ཚོད་ཏོག་ཙམ་བཏང་། ད་དོན་ཆེན་འདི་འདྲ་སྒྲུབ་པས་ལ་ང་ཚོ་ཏོག་ཙམ་ཏོག་ཙམ་ཏན་ཏན་མཐུན་མ་མཐུན་ཏན་ཏན་ཡོང་གི་རེད་བསམ་གྱི་འདུག་ད་ཡོང་གི་རེད་བ། ད་ཆོས་ཉིད་རེད་ད་འདི་ཚོ། ནས་རྒྱ་ཆེ་ས་ནས་ཅིག་ང་རང་ཚོ་ཅིག་དེ་འདྲའི་སྒང་ལ་ཅིག་བློས་བཏང་མེད་པ་བྱས་བྱས་ར། ཨ་ནི་བཀུར་འོས་སྤྱི་འཐུས་རྣམ་པ་ཚོ་ཅིག་གོ་བསྡུར་ཡིན་ནའི་རེད། ག་རེ་ཐོག་ལ་གནང་གི་ཡོད་ནའི་ཅིག་གང་ཉུང་ཉུང་ཅིག་གང་ཟག་སྒང་ལ་ཅིག་ང་ཚོ་བཀའ་མོལ་གནང་ཡ་སྐབས་རེ་ཡོང་གི་རེད་དེ་འདྲས། དེ་གནད་དོན་སྒང་ལ་ཅིག་གཞི་ཆགས་བྱས་ཅིག་གང་ཐུབ་ཐུབ་ཅིག་མ་འོངས་ཀྱི་ད་ཅིག་གནང་ཕྱོགས་བྱེད་ར། ད་དེ་འདྲ་ཅིག་སྤྱི་འཐུས་རྣམ་པ་གིས་ས་གནས་ཡུལ་གྲུ་ག་པར་ཕེབས་པ་ཡིན་ནའི་ཅིག་དཔོན་རིགས་ཁག་མཇལ་འཕྲད་གནང་བཞིན་འདུག་འདི་ཚོ་དངོས་གནས་ཧང་སང་ཡས་ཀྱི་ཅིག་བསྔགས་བརྗོད་ཡོད་པ་ཅིག་རེད་ཤག་མི་ཐོག་མང་པོ་ཞིག་འགྱུར་བ་འགྲོ་གི་ཡོད་རེད། ས་གནས་ག་པར་ཕྱིན་པ་ཡིན་ནའི་ར། དེ་ནང་བཞིན་གྱི་དཔོན་རིགས་གསར་པ་མང་པོ་སླེབས་ཡོད་རེད། དུས་དང་དུས་སུ་དེ་ཚོ་མཉམ་དུ་འབྲེལ་ལམ་བཞག་དེ་གལ་གནད་ཆེན་པོ་རེད་བ། ད་ཅིག་དེ་དང་མཉམ་དུ་ཕལ་ཆེར་ད་ལོ་མང་པོ་ད་ཕྱིན་ཡོད་མ་རེད། ད་ལོ་ག་ལ་གང་འཚམ་ཕྱིན་ནས་ང་ཚོ་འཚམས་གཟིགས་གནང་ཡ་དེ་འགོ་འཛུགས་བྱེད་ས། འཚམས་གཟིགས་གནང་ཡ་བྱེད་པ་སྤྱི་འཐུས་ཚོ་གི་དེ་ཡག་པོ་འདུག་ད་ཡིན་ནའི་དེ་ལ་ཡང་ང་རང་འགྲོ་བ་ཡིན་ན་ཡང་ཅིག་ཚོགས་ཁང་ཅིག་ནང་ལོགས་ལ་ཕེབས། བཀའ་མོལ་ཞིག་གནང་། རེད། ཁོ་འགྲོ་སྟངས་རེད། ང་ཚོ་སྔར་ལམ་རེད། གནང་དགོས་ཡོད་རེད། ཡིན་ནའི་ཅིག་བསྟི་གནས་ག་པར་ཕེབས་ཡོད་ནའི་བསྟི་གནས་འདི་ནང་ལོགས་ལ་ཏོག་ཙམ་ཅིག་བཞུགས་ཐུབ་པ་བྱས་བྱས། འདི་ནང་ལོགས་ལ་ཅིག་མི་མང་ཚོ་ནས་བསམ་ཚུལ་ག་འདྲའི་འདུག་བསྟི་གནས་ག་པར་ཡིན་ནའི་ཅིག་སློབ་གྲྭ་ག་ལ་ཕེབས་ཀྱི་ཡོད་ནའི་གཞིས་ཆགས་ག་ལ་ཕེབས་ཀྱི་ཡོད་ནའི་རེད། དེ་ཚོ་གནང་བ་ཡིན་ན། ང་ཚོ་བསམ་ཚུལ་མང་པོ་ཅིག་ང་ཚོ་གཞུང་འདི་ད་ཅིག་མང་པོ་ཅིག་མཚོན་ཐུབ་པའི་གི་ཡ་ང་ཚོ་བཟོ་དགོས་ལ། མི་མང་མཉམ་དུ་གང་མང་པོ་ཅིག་ཡ་བསམ་ཚུལ་བླངས་ཐུབ་པ་ཡིན་ན། འདི་གིས་ང་ཚོ་ཅིག་རང་བཞིན་གྱིས་ཚགས་ཚུད་པ་དང་ཡིད་ཆེས་ཡོང་བ་ཅིག་དང་། འདི་འདྲའི་ཐོག་ལ་ཏན་ཏན་ཅིག་ཡང་ང་ནི་འདི་དྲན་གྱི་འདུག་འདི་འདྲའི་ཐོག་ལ་ཅིག་ཡང་ཅིག་འབོད་སྐུལ་འདྲ་བོ་ཞིག་ཡིན་རེད་བ། ལགས་ལགས། ད་སྤྱི་འཐུས་ལྷན་ཚོགས་སླེབས་པའི་སྐབས་སུ་ད་མི་མང་གི་སྐུ་ཚབ་མཚོན་གྱི་ཡོད་རེད་བ། འདི་མི་མང་གི་སྐུ་ཚབ་ལབ་པའི་སྐབས་ལ་ཡང་མི་མང་གི་སྐུ་ཚབ་མཚོན་སྟངས་ཡོད་རེད་བ། འདི་ང་ཚོ་བོད་པ་རང་གི་སྤྱི་འཐུས་ཀྱི་མི་མང་གི་སྐུ་ཚབ་མཚོན་སྟངས་དང་རྒྱལ་ཁབ་གཞན་པ་གི་གྲོས་ཚོགས་འཐུས་མི་ཡིན་ན་མི་མང་མཚོན་སྟངས་འདི་ཏོག་ཙམ་འདྲ་གི་ཡོད་མ་རེད་བ། ཕྱི་ལོགས་འདྲ་བོ་ཡིན་སོང་ན་ཁོང་ས་གནས་གཅིག་ནས་སླེབས་ཡོང་དུས་ཁོ་རང་གི་ས་གནས་དེ་གི་མི་མང་གི་བདེ་སྡུག་ལྟ་དགོས་གཙོ་བོ་ཆགས་ཡིན་ཙང་ཁོ་རང་གི་ལས་ཀ་དེ་དཔེ་རེ་ལི་ཝེན་ཊི་ཤུགས་ཆེན་པོ་ཡོད་རེད་བ། ད་ང་ཚོ་ད་ལྟ་བོད་མི་མང་སྤྱི་འཐུས་ནང་ལོགས་ལ་རྒྱུན་ལས་རྣམ་པ་ཁོ་རང་ཚོ་ལས་ཀ་ཁ་གསལ་པོ་ཡོད་རེད་བ། ད་རྒྱུན་ལས་མ་ཡིན་མཁན་གྱི་རིགས་ཀྱི་སྤྱི་འཐུས་ཀྱི་ཕྱག་ལས་ག་རེ་རེད་པས། ཨ་ནི་འདི་གི་མི་མང་གི་སྐུ་ཚབ་ག་འདྲ་མཚོན་གྱི་རེད་པས་ལབ་ཡ་འདི་ཡང་ཅིག་ང་ལ་གསལ་པོ་ཞེ་དྲག་གི་ཤེས་ཀྱི་མེད་རེད་བ། གཉིས་པའི་ཆ་ལ་ཨ་ནི་གྲོས་ཚོགས་ནང་ལོགས་ལ་ང་ཚོ་ལས་འགུལ་སྤེལ་སྟངས་རེད། ཨ་ནི་གཞུང་གི་འཛིན་སྐྱོང་བྱེད་སྟངས་རེད། འདིའི་ཐོག་ལ་བསམ་ཚུལ་སྤུངས་དགོས་ཡོད་རེད་བ། ཕ་གི་ཁྲིམས་བཟོ་དགོས་ཡོད་རེད། འདི་སྤུངས་པའི་སྐབས་ལ་ཨ་ནི་ཡང་ལྟ་གྲུབ་ཀྱི་ཆ་ནས་ང་ཚོ་བསམ་བློ་བཏང་སྟངས་ཏོག་ཙམ་ཅིག་ལོགས་ཀ་ཞིག་དགོས་འདུག་བསམ་འདུག་ར། ང་ཚོ་བོད་པ་ལ་བསམ་སྟངས་དེ་གཅིག་ག་རེ་ཡོད་ལབ་ན། ང་ཚོ་ལ་བདེན་པ་ཡོད་རེད། མི་གིས་ཁ་ཕྱེ་ནས་རོགས་པ་བྱེད་ཀྱི་མ་རེད། བྱེད་དགོས་རེད་བསམ་གྱི་ཡོད་ར། འདི་ནང་བཞིན་གཅིག་གི་རྒྱལ་ཁབ་གཞན་པ་ལ་ང་ཚོ་ལོ་རྒྱུས་ཀྱི་ཆ་ནས་བོད་རང་བཙན་ཡིན་པའི་བདེན་དཔང་ སྒྲུབ་པའི་གི་འབད་བརྩོན་ཞེ་པོ་བྱེད་ཀྱི་ཡོད་ར། ཡིན་ནའི་དོན་དངོས་པོའི་གནས་ཚུལ་ལ་བསམ་བཏང་ན་ད་ལྟའི་རྒྱལ་ཁབ་འདི་ཚོ་གིས་བོད་རང་བཙན་གྱི་བདེན་དཔང་སྟོན་མ་ཐུབ་ནས་ངོས་ལེན་མ་བྱས་པ་རེད་པས། ངོས་ལེན་བྱེད་འདོད་མེད་ནས་མ་བྱས་པ་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་རེད་བ། ད་དཀའ་ལས་ཁག་པོ་ཡོད་ནས་འདི་བསམ་བློ་གཅིག་བཏང་དགོས་འདུག་གཉིས་པའི་ཆ་ནས་ཨ་ནི་འཛམ་བུ་གླིང་གི་ཆབ་སྲིད་ཀྱི་ནང་ལོགས་ལ་ང་ཚོ་གི་གནས་སྟངས་འདི་མུ་མཐུད་ནས་གནས་དགོས་ཡོད་ན། འདི་ཡིན་གཅིག་མིན་གཅིག་ང་ཚོ་གི་སོ་སོ་གི་སྒྲུང་ཟེར་ན་མི་འདུག་སོ་སོ་གི་ལོ་རྒྱུས་འདི་ཡིན་གཅིག་མིན་གཅིག་བསྐྱར་ཞིབ་ཡང་བསྐྱར་ཡང་བསྐྱར་བྱེད་དགོས་རེད་བསམ་གྱི་འདུག་ར། ད་ད་ལྟའི་ཆ་ལ་ང་ཚོ་རྒྱལ་སྤྱིའི་གི་གནས་སྟངས་ཀྱི་ཐོག་ནས་བོད་དོན་ཐོག་ལ་རྒྱབ་སྐྱོར་འཚོལ་སྟངས་འདི། འདི་གི་ལོ་རྒྱུས་དང་སྒྲུང་འདི་འགྱུར་བ་ཞིག་མ་བཏང་ན། ང་ཚོའི་གི་ལས་འགུལ་འདི་རྒྱལ་ཁབ་གཞན་པ་གི་ཁེ་ཕན་ཡོད་པ་འདྲ་པོ་ཅིག་གི་ངོ་བོ་ལ་འགྱུར་མ་ཐུབ་སོང་ན་རེད་བ། རྒྱབ་སྐྱོར་རག་ཡ་དེ་དཔེ་ཁག་པོ་རེད་དོ། ད་ཁོང་ཚོ་ལ་དྲང་པོ་འདུག་ཁོང་ཚོ་ལ་བདེན་པ་འདུག་རྒྱབ་སྐྱོར་བྱེད་དགོས་རེད་ལབ་ཡ་དེ་ངས་ད་ནི་ད་ལྟའི་གི་ཆབ་སྲིད་ཀྱི་སྒྲོམ་འདིའི་ནང་ལོགས་ལ་དཔེ་དཀའ་ལས་ཁག་པོ་ཡོད་རེད་བསམ་གྱི་འདུག་འདི་བྱེད་དུས་ཙང་ནས་ཨ་ནི་ཕ་གི་ལས་འགུལ་ཕ་གི་ཆབ་སྲིད་ཀྱི་གང་ཟེར་དགོས་རེད། ད་ལས་འགུལ་གྱི་ད་རྒྱབ་ལྗོངས་ཅིག་ཡོད་མ་རེད། རྒྱབ་ལྗོངས་ཀྱི་ཆབ་སྲིད་ཁ་ལོ་ད་འདི་བསམ་བློ་བཏང་བའི་སྐབས་ལ་ཡིན་གཅིག་མིན་གཅིག་འདི་ཚོ་སེམས་ལ་བཞག་དགོས་ཅིག་མཐོང་གི་འདུག་ལགས་འོང་། ལགས་རེད་ལགས་རེད། ད་དེ་གསུང་དུས་ཙམ་ན་ད་གཙོ་བོ་དེ་ཅིག་འཛིན་སྐྱོང་གི་ཕྱག་ལས་གནང་སྟངས་རེད་དང་གྲོས་ཚོགས་ཀྱི་ལས་འགུལ་སྤེལ་སྟངས་རེད། གཉིས་ཆར་འབྲེལ་བ་རེ་ཆགས་ཀྱི་འདུག་བ་ལ། རེད་རེད་རེད། ལགས་འོང་། སྣོན་པ་གཅིག་ད་ལྟ་རྒན་དོན་གྲུབ་ལགས་གསུངས་པ་ནང་བཞིན་རེད། ཨ་ནི་ང་ཚོས་ད་ལྟ་སྤྱི་འཐུས་ཀྱི་ཨ་ནི་ལས་འགན་གཅིག་དེ་མི་མང་གི་སྐུ་ཚབ་ཆགས་བསྡད་ཡོད་རེད། ད་ད་ལྟ་ཡིན་པ་ན་ང་ཚོ་ཁ་ཡོད་ལག་ཡོད་སྒང་ནས་བཙན་བྱོལ་མི་མང་གི་སྐུ་ཚབ་ཆགས་བསྡད་ཡོད་རེད། བཙན་བྱོལ་མི་མང་ཐད་ཀར་འོས་འདེམས་བྱས་བཞག་པ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ཨ་ནི་བཙན་བྱོལ་སྤྱི་ཚོགས་ཀྱི་དཀའ་སྡུག་ག་རེ་ཡོད་པ་ན་གནད་དོན་ག་རེ་ཡོད་པ་ན་དེ་ཚོ་ཆ་ཚང་སྒང་ལ་ཡང་ངེས་པར་དུ་སྤྱི་འཐུས་ཀྱི་ངོས་ཐད་ནས་གཟིགས་རྟོག་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་གྲོས་ཚོགས་ནང་ལ་སྐད་ཆ་དེ་འདྲས་ཅིག་ཡང་སེ་ཡང་སེ་བྱུང་བསྡད་ཀྱི་རེད། གཅིག་ཡིན་ས་རེད་ཟེར་ཡ་འདྲ་བོ་དང་དཀའ་ངལ་དེ་འདྲས་ཅིག་ཡོད་ས་རེད་ཟེར་ཡ་འདྲ་བོ་དེ་འདྲས་ཀྱི་སྐད་ཆ་དེ་དངོས་གནས་གྲོས་ཚོགས་ནང་གླེང་ཡ་དེ་མ་རེད། དེ་སྲང་ལམ་གྱི་མ་སྐད་ཆ་འདྲ་བོ་ར། ཡིན་ས་རེད་ཟེར་ཐག་མ་ཆོད་ཡ་དེ་ངེས་པར་དུ་ས་ཆ་གཅིག་ལ་ཡ་གནད་དོན་ཅིག་འཕྲད་པ་ན་གནད་དོན་དེ་སྒང་ལ་སྤྱི་འཐུས་རང་ཉིད་ལ་ཡ་དེ་ཨ་ནི་གཅིག་རྩད་གཅོད་བྱེད་ཡ་གི་ཉམས་ཞིབ་བྱེད་ཡ་གི་ལས་འགན་དེ་ཡོད་རེད་བ། འགན་འཁྲི་དེ། དེ་ཡིན་ཙང་དེ་འདྲའི་གནད་དོན་ག་རེ་བྱུང་བ་ཡིན་ན་སྤྱི་ཚོགས་ནང་དཀའ་ངལ་ག་རེ་འཕྲད་པ་ཡིན་ན་དེ་རྦད་དེ་ཁ་གསལ་གཏིང་གསལ་ཅིག་ཉམས་ཞིབ་བྱས་རྗེས་ཨ་ནི་གྲོས་ཚོགས་ནང་ལ་ཡ་དེ་གི་ཨ་ནི་སེལ་ཐབས་ག་རེ་ཡོད་པ་དེ་གླེང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདུག་མ་གཏོགས་གི་ཕལ་ཆེར་དཀའ་ངལ་དེ་འདྲ་ཞིག་ཡོད་ས་རེད་ཟེར་ཡ་འདྲ་བོ་དང་དེ་འདྲའི་གི་སྐད་ཆ་དེ་གླེང་པ་ཡིན་ན་ཅིག་ལྗིད་ཁོག་མ་སོང་ནས་ལྗིད་ཁོག་ཞེ་དྲག་མེད་པ་འདྲ་བོ་དང་ཨ་ནི་དེ་སྒང་ལ་ཕན་ཐོགས་པའི་སེལ་ཐབས་ཅིག་ཡང་ཨ་ནི་ཡོང་ཐབས་མེད་པ་དེ་ཆགས་བསྡད་ཡོད་ར། བྱས་ཙང་ཨ་ནི་སྤྱི་ཚོགས་ནང་ལ་གནད་དོན་ག་རེ་དཀའ་ངལ་ག་རེ་འཕྲད་པ་ཡིན་ན་ཅིག་འཚམས་གཟིགས་ཕེབས་པའི་སྐབས་ལ་ཡ་ཚོགས་ཁང་ནང་ལ་ཁ་ཐུག་ཕེབས་འགྲོ་བ་ཙམ་མ་ཡིན་པར་དངོས་གནས་དྲང་གནས་མི་མང་ཚོ་དེ་ཚོ་གི་འཚོ་བ་སྐྱེལ་སྟངས་ག་འདྲ་རེད་ཤག་ཕར་ནང་དེ་ཚོ་ཨ་ནི་ཅིག་དཀའ་ངལ་ག་རེ་འདུག་རྒན་གོག་དེ་ཚོ་ལ་དཀའ་ངལ་ག་རེ་འདུག་སློབ་གྲྭ་ལ་དཀའ་ངལ་ག་རེ་འདུག་ལ་སོགས་པ་ལ་ཡ་གཟིགས་རྟོག་བྱེད་དགོས་པ་དེ་དཔེ་གནད་འགག་ཆེན་པོ་མཐོང་གི་འདུག་ལགས་སོ། དེ་ནས་ད་ག་རང་མུ་མཐུད་ནས་ཉི་འོད་ལགས་ནས་ཅིག་གི་ག་ཟེར་ར་ཨུ་ཚུགས་གནང་རོགས་གནང་། ད་ད་ལྟ་ངའི་དྲི་བ་དེ་འདི་ཡིན། ག་རེ་ཟེར་རེད་ད། ད་ང་ཚོའི་གི་དམངས་གཙོ་དེ་ད་དངོས་གནས་ཅིག་སྐུ་མདུན་གྱི་ད་ཅིག་ཕུགས་རྒྱང་རིང་པོ་ཅིག་ལ་ཡ་དེ་དགོངས་པ་བཞེས་བྱས་ད་ང་ཚོ་ལ་ཡ་ཞེ་པོ་ཅིག་ད་ཅིག་གསོལ་རས་དང་མ་གསོལ་འདེབས་གནང་དགོས་རེད་ཆགས་ཀྱི་ཡོད་རེད་བ། སོང་ཙང་ད་དེའི་ནང་ལོགས་ལ་ཡ་སྐུ་མདུན་གྱིས་ད་ག་ཟེར་ད་བོད་ཆོལ་ཁ་གསུམ་ཆོས་བརྒྱུད་དང་བཅས་པ་ད་གང་ལྟར་ཚང་ལོ་རྦད་དེ་མཉམ་དུ་ཁྲིད་ཐུབ་ཡག་གི་ད་དེ་འདྲས་ཀྱི་མཛད་འགན་བཞེས་ཡོད་རེད་བ། སོང་ཙང་དེ་འདྲས་ཀྱི་ཐོག་ནས་ད་ལྟ་ང་རང་ཚོ་དམངས་གཙོ་དེ་བཙན་བྱོལ་བོད་མིའི་གི་དམངས་གཙོ་དེ་ད་ག་རེ་ཟེར་རེད། སྣ་མང་དང་ཅིག་ག་ཟེར་རེད། ཚང་མ་མཉམ་འདུས་ཡོད་འདྲ་བོ་ད་དེ་འདྲས་ཚང་མ་སྣ་མང་རང་བཞིན་ཟེར་དགོས་རེད་བ། ད་གང་ལྟར་འོ་དེ་འདྲས་འདྲ་བོ་ཅིག་ཡོད་པ་ཅིག་ལ་ཡ་དགོངས་ཀྱི་ཡོད་ན་དེའི་ཐོག་ལ་ཡང་ཅིག་ག་ཟེར་ལྟ་ཚུལ་འདྲ་བོ་ག་རེ་ཡོད། དགོངས་ཚུལ་འདྲ་བོ་ཅིག་རེད། ད་དེ་ང་ཚོ་བཙན་བྱོལ་གྱི་དམངས་གཙོ་དེ་དབུ་བརྙེས་སྟངས་ཀྱི་སྒང་ནས་བཟུང་སྟེ་ཁོ་འབྲེལ་བ་ཆགས་བསྡད་ཀྱི་རེད་བ། ང་ཚོ་སྔོན་མ་གི་ཨ་ནི་ཅིག་མནའ་གན་མཐུ་བོ་ཆེ་བཞག་པའི་སྐབས་ལ་ཡ། དེ་སྐབས་མ་བཞག་པའི་སྔོན་གྱི་སྤྱི་ཚོགས་ཀྱི་གནས་སྟངས་ག་འདྲ་ཡིན་མིན་ད་ང་ཚོ་མང་པོ་ཅིག་རྒྱུས་མངའ་ཡོད་རེད་བ། ད་ཅིག་བོད་ཀྱི་ལོ་རྒྱུས་ལ་ཏིས་ཏིས་ཅིག་གཟིགས་མཁན་ཡིན་པས་ན་ཅིག་ཆོལ་ཁ་གསུམ་གྱི་གནས་སྟངས་དེ་སྐབས་དེ་དུས་ཆབ་སྲིད་སྒང་ནས་ག་འདྲ་འདྲ་བོ་ཞིག་ཆགས་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཆོས་ལུགས་ནང་ཁུལ་གྱི་ཆོས་བརྒྱུད་ནང་ཁུལ་གྱི་གནས་སྟངས་དེ་ག་འདྲ་འདྲ་བོ་ཆགས་བསྡད་ཡོད་རེད། དེའི་གི་གནས་སྟངས་གཞི་བཞག་པའི་སྒང་ནས་ད་ལྟ་གི་སྒྲིག་འཛུགས་དེ་ཆགས་བསྡད་ཡོད་ཞིག་རེད། དེ་ནང་ལ་ཆོས་བརྒྱུད་ཨ་ནི་ཅིག་ཆེན་པོ་བཞི་དང་གཡུང་དྲུང་བོན་དང་བཅས་པ་ཚུད་དགོས་པའི་རྒྱུ་མཚན་ག་རེ་རེད་ཤག་གནད་དོན་ག་འདྲ་ཅིག་ལ་ཐེབས་ནས་ཨ་ནི་ཁོང་ཚོ་ཚུད་རྒྱུ་རེད་ཤག་རེད་བ། དེ་ང་ཚོ་མར་བོད་ཀྱི་ལོ་རྒྱུས་ལ་ཨ་ནི་ཅིག་རྒྱབ་ཤ་ཏིས་ཅིག་བརྒྱབ་པ་ཡིན་ན་དེ་ཚོ་ཆ་ཚང་ཚུད་དགོས་ཡ་ལ་གནད་འགག་ཞེ་པོ་ཅིག་ཡོད་རེད་བསམ་གྱི་འདུག་ལྷག་པར་དུ་ང་ཚོ་གི་དམངས་གཙོ་དེ་ད་གིན་ཁོང་གིས་ཞུས་པ་ནང་བཞིན་རེད། སྟ་གོན་ཙམ་རེད་བ། ད་གྲ་སྒྲིག་ཙམ་རེད་བ། ང་ཚོ་གི་ལག་བསྟར་དངོས་གཞི་དེ་བོད་ནང་ལོགས་ལ་སྤེལ་ཡ་གི་ཨ་ནི་ཅིག་རྨི་ལམ་མ་བཟུང་ནས་དེ་རེད་བ། མ་འོངས་པའི་ཨ་ནི་ཅིག་དམིགས་ཡུལ་མ་བཟུང་ནས་དེ་ཡིན་ཙང་ང་ཚོ་སྤྱི་ཚོགས་ཀྱི་གྲུབ་ཆ་ད་ལྟའི་ཆ་ལ་ཡིན་པ་རེད། སྔོན་མ་ཡིན་ན་རེད། ད་གང་ལྟར་དེ་ད་ག་རང་ཆགས་བསྡད་ཡོད་རེད། གྲུབ་ཆ་དེ་ལ་དེ་ལ་གཞི་བཞག་པའི་སྒང་ནས་གྲུབ་ཆ་དེ་ཚོ་ཆ་ཚང་ཅིག་ཚུར་འདུ་ཡ་ལ་ཡ་ད་གི་སྒྲོམ་གཞི་དེ་དེ་འདྲའི་ཅིག་ཨ་ནི་གཏན་འབེབས་བྱེད་དགོས་ཁེལ་བ་རེད་བ། བྱས་ཙང་ཨ་ནི་དེ་གི་སྒྲོམ་གཞི་དེ་སྒང་ནས་ཅིག་ད་མ་འོངས་པ་ལ་ཡ་ཡར་རྒྱས་ག་འདྲ་འགྲོ་ས་རེད། ལྷག་པར་དུ་བོད་ནང་ལོགས་ལ་ཡ་ཨ་ནི་ཅིག་གལ་སྲིད་སྤྱི་ཚོགས་ལ་ཡ་འགྱུར་བ་གཞན་པ་ཅིག་ཐེབས་པ་ཡིན་ན་དེ་ལ་དཔག་པའི་ཡང་ང་ཚོ་དེ་ནས་ཅིག་ལག་བསྟར་ག་རེ་བྱེད་དགོས་ས་རེད། གྲ་སྒྲིག་ག་རེ་བྱེད་དགོས་ས་རེད། དེ་འདྲའི་ཅིག་སྒང་ནས་འགྲོ་ཐུབ་ཡ་དེ་ཨ་ནི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་ གཞུང་དེ་ཡག་པོ་བྱས་ནས་འགྲོ་ཡ་ཚགས་ཚུད་པོ་དེ་ད་ལྟ་སྐུ་མདུན་ཁོང་གི་དགོངས་གཞི་ལྟར་ད་ང་ཚོ་ཡི་མི་མང་མ་ཟེར་ནས་ཡིན་ན་80%ལྷག་ཙམ་འགྲོ་འདུག 100%ལྷག་ཙམ་ད་ཁོང་གི་དགོངས་གཞི་ལྟར་ད་ལྟ་བར་དུ་འགྲོ་ཡོད་རེད་བསམ་གྱི་མི་འདུག་ག་ཅི་ཡིན་པ་བྱས་ན་དང་པོ་དེ་ལ་ང་ཚོ་འོས་ཤོག་ལ་དཔེ་ཆ་བཞག་པ་ཡིན་ན་རེད། ང་ཚོ་གིས་ད་ལོ་ལྔ་ལྔ་འོས་ཤོག་འགྲོ་དུས་ཙམ་པ་ལ་སོ་སོ་གི་འོས་ཤོག་ག་འདྲས་རོ་ཅིག་བླུགས་པ་ཆ་བཞག་ན་དེ་འདྲས་འགྲོ་ར། ད་སོ་སོ་གི་འདོད་པ་གཞི་བཟུང་གི་ར་མི་སྣ་གྲགས་ཅན་འགྲོ་བདམས་པ་སྲིད་སྐྱོང་བདམས་ན་རེད། སྤྱི་འཐུས་བདམས་ན་རེད། ད་ང་ཚོས་ཀྱི་སོ་སོ་གི་ད་མི་སུ་ལ་འོས་ཤོག་བླུག་དགོས་འདུག་མི་ག་འདྲས་ཅིག་ལ་བླུག་དགོས་འདུག་སོ་སོ་གི་བསམ་ཚུལ་ནང་བཞིན་བླུག་དགོས་རེད། ད་ལྟ་ཆ་ལ་འོས་ཤོག་དེ་ལ་ལྟ་བ་ཆ་བཞག་ན་ང་ཚོ་དམངས་གཙོ་གཞུང་ལབ་དགོས་རེད། ཡིན་པ་ཆ་བཞག་ན་ནང་རྒྱུད་ལ་ཕལ་ཆེར་ད་མི་ལོ་རྒན་པ་དང་ལོ་ཆུང་བ་གི་མ་ཚད་གཞོན་སྐྱེས་ནང་ལོགས་ཡིན་པ་ཆ་བཞག་ན་ག་འདྲས་རོ་ཅིག་རེད་ལབ་ན་ས་ཆ་འཐོར་བསྡད་དུས་ཙམ་པ་ལ་ད་ཁོང་ཚོ་འོས་ཤོག་བླུག་ཡ་དེ་ཡིན་པ་ཆ་བཞག་ན་ཕྱོགས་གཅིག་ལ་ད་ང་ཚོ་བོད་པ་ཡིན་པ་ཆ་བཞག་ན་ང་ཚོ་འགན་ཁུར་ཅིག་རེད་ད་ར། ཕྱོགས་གཅིག་ལ་ཡིན་དུས་ཁོང་ཚོ་གི་ད་གཞུང་ལ་ད་དོ་སྣང་མ་སྤྲད་ལབ་དགོས་རེད་ཀི། ཡ་རྒྱ་གར་ཅིག་སོང་ན་དེ་ཡ་མང་དྲགས་ནི་རེད་ལབ་འགོ་ཚུགས་ཡོད་མི་འདུག་ར། དེ་ནས་འདི་བསམ་འོས་ཤོག་ཅིག་བླུག་པ་ཆ་བཞག་ན་ཁ་ཤས་རོ་ཡིན་པ་ཆ་ན་སོ་སོ་གི་འོས་ཤོག་དེ་ལ་སོ་སོ་གི་འོས་ཤོག་ཅིག་བླུག་རྒྱུ་དེ་ལ་ནི་སོ་སོ་གི་དེ་ལ་ང་ཚོ་ཨིན་སྐད་མ་སོང་ན་ཝེ་ལུ་ཅིག་ཡོད་ར། དེ་འདྲས་འདྲས་བསམ་པ་མི་གཞན་པ་གི་ཁ་ལ་ཉན་འགྲོ་ཡོད་ར། དཔེ་ཆ་བཞག་ན་ངེད་ཀྱི་ཨ་ཁུ་ཡིས་འདི་བླུག་ལབ་ཟེར་ན་ང་འོས་ཤོག་བླུག་གི་ཡོད་ལབ་འགྲོ། ད་ཕྱོགས་གཅིག་ལ་ཡིན་ན་ཡང་ང་ཚོ་མི་སྣ་ཅི་ཡང་ངོ་མ་ཤེས་ནས་ཡང་འོས་ཤོག་བླུག་གི་ཡ་འགྲོ་གི་ཡོད་ར། དེ་ཆེ་ཁ་ཕྱོགས་གཅིག་ལ་བལྟ་བྱས་ན་ཁ་ཤས་ཀྱིས་ད་ཡང་ང་ཚོ་གི་ལས་འགན་ཅིག་རེད། ཨ་ནི་འོས་ཤོག་སུ་ལ་ཡིན་ན་ཡང་ད་པར་རང་ལ་ལྟ་ནས་འོས་ཤོག་བླུག་གི་ཡ་འགྲོ། ད་དེ་འདྲས་འདྲས་བསམ་པ་ར་ནི་ང་ཚོ་གི་ཕྱོགས་གཅིག་ལ་ང་ཚོ་གི་དམངས་གཙོ་གཞུང་ལབ་དགོས་རེད། ཡིན་ནའི་ད་དེ་འདྲས་འགྲོ་ཅིག་མི་གི་ཀུན་སློང་འགྲོ་ཅིག་འཁྱེར་ཡོད་ཆ་བཞག་ན་ད་ཡང་དེ་ཕྱོགས་གཅིག་ལ་ཐབས་སྡུག་ཅག་འགྲོ་རེད་བསམ་གི། དེ་འདྲས་འདྲས་བསམ་པ་ལ་ད་ང་ཚོ་ཡིན་ན་ད་དམངས་གཙོ་གཞུང་འདི་ཚགས་ཚུད་པོ་མུ་མཐུད་ནས་འགྲོ་ཡ་ལ་ནི་དེ་འདྲའི་ཐོག་ལ་ད་སློབ་སྦྱོང་ཡིན་ན་རེད། ཤེས་བྱ་ཡོན་ཏན་ཡིན་ན་ག་ཚོད་ཡག་ཡག་སྤྲད་ཐུབ་པ་ཡིན་པ་ཕྱིན་ན་ག་རེ་ཡིན་ན་ད་དེ་ལས་ལྷག་ཡག་པོ་འགྲོ་གི་རེད་བསམ་གི། དེ་འདྲ་རོ་ཆེ། ད་ང་ཚོ་གི་དེ་བརྒྱུད་པ་འདྲ་པོ་ཅིག་ཡར་དེད་པ་ཡིན་ན་རོ། ཨ་ནི་དགའ་ལྡན་ཕོ་བྲང་པའི་གཞུང་ཡ་འདི་གི་ད་བརྒྱུད་པ་འདྲ་པོ་ཅིག་ཆགས་འགྲོ་གི་ཡོད་ར། འདི་ལབ་དུས་སྐབས་སུ་ལ་ངས་ག་རེ་ལབ་པ་ལབ་ན། ང་ཚོའི་དམངས་གཙོ་གི་ནང་ལོགས་ལ་མི་མང་གི་ཚབ་མཚོན་གྱི་ཡོད་ཟེར་དེ་གཙོ་བོ་གཞིས་ལུས་བོད་མི་གི་སྐུ་ཚབ་མཚོན་གྱི་ཡོད་པ་དེ་ང་ཚོས་ཀྱི་ཡིན་གཅིག་མིན་གཅིག་དྲན་དགོས་ཀྱི་རེད། དྲན་པ་མ་ཟད་ཕྱི་ལོགས་ལ་འགྲོ་བའི་སྐབས་སུ་ལ་ཡང་གཞུང་འདི་གི་ནང་ལོགས་ལ་མི་མང་གི་ཚབ་མཚོན་གྱི་ཡོད་ཟེར་དེ་གཙོ་བོ་བོད་ནང་གི་བོད་མི་གི་སྐུ་ཚབ་མཚོན་གྱི་ཡོད་པ་དེ་སོ་སོ་ངེས་ཤེས་གསལ་པོ་ཡོད་པའི་སྟེང་དུ་གཞན་པ་ལ་འདི་ཤེས་དགོས་ཡ་དཔེ་གལ་ཆེན་པོ་རེད་འདུག་ར། དེ་མ་གཏོགས་ད་ལྟ་གསར་འགྱུར་ཁང་རེད་དེ་བ་ལ་རྒྱུན་ལྡན་ཡོང་གི་འདུག་ཡ། བོད་མི་སྒྲིག་འཛུགས་ཀྱིས་བོད་ནང་ལོགས་ཀྱི་བོད་མི་ག་ཚོད་མཚོན་ཐུབ་ཀྱི་ཡོད་རེད། མཚོན་གྱི་ཡོད་རེད་པས་མ་རེད་པས་ཅིག་ལབ་ཆོག་འདི་དྲི་བ་འདི་སླེབས་ཀྱི་འདུག་འདི་སླེབས་དུས་ཙ་ནས་ང་ཚོའི་གི་གཞུང་གི་བརྒྱུད་པ་འདི་ག་ནས་སླེབས་རེད། འདི་སུའི་མི་མང་སུའི་གཞུང་རེད། འདི་གསལ་པོ་ཅིག་ངེས་ཤེས་ཡོད་པ་ཡིན་སོང་ན་ཨ་ནི་བོད་ནང་ལོགས་ཀྱི་བོད་མི་འདི་ཚོ་གིས་ད་ལྟ་བོད་མི་སྒྲིག་འཛུགས་ལབ་ཀྱི་ཡོད་རེད། འདི་ལ་ཡིད་ཆེས་བློ་གཏད་ཡོད་པ་གསལ་པོ་ཆགས་ཀྱི་རེད་བསམ་འདུག་འདི་ཡིད་ཆེས་བློ་གཏད་ཡོད་པ་གསལ་པོ་ཆགས་ན་ཨ་ནི་ང་ཚོ་འཐབ་རྩོད་འདི་ལ་ནུས་པ་ཡོད་རེད། ཤུགས་ཡོད་རེད་བ། ང་ཚོ་ག་རེ་གི་ཆེད་དུ་འཐབ་རྩོད་བྱེད་ཀྱི་ཡོད་རེད། འདི་ལ་ཡང་བསམ་བློ་བཏང་ས་ཅིག་ཡོད་རེད་བ། དེ་མ་གཏོགས་ད་ང་ཚོ་གི་མི་མང་ཚབ་མཚོན་གྱི་ཡོད་རེད་ལབ་དེ་བོད་ཕྱི་ལོགས་ལ་ཡོད་པའི་བོད་མི་འདི་ཚོ་གི་བདེ་སྡུག་ལྟ་ཡ་ཙམ་དེ་འདྲ་མཚོན་པ་ཡིན་སོང་ན་འདི་གི་བརྡ་ལན་ལོག་པ་ཅིག་འགྲོ་གི་རེད་བསམ་གྱི་འདུག་རེད་བ། དེ་བྱེད་དུས་ཙ་ནས་ཨ་ནི་ང་ཚོ་དམངས་གཙོ་དེ་ཟེར་ན་མི་འདུག་གཙོ་བོ་མི་མང་གི་བསམ་བློ་སླེབས་ཡ་དེ་ཨ་ནི་བོད་ཕྱི་ནང་གཉིས་ཀ་གི་ཁྱབ་མཉམ་གྱི་བསམ་ཚུལ་སླེབས་ཀྱི་ཡོད་པ་དང་འདིའི་ཐོག་ལ་ང་ཚོས་ཡིན་གཅིག་མིན་གཅིག་བསམ་བློ་བཏང་དགོས་རེད་བསམ་འདུག་ལགས་སོ། ད་ང་ཚོ་ལེ་ཚན་རྗེས་མ་དེ་ལ་ཡིན་ར། དེ་ད་ང་ཚོ་གི་བཙན་བྱོལ་གྱི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གཅིག་སྒྲིལ་དང་ཨ་ནི་མཉམ་རུབ་བྱས་ཨ་ནི་མཉམ་དུ་ང་རང་ཚོ་གི་ངོ་བོ་དེ་སྲུང་སྐྱོབ་ག་འདྲས་བྱེད་ཀྱི་ཡིན་མེད་དེའི་སྒང་ལ་བརྗོད་གཞི་འདི་གཞི་བཞག་བྱས་ང་ཚོ་དྲི་བ་ཁ་ཤས་ཤིག་འདུག་ཅིག་མར་འགྲོ་གི་ཡིན། ད་དྲི་བ་དང་པོ་འདི་དེ་ནས་དྲི་བ་འདི་འདི་ཆགས་ཀྱི་འདུག་ད་ང་ཚོའི་གི་ད་སྤྱི་བཏང་གི་འཛམ་བུ་གླིང་ནང་དམངས་གཙོའི་སྤྱི་ཚོགས་ག་འདྲས་ཅིག་ཡིན་ནའང་ད་ང་ཚོའི་གི་ཚང་མ་ལ་རང་དབང་དང་ཐོབ་ཐང་ཅིག་ཡོད་དུས་ཙམ་པ་རང་བཞིན་གྱི་ཚང་མ་ལ་བསམ་ཚུལ་འདྲ་མ་འདྲ་སླེབས་ཀྱི་རེད། ལྟ་བ་ལངས་ཕྱོགས་འདྲ་མ་འདྲ་ཡོང་གི་རེད། ཨ་ནི་ཡང་འགྲན་རྩོད་མང་པོ་ཡོང་གི་རེད་བ། དེ་འདྲའི་གི་ཁོར་ཡུག་ཅིག་ནང་ལོགས་ལ་ད་ང་ཚོའི་བོད་པའི་གི་བཙན་བྱོལ་གྱི་དམངས་གཙོ་འདི་ནང་ལོགས་ལ་ཡ་ཨ་ནི་ད་འདས་པའི་ལོ་མང་པོ་འདི་ནང་ལོགས་ལ་མི་མང་མང་པོ་ཞིག་ནང་ལོགས་ལ་རང་བཞིན་གྱི་སོ་སོའི་གི་ད་བསམ་བློ་འཁྱེར་ཕྱོགས་རེད། ལྟ་བ་ལངས་ཕྱོགས་མ་འདྲ་མ་འདྲ་མང་པོ་ཡོང་གི་ཡོད་ར། དེ་ཡོང་གི་ཡོད་དུས་རང་བཞིན་གྱི་དེ་འདྲའི་གི་ཁོར་ཡུག་ཅིག་ནང་ལ་རང་བཞིན་གྱི་མི་ནང་ལོགས་ལ་ཡང་ཅིག་འགལ་ཟླ་ཆགས་ཡ་ཡིན་ནའི་རེད། སྤྱི་ཚོགས་ཅིག་ལོགས་ཀ་ཆགས་ཡ་གི་དེ་འདྲའི་ཡང་ཉེན་ཁ་ཅིག་ཏན་ཏན་སླེབས་བསྡད་ཀྱི་ཡོད་ར། ད་ང་ཚོའི་བོད་པའི་བཙན་བྱོལ་དམངས་གཙོ་འདྲ་ཆ་བཞག་ན་ང་རང་ཚོ་ལ་ཡ་ཅིག་གཅིག་སྒྲིལ་དགོས་ཡ་དེ་གང་ལས་ལྷག་ག་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་ར། གང་ཟེར་ན་ང་ཚོའི་གི་ད་དམིགས་ཡུལ་གཙོ་བོ་དེ་ང་ཚོའི་ད་བོད་ཀྱི་བདེན་མཐའ་གསལ་ཅིག་ཆགས་ཀྱི་ཡོད་ར། བོད་ཀྱི་བདེན་མཐའ་གསལ་དེ་ལ་ང་རང་ཚོ་ཚང་མ་གི་གཅིག་སྒྲིལ་དང་མཉམ་རུབ་ཡོད་ཡ་དེ་གལ་ཆེན་པོ་ཞེ་པོ་རེད་དོ། ད་དམངས་གཙོའི་གི་སྤྱི་ཚོགས་བཙན་བྱོལ་གྱི་དམངས་གཙོའི་སྤྱི་ཚོགས་ཅིག་ཡོང་གི་ཡིན་གྱི་ལ་ཡ་ཨ་ནི་ང་རང་ཚོའི་གི་ད་རྒྱབ་ལྗོངས་ལ་ཡ་ད་ཚང་མ་ལ་ཐོབ་ཐང་དང་རང་དབང་བསམ་སྤྱོད་སྨྲ་བརྗོད་རང་དབང་གི་ཚང་མ་ཐོབ་ཐང་ཡོད་དུས་ལྟ་བ་ལངས་ཕྱོགས་འཁྱེར་སྟངས་མ་འདྲ་མ་འདྲ་ཡོད་དུས་དེ་འདྲས་ཅིག་སྲུང་བརྩི་བྱེད་ཀྱི་བྱེད་ཀྱི་ལ་ཡ་ཨ་ནི་ང་ཚོའི་གི་གཅིག་སྒྲིལ་འདི་ང་ཚོའི་གི་ག་འདྲས་ཅིག་ད་ཉར་ཚགས་བྱེད་ཐུབ་ཀྱི་རེད། འདི་ག་ལ་ཡང་བསམ་ཚུལ་དེ་འདྲ་ཡང་ཡོད་ན། ལགས། དེ་ནས་སྒྲོན་སྐྱིད་ལགས་ནས་འགོ་ཚུགས་ན་ར། འདི་སྒང་ལ་ང་རང་གི་བསམ་ཚུལ་མ་སོང་ན་ད་འདི་ད་ད་ལྟ་ཡ་བརྗོད་གཞི་འདི་དཔེ་ཛ་དྲག་ཆེན་པོ་བྱས་ར་ནི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁ་ཅིག་ལབ་ན་ད་ལྟ་ཕྱོགས་གཅིག་ལ་ང་ཚོ་འདི་ནང་ལ་ལྟ་བསྡད་པ་བྱས་ན་ང་རང་ཕལ་ཆེར་ང་རང་གཅིག་པུ་ཡིན་ས་རེད། ད་ལྟ་མཐོ་སློབ་ལ་སློབ་སྦྱོང་བྱེད་བཞིན་ཡིན་རེད་བ་ར། དེ་འདྲས་འདི་བསམ་པ་ད་ང་རང་ད་ལྟ་རྒྱ་གར་གྱི་སྤྱི་ཚོགས་ནང་ལ་ད་སློབ་སྦྱོང་བྱས་ནས་ད་ལྟ་དེ་ལོ་བཞི་པ་དེ་འགྲོ་བསྡད་ཡོད་ར། དེ་འདྲས་འདི་བསམ་པ་ལ་ད་ང་ཚོ་གི་ད་ལྟ་མ་འོངས་པ་ད་བོད་དེ་བོད་རང་བཙན་ཐོབ་ཡ་དེ་གལ་ཆེན་པོ་ཆགས་ཡོད་དུས་བསམ་པ་ལ་ད་འདི་རང་བཙན་ཅིག་ཐོབ་ཡ་ཡིན་ན་རེད། གཞུང་ཅིག་དེ་ག་རེ་ཡིན་ན་ཅིག་ཚགས་ཚུད་པོ་ཅིག་འགྲོ་ཡ་ལ་དང་པོ་དེ་ལ་རྡོག་རྩ་གཅིག་སྒྲིལ་འདི་དགོས་ཡ་གལ་ཆེན་པོ་ཆགས། ད་ལྟ་ཆ་གཅིག་ལ་ཆ་ཟིན་ན་ང་ཚོ་གི་བོད་པ་དེ་དངོས་གནས་ཁོ་རང་གྲངས་ཉུང་མ་སོང་ནས་དཔེ་ཉུང་ཉུང་རེད་ར། དེ་འདྲས་ནས་ཕྱོགས་ཕྱི་རྒྱལ་ཁབ་དང་རྒྱ་གར་ཡུལ་ཕྱོགས་ཁག་ལ་འཐོར་བསྡད་དུས་བསམ་པ་ལ་ད་དེ་ན་རྡོག་རྩ་གཅིག་སྒྲིལ་ལབ་ན་ད་གནས་སྟངས་འོས་ཛ་དྲག་ཅིག་སླེབས་ན་མ་གཞི་ནི་རྡོག་རྩ་གཅིག་སྒྲིལ་འདི་མཐོང་ཡ་ཡོད་མ་རེད་ཡ། ཕྱོགས་གཅིག་ལ་ཡིན་པ་བྱས་ན་ང་ཚོ་མཐོ་སློབ་ལ་ཡིན་པ་བྱས་ན་ད་ང་ཚོ་ས་ཆ་ག་བ་ཡིན་ན་སློབ་གྲྭ་ནང་ལ་ད་རྒྱ་གར་སྤྱི་ཚོགས་ནང་ང་ཚོ་འདི་ཡོད། སོ་སོ་གི་མཐོ་སློབ་ལ་དེ་ཚོགས་པ་དེ་འདྲ་ཡོད། བོད་པ་ཚོགས་པ་ང་དེ་འདྲའི་རོ་ད་བོད་གཞུང་ནས་མར་སླེབས་དུས་བསམ་པ་ལ་ག་འདྲའི་རོ་ཅིག་ཡོད་ར། ད་བོད་གཞུང་དང་འབྲེལ་བའི་ཅིག་འཚོ་ཡ་ཡིན་ལབ་ན་བོད་པ་སྤུ་གུ་འདི་འཛོམས་ཡ་འདི་དཔེ་ཁག་པོ་གྲངས་ཆོད་ལ་མ་སོང་ནས་ཡ། འཛོམས་ཡ་དཔེ་ཁག་པོ་རེད། སྤུ་གུ་ཡོང་བ་ཆ་བཞག་ནས་སྤུ་གུ་གྲངས་ཀ་ལག་པ་ན་ཐེབས་ཡ་འགྲོ་ཅིག་ལྔ་དྲུག་དེ་འདྲས་མ་ཤོད་མ། ད་ཕྱོགས་གཞན་པ་ཅིག་རེད་ཅིག་ཡེ་རེད་ན་ད་ཅིག་ང་ཚོ་ཨིན་སྐད་མ་སོང་ན་ཡང་སྤྲོ་འཆམ་བྱས་ལབ་ན་དེ་ལ་གྲངས་ཉུང་ད་ཕར་ཕྱོགས་དེ་ཚོ་ན་གྲངས་ཉུང་ཁོ་རང་ཨེ་འདྲས་ཁེལ་བ་འགྲོ་ཡོད། དེ་འདྲས་འདྲས་བསམ་པ་ལ་ད་དེ་གི་ཁོ་རང་གི་ང་ཚོ་ལ་སེམས་ལ་འཇིགས་སྣང་སྐྱེ་དགོས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལ། དེ་འདྲས་འདྲས་བསམ་པ་ལ་ད། མ་འོངས་པ་ད་འདི་གང་ལ་ཡིན་དུས་བསམ་པ་ལ་ང་ཚོས་ཀྱི་ད་རྡོག་རྩ་གཅིག་སྒྲིལ་འདི་མི་རྒན་པ་ལ་ཡིན་པ་ཡིན་ན་རེད། ཆུང་ང་ལ་ཡིན་པ་ཆ་བཞག་ན་རེད། མ་འོངས་པ་ད་ཡོད་ལ་གཞོན་སྐྱེས་ཡོང་མཁན་ཚང་མ་ལ་འདི་རྡོག་རྩ་གཅིག་སྒྲིལ་འདི་ག་འདྲས་བྱས་ནས་བཟོ་དགོས་འདུག་འདི་རྡོག་རྩ་གཅིག་སྒྲིལ་འདི་བཟོས་ཚར་བའི་རྗེས་ལ་ཨ་ནི་འདི་གི་ང་ཚོ་ལག་ལེན་ག་འདྲས་བྱས་ནས་བསྟར་དགོས་འདུག་འདི་ག་ལ་དམིགས་བསལ་ང་རང་གི་ཐོག་ནས་དཔེ་གལ་ཆེན་པོ་མཐོང་གི་འདུག་ང་ཚོ་བོད་པ་མང་པོ་ཅིག་གིས་ཆིག་སྒྲིལ་ལབ་པའི་སྐབས་ལ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་བསམ་བློ་བཏང་གི་ཡོད་ར། ཨ་ནི་ངེད་ཀྱི་ཆབ་སྲིད་ཀྱི་བསམ་བློ། ངེད་ཀྱི་རིག་གཞུང་གི་བསམ་བློ། འདི་ཁྱོད་རང་འདི་ངེད་དང་མཐུན་ན་ང་གཉིས་མཐུན་གྱི་རེད། སྐད་ཆ་བཤད་ས་ཡོད་རེད། འདི་མ་མཐུན་ན་ཨ་ནི་སྐད་ཆ་བཤད་ས་ཡོད་མ་རེད་ལ། འདི་བསམ་བློ་འདི་ཏག་ཏག་བེད་སྤྱད་བསྡད་ཡོད་ས་མ་རེད། ཆབ་སྲིད་ཀྱི་ལྟ་གྲུབ་ལོགས་ཀ་ད་གཞན་པ་རྒྱབ་ལྗོངས་ག་རེ་ཡོད་པ་ཡིན་ན་འདི་མ་འདྲ་བ་ཚང་མ་ང་ཚོ་ནམ་རྒྱུན་གཅིག་ལབ་ཀྱི་ཡོད། Agree to disagree. ང་ཚོ་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་ལྟ་ཤུགས་ཆུང་ཆུང་འདུག་བསམ་གྱི་འདུག་ར། བྱས་ཙང་སོ་སོ་དང་ལྟ་བ་མ་མཐུན་པ་རྒྱུ་མཚན་དུ་བྱས་ནས་མཐའ་གཅིག་ཏུ་འདི་ནོར་བ་རེད་ལབ་ཡ་དེ་མེད་པ་བྱས། ཆབ་སྲིད་ཀྱི་ལྟ་གྲུབ་མི་འདྲ་བ་ཡོད་པ་ཚང་མ་ང་ཚོ་ནུས་པ་གཅིག་ལ་སྤུངས་ཐུབ་ན། ཨ་ནི་དེ་ནས་གཞི་ནས་ང་ཚོ་ཆིག་སྒྲིལ་ལབ་ཡ་དེ་སྐད་ཆ་བཤད་ས་གི་གཞི་གཅིག་སླེབས་ཀྱི་རེད་བསམ་གྱི་འདུག་དེ་མ་གཏོགས་ང་གི་བསམ་བློ་ལ་མི་ཚང་མ་ང་བསམ་བློ་གཅིག་པ་བཏང་ན་མ་གཏོགས་ང་ངོས་ལེན་བྱེད་ཀྱི་མེད། ཕར་ཕྱོགས་འདི་ད་ག་རང་བསམ་བཏང་ན་ད་གཅིག་སྒྲིལ་ག་པར་སླེབས་ཀྱི་རེད་ད་ར། དེ་བྱས་འདི་ཡིན་དུས་ཙང་ནས་ཆིག་སྒྲིལ་ག་འདྲ་སེ་བྱེད་ག་ག་བ་ཐོག་ལ་གཅིག་སྒྲིལ་ཡོང་གི་འདུག་དེ་ཐོག་ལ་ཡང་ང་ཚོ་བསམ་བློ་མང་ང་བཏང་དགོས་རེད། ཆབ་སྲིད་ཀྱི་ལངས་ཕྱོགས་ཀྱི་ཆ་ནས་ཡིན་པ་ཡིན་ན་འདྲ། ཨ་ནི་གཅིག་གཞུང་གི་འཛིན་སྐྱོང་གི་ཐོག་ནས་ཡིན་པ་འདྲ། མི་མང་མང་ང་གཅིག་ག་བ་ལ་བསམ་བློ་མཐུན་པ་ཡོང་གི་འདུག་ར། ད་འདི་ཡིན་ཙང་འདི་གི་ཐོག་ལ་ང་ཚོ་ཤུགས་མང་ང་བརྒྱབ་པ་ཡིན་སོང་ན་ཨ་ནི་གཅིག་སྒྲིལ་དེ་རང་བཞིན་གྱིས་སླེབས་ཀྱི་རེད་བསམ་གྱི་འདུག་ད་ངའི་བསམ་པ་ཡིན་ན་ད་ལྟ་བཙན་བྱོལ་བོད་ཀྱི་སྤྱི་ཚོགས་དེ་གཅིག་སྒྲིལ་རེད་མ་རེད་ཟེར་ལབ་པ་ཡིན་ན་གཅིག་སྒྲིལ་ཡིན་པ་ཐོག་ལ་ཡང་ང་ངོས་འཛིན་ཆེན་པོ་ཡོད། རྒྱུ་མཚན་ག་རེ་ཟེར་ན། ང་ཚོ་ད་གཅིག་སྒྲིལ་ཡོང་དགོས་ཡག་གི་དཔེ་གཞི་རྩ་ཞེ་པོ་ཤུགས་ཆེན་པོ་ཡོད་རེད། མ་རྩ་དེ་ཚོང་གི་མ་རྩ་འགྲོ་མ་སོང་ན་དཔེ་ཕོན་ཆེན་པོ་ཞེ་པོ་ཅིག་རེད་ད། དཔེར་ན་ང་ཚོ་སྐད་ཡིག་གི་ཐོག་ནས་རེད། ནང་ཆོས་ཀྱི་ཐོག་ནས་རེད། མིའི་གོམས་གཤིས་ཀྱི་ཐོག་ནས་རེད། འཚོ་བ་སྐྱེལ་སྟངས་ཀྱི་ཐོག་ནས་རེད། བསམ་བློ་གཏོང་སྟངས་ཀྱི་ཐོག་ནས་རེད། རེད་བ། དཔེ་གཅིག་སྒྲིལ་བྱེད་ཡག་གི་ང་ཚོ་དཔེ་རྨང་གཞི་ཧང་སང་ཆེན་པོ་ཞེ་དྲག་ཡོད་རེད། ལྷག་པར་དུ་ང་ཚོ་གལ་ཆེ་གཅིག་དེ་ག་རེ་ཟེར་ན། ང་ཚོ་དགྲ་བོ་གཅིག་ཡིན་པ་དེ་ངོས་འཛིན་བྱེད་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། མ་གཏོགས་ང་ཚོ་བོད་པ་ནང་ཁུལ་ལ་100%དགྲ་ཡོད་མ་རེད་ད། སྤྱིར་བཏང་སྒེར་གྱི་གནས་ཚུལ་གྱི་ཐོག་ནས་ཅིག་འགྲིག་མི་འགྲིག་དེ་འདྲ་ད་ཡོང་གི་རེད་བ། ཡིན་ནའང་སྤྱིར་བཏང་སྤྱི་ཡོངས་ཀྱི་ཆ་དེ་བཤད་པ་ཡིན་ན། བོད་པ་ནང་ཁུལ་ལ་ལྷག་པར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་གཅིག་གཅིག་ཕན་ཚུན་དེ་འདྲའི་དགྲ་ཡོང་དགོས་ཡ་དང་། དགྲ་ཡིན་དགོས་ཡ་དང་། དགྲ་ནང་བཞིན་མཐོང་དགོས་ཡ་དང་། དེ་འདྲའི་གི་ང་ཚོ་གནས་སྟངས་མེད་པ་དེ་ངེས་པར་དུ་བསམ་བློ་གཏོང་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་དགྲ་ཡོད་པ་དེ་དགྲ་བོ་རྒྱ་ནག་ཡིན། རྒྱ་ནག་གི་ད་ང་འདྲ་བོ་ཡིན་ན་དྲང་མོ་བཤད་ན་རྒྱ་མི་ཡིན་པ་ཙམ་གྱིས་ང་དགའ་བོ་མེད། ཁྱོན་ནས་དགའ་བོ་མེད་ང་། ཡིན་ནའང་ད་དེ་འདྲའི་བསམ་བློ་ད་ག་ཚོད་ཅིག་འཁོར་ཐུབ་ཀྱི་ཡོད་མེད་ངས་ཧ་མ་གོ། ཡིན་ན་ཡང་གང་ལྟར་ཀྱང་ང་ཚོ་དགྲ་བོ་རྒྱ་ནག་གཞུང་དེ་ང་ཚོ་དགྲ་བོ་ཡིན་པ་ལ་ངོས་འཛིན་བྱེད། ང་ཚོ་བོད་མི་ཡོངས་རྫོགས་དེ་ཁོ་གི་འོག་ལ་དཀའ་སྡུག་མྱོང་མཁན་ཡིན་པ། ཁོ་གི་འོག་ལ་འཐབ་རྩོད་བྱེད་མཁན་ཡིན་པ། ང་ཚོ་སོ་སོ་སོ་མ་འོངས་པ་ན་རྒྱལ་ཁབ་སླར་གསོ་བྱེད་ཡག་གི་ཆོད་སེམས་དང་དམིགས་ཡུལ་དེ་བརྟན་པོ་ཅིག་ཡོད་པ་ཡིན་ན། ཨ་ནི་ང་ཚོ་ག་དུས་ཡིན་པ་ཡིན་ན་ཨ་ནི་གཅིག་སྒྲིལ་བསྡད་ཐུབ་ཡག་གི་ནུས་པ་ཆེ་ཤོས་དེ་དེའི་ནང་ལ་ཡོད་རེད་དྲན་གྱི་འདུག་གཉིས་པ་དེ་ག་རེ་ལབ་ན། ང་ཚོ་བསམ་འཆར་མ་མཐུན་པ་ཡོང་ས་གི་སྒོ་ཡོད་དགོས་ཡ། རྒྱལ་བ་རིན་པོ་ཆེ་གིས་ད་དཔེར་ན་དམངས་གཙོ་གསོལ་རས་གནང་བའི་སྐབས་ལ་རྣམ་པ་ཚོ་མང་པོ་གིས་མཁྱེན་གྱི་རེད། སྐྱབས་མགོན་རིན་པོ་ཆེ་དེའི་ཐོག་ལ་བཀའ་སློབ་དཔེ་མང་པོ་གནང་ཡོད་རེད། ད་དཔེར་ན་རྒྱ་གར་གྱི་གྲོས་ཚོགས་ནང་ལ་ཁོང་འདུག་སེ་གཟིགས་པར་ཕེབས་པའི་སྐབས་ལ། རྒྱ་གར་གྱི་གྲོས་ཚོགས་ནང་ལ་དེ་ནི་གཅིག་གིས་གཅིག་བཤད་དུས་གཉིས་ཀྱིས་དེ་དགག་པ་བརྒྱབ་པས་དེ་ཚང་མ་བྱས་ནས་ཟིང་ཞེ་པོ་ཅིག་འདུག་ཟེར། ད་རེད་བ། གང་ལྟར་སོ་སོ་གི་ག་རེ་བསམ་ཚུལ་སོ་སོ་གི་འདོད་པ་ག་རེ་ཡོད་པ་ཚང་མ་བཤད་ས་འདུག་ཟེར། ད་རྒྱ་ནག་གི་གྲོས་ཚོགས་ནང་ལ་ཡིན་ན། ཨ་ནི་མི་གཅིག་གིས་ལག་པ་ག་རེ་བཅག་ན་ཚང་མ་ད་ག་རང་ཧྲག་ཟེར་ལག་པ་བཅག་ཡ་མ་གཏོགས་བསམ་འཆར་བཤད་ས་གོ་སྐབས་ཁོ་རང་མི་འདུག་ཟེར། དེ་འདྲ་ཡིན་ཙང་ད་རྒྱལ་བ་རིན་པོ་ཆེ་ཁོང་དམངས་གཙོ་ཞེ་དྲག་གི་ཡིད་དབང་འཕྲོག་སོང་གསུངས། ད་དེ་བཀའ་སློབ་དེ་ཐོག་མའི་ཐོག་མ་གནང་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱལ་བ་རིན་པོ་ཆེ་དེ་འདྲའི་གི་རྒྱུ་མཚན་ཆེན་པོ་གཅིག་ལ་གཞི་བཞག་པའི་ཐོག་ནས་ང་ཚོ་དམངས་གཙོ་གསོལ་རས་གནང་པ་རེད། ང་ཚོ་ལ་བགྲོ་གླེང་ཡོང་དགོས་ཡ། ཨ་ནི་གཅིག་བསམ་ཚུལ་མཐུན་མི་མཐུན། ཨ་ནི་བསམ་བློ་མཐུན་མི་མཐུན། ཚང་མ་ཡོང་ས་བཤད་ས་དེ་ཁོར་ཡུག་ཆ་ཚང་བ་ཅིག་ད་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་ལ་གནང་བཞག་ཡོད་རེད། ཡོད་དུས་ཙམ་པ་ལ་ད་ང་ཚོ་ད་ལྟ་ཅིག་བསམ་ཚུལ་བཤད་ས་ཡོད་ལ་མ་ཡོད་ལ། ཅིག་བཤད་ན་འགྲིག་གི་ཡོད་ལ་མེད་ལ། དེ་འདྲའི་གི་ཐོག་འགྲོ་བ་ཡིན་ན་ང་ཚོ་དམངས་གཙོ་ནས་ཕར་རྒྱབ་ཤུགས་རྒྱབ་འགྲོ་ཡོད་རེད། དམངས་གཙོ་ནང་ལ་བསྡད་གི་ཡོད་མ་རེད། དེ་བྱས་ཙམ་པ་ལ་ཨ་ནི་བསམ་ཚུལ་ག་རེ་བཤད་པ་ཡིན་ན། ལྟ་བ་མི་མཐུན་པ་ག་རེ་ཡོང་བ་ཡིན་ན་དེ་ཁོ་ཡོང་ས་གི་ཁོར་ཡུག་དང་། བཤད་མཁན་གྱིས་བཤད་ཆོག་པ། ཕར་ཕྱོགས་ཉན་མཁན་གྱིས་ན་ང་དེ་འདོད་པ་ཡོད་དགོས་ཡོད་མ་རེད། དེ་ནང་དེ་འདྲ་ཅིག་བཤད་ཆོག་ཡ་ཨ་ལས། དེ་ཁོ་རང་བཤད་ཆོག་གི་རེད། ལབ་ཆོག་གི་རེད། བསམ་ཆོག་གི་རེད། ཁོ་དེ་དངོས་གནས་ཡིན་ཆོག་གི་རེད། དངོས་གནས་མིན་ཆོག་གི་རེད། དངོས་གནས་མིན་ན་ཁོ་ལ་གསལ་བཤད་བྱེད་ཡ་ད་ག་རེ་ཡིན་ན་དེའི་ཁོར་ཡུག་དེ་ཆ་ཚང་ཡོད། ད་སྐྱབས་མགོན་རིན་པོ་ཆེ་ང་ཚོ་དེ་གནང་ཡོད་རེད་ད། དེ་ཡིན་པ་ཡིན་ཙང་ད་ལྟ་ང་ཚོ་དེའི་ནང་ལ་འགྲོ་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་ད་སྐབས་སྐབས་ལ་ང་ཚོ་དཔེར་ན། ང་ཚོ་གཅིག་སྒྲིལ་ཡོང་ཡ་ལ་གལ་ཆེ་ཤོས་གཅིག་དེ་ནམ་རྒྱུན་ནས་སྤྱི་ཚོགས་ཀྱི་ནང་ལོགས་ལ་ད་སྐབས་སྐབས་ལ་ང་ཚོ་གནས་ཚུལ་ལོག་བཤད་བྱེད་མཁན་ཡོང་གི་ཡོད་རེད། ཨ་ནི་གནས་ཚུལ་ཁྱད་མཚར་དེ་འདྲ་བཤད་མཁན་ཡོང་གི་ཡོད་རེད། མི་དངོས་སུ་ཐོན་ནས་བཤད་མཁན་ཡོད་རེད། ད་ཅིག་འདྲ་མི་འདྲ་དེ་འདྲ། ད་ལྷག་པར་དུ་ད་ལྟ་དཔེར་ན་དྲ་རྒྱའི་དུས་རབས་ཀྱི་ད་ཤུགས་རྐྱེན་དེ་ཆེ་ཤོས་དེ་རེད་ད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ག་དུས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་གིས་ཆོས་ཆབ་སྲིད་མིའི་འཚོ་བ་རོལ་སྟངས་ཚང་མ་ཐོག་ལ་བཀའ་སློབ་ཟབ་རྒྱས་གནང་ཡོད་རེད། དེ་ཚོ་ང་ཚོ་མང་ཙམ་ཉན་ཐུབ་པ་ཡིན་ན་ཨ་ནི་ཕན་ཐོགས་ཆེན་པོ་ཡོད་རེད་བསམ་གྱི་འདུག་ཨ་ནི་ད་ང་རང་གི་ནམ་རྒྱུན་ཆིག་སྒྲིལ་ཟེར་ཡ་དེ་དེ་ཅིག་ཚིག་དེ་ཏག་ཏག་འདྲ་བོ་ཞིག་མཐོང་གི་མེད་ར། ཆིག་སྒྲིལ་ལབ་དུས་ཙ་ནི་ཕལ་ཆེར་མ་སོང་ན་ད་གཅིག་ཟེར་ཡ་དེ་ར། གཅིག་སྒྲིལ་ཟེར་ཡ་དེ་ར། བསམ་བློ་ཡིན་ཙང་ན་བསམ་བློ་བཏང་སྟངས་གཅིག་པ་ཡིན་དགོས་ཡ། ཨ་ནི་གཅིག་ལྟ་བ་ལངས་ཕྱོགས་གང་ཅིའི་ཐད་ནས་ཡིན་ན་གཅིག་པ་ཡིན་དགོས་ཡ། དེ་རེད་མ་གཏོགས་ཀྱི་དངོས་གནས་བྱས་ན་དེ་གི་ད་དབྱིན་སྐད་ནང་ལ་ཡུ་ནི་ཊི་ཟེར་ཡ་གི་ཚིག་བོད་སྐད་ནང་ལ་བོད་ཡིག་ནང་ལ་མཐུན་སྒྲིལ་ལབ་ཡ་དེ་ཡག་ཤོས་རེད་བསམ་གྱི་འདུག་ད་ང་རང་གི་ཚིག་བེད་སྤྱོད་བཏང་སྟངས་ཆ་ནས་ཡིན་ན་མཐུན་སྒྲིལ་ལབ་ཡ་དེ་ཨ་ནི་བེད་སྤྱོད་བཏང་ན་ཡག་པོ་འདུག་བསམ་ཡ་གི་བསམ་ཚུལ་དེ་འདྲས་ཅིག་ཡོད་རེད་བ། དེ་ནི་ང་ཚོའི་སྤྱི་ཚོགས་ནང་ལ་ད་མཐུན་སྒྲིལ་ཡོང་ཡ་ལ་ཡ་དང་པོ་དེ་ལ་ཡ་ད་ཁོང་རྣམ་པ་ཚོ་མང་པོ་གསུངས་པ་ད་ག་ནང་བཞིན་རེད། ང་ཚོ་མང་གཙོ་གི་སྤྱི་ཚོགས་ཤིག་ལག་བསྟར་བྱས་ཡོད་དུས་ཙ་ནི་མང་གཙོ་ལབ་དུས་ཙ་ནི་ཡིན་གཅིག་མིན་གཅིག་ཡའི་སྒང་ལ་ཡ་ཀ་བ་གསུམ་ཡིན་ལབ་ནི་ལས་ཁུངས་གསུམ་ཨ་ནི་བཙུགས་བྱས། ཨ་ནི་དེ་ནང་ལོགས་ལ་ཡ་ཨ་ནི་ལོ་5་རེ་མཚམས་ཀྱི་འོས་ཤོག་བླུག་ཐབས་ཙམ་དེ་འདྲ་ཅིག་ལ་ཡ་མང་གཙོ་ལབ་དགོས་མ་རེད། ད་དེ་ལམ་ལུགས་ཙམ་རེད་བ། མང་གཙོ་ལབ་དུས་ཙ་ནི་ཨ་ནི་ཡིན་གཅིག་མིན་གཅིག་མི་དང་མི་ཚང་མ་གི་སེམས་ནང་ལོགས་ལ་ཡ་གོ་རྟོགས་དགོས་ཀྱི་ཡོད་རེད། ལྷག་པར་དུ་ཨ་ནི་ཅིག་དམངས་གཙོ་གི་རིན་ཐང་དེ་དངོས་གནས་བྱས་ནས་ཚང་མ་གིས་རྟོགས་དགོས་ཀྱི་ཡོད་ར། ད་སོ་སོ་དང་བསམ་ཚུལ་མ་མཐུན་པ་ཡིན་པ་ན་དེ་བཟོད་སྒོམ་བྱེད་ཐུབ་ཡ་དེ་ཡོང་གི་རེད། ཁོ་རང་ལ་བཤད་ཡ་གི་ཐོབ་ཐང་ཡོད་རེད། ཁོ་རང་གི་ཐོབ་ཐང་བེད་སྤྱོད་བཏང་བྱས་ཨ་ནི་བཤད་ཀྱི་ཡོད་རེད། ཨ་ནི་ཡིན་དེ་ཡིན་བཟོད་སྒོམ་བྱེད་དགོས་རེད་ཟེར་ཡ་འདྲ་བོ། ད་ག་ནང་བཞིན་གྱི་སོ་སོ་གི་ལྟ་བ་ལངས་ཕྱོགས་དང་མ་མཐུན་པ་ཅིག་ཨ་ནི་འོས་འདེམས་བྱུང་བ་ཡིན་ན་ད་དེ་མང་གཙོ་ལམ་ནས་ཁོ་འོས་འདེམས་བྱུང་བ་རེད། ཁོ་ངེས་པར་དུ་ང་ཚོ་ཚང་མ་གིས་ཨ་ནི་བརྩི་དགོས་ཀྱི་ཡོད་རེད་ཟེར་ཡ་གི་དེ་འདྲའི་གི་སྙིང་སྟོབས་ཅིག་སླེབས་པ་ཡིན་ན་ད་གཞི་ནས་ང་ཚོ་དམངས་གཙོ་ཡང་དག་པ་ཅིག་ལག་བསྟར་བྱེད་དགོས་ར། མ་གཏོགས་ཀྱི་འགྲོ་སྟངས་ལམ་ལུགས་གཅིག་རང་སྒང་ལ་འགྲོ་བ་ཙམ་གྱིས་ང་ཚོ་དམངས་གཙོ་ཨ་ནི་ཡང་དག་ཅིག་ལག་བསྟར་བྱེད་ཡོད་པའི་ངེས་པ་ཡོད་མ་རེད། དེ་ཡིན་ཙང་མི་མང་ནང་ལ་གོ་རྟོགས་སླེབས་པ་ཡིན་ན་དེ་འདྲའི་ཅིག་གོ་རྟོགས་སླེབས་པ་ཡིན་ན་ཏན་ཏན་གྱི་མཐུན་ལམ་ཨ་ནི་མཐུན་སྒྲིལ་སླེབས་ཡ་ལ་ཡང་ཕན་ཐོགས་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་དེ་ནས་གཞན་དག་ཅིག་ག་རེ་ཟེར་ན་ད་ང་ཚོའི་གི་སྤྱི་ཚོགས་ནང་ལ་ལྷག་པར་དུ་ཅིག་ང་ཚོ་ཆབ་སྲིད་མི་སྣ་གི་ནང་ལོགས་ལ་མཚམས་མཚམས་ཅིག་ཆབ་སྲིད་ཚོར་པོ་དེ་སླེབས་རོགས་སླེབས་རོགས་བྱེད་འདུག་ཅིག་རྒྱ་གར་ནང་ལ་ཡོད་ན་ད་དེ་འདྲའི་ཞེད་སྣང་ཅིག་གི་ཨོ་ཙི་གནས་སྟངས་དེ་ཛ་དྲག་ཆེན་པོ་ཡོད་རེད་བ། ད་ཅིག་ཆབ་སྲིད་ཚོར་པོ་འཁྲབ་ཡ་གི་ཆོས་ལུགས་ཁ་ཆེ་དང་ཧིན་དུ་བར་དུ་ལ་ཆོས་ལུགས་ཀྱི་སྒང་ནས་ཅིག་འདྲ་མི་འདྲ་བཤད་ཡ་འདྲ་བོ། ད་ཆབ་སྲིད་ཚོགས་པ་ཁོ་རང་ཚོ་གི་ཆབ་སྲིད་མི་སྣ་ཁོ་རང་ཚོ་རྐང་བཙུགས་ནས་ཅིག་ག་ལབ་ད་ཅིག་མེ་འབར་བའི་སྒང་ལ་ཤིང་ཞགས་པ་བླུགས་ཟེར་ཡ་ཅོ་ར། ད་སྣུམ་བླུགས་པ་ནང་བཞིན་དེ་འདྲའི་མེ་བཙའ་རྒྱག་ཡ་གི་གོམས་གཤིས་ཅིག་ཡོད་ར། ད་ཆབ་སྲིད་གནས་སྟངས་ག་བ་ཡིན་པ་ན། ང་ཚོ་ནང་ལོགས་ལ་དེ་མཚམས་མཚམས་ཡོང་འགྲོ་ཡོང་འགྲོ་དེ་འདྲའི་འདྲ་བོ་ཅིག་ད་ཅིག་ང་ཚོ་ནང་ལོགས་ལ་ཆོལ་ཁ་ར་དེ་འདྲའི་སྐོར་ལ་བཤད་པ་ཡིན་ན་མང་པོ་ཅིག་ལ་ཡ་ད་དབྱིན་སྐད་སྒང་ལ་མ་སོང་སེན་སི་ཊིབ་ཏོག་ཙམ་ཅིག་བརྩི་དགོས་འདུག་ས་ནི་དེ་འདྲའི་གི་གླེང་སློང་འདྲ་མི་འདྲ་སླེབས་ཡ་འདྲ་བོ། ད་ལྷག་པར་དུ་ཆབ་སྲིད་མི་སྣ་ནང་ལོགས་ལ་ཡ་དེ་ཚོ་ངེས་པར་དུ་ང་ཚོ་གཟབ་གཟབ་བྱེད་དགོས་བསམ་གི་འདུག་ང་ཚོ་ད་ལྟ་བར་ཌར་ཊི་པོ་ལི་ཊིག་སི་འཁྲབ་ཡ་གི་དུས་ཚོད་བོར་མ་རེད། དྲང་པོ་བཤད་ན་ར། ང་ཚོ་དངོས་གནས་དྲང་གནས་ཀྱི་རྦད་དེ་སོ་སོ་ལ་རང་དབང་རང་བཙན་བོར་ཡོད་མ་རེད། ད་རང་དབང་རང་བཙན་ཐོབ་རྗེས་རྒྱལ་ཁབ་སླར་གསོ་བྱས་དེ་ནས་ཆབ་སྲིད་གཙོ་བོ་འཁྲབ་ན་འཁྲབ་ད་ཨ་ནི་ཁྱོད་ཨ་མའི་བུ་རེད་བ། རེད་བ། མ་གཏོགས་ད་ལྟའི་ཆ་ལ་ང་ཚོ་ཆབ་སྲིད་གཙོ་བོ་འཁྲབ་བསྡད་ཡ་དེ་འདྲའི་གི་ཨ་ནི་ཅིག་གནས་སྟངས་ཅིག་རྩ་བ་ཉིད་ནས་མ་རེད་བསམ་གི་འདུག་དེ་ཡིན་ཙང་ལྷག་པར་དུ་ཅིག་ད་སྤྱི་འཐུས་ཡིན་ན་རེད། སྲིད་སྐྱོང་ཡིན་པ་རེད། དེ་རྣམ་པ་ཚོ་ལ་སོགས་པ་གི་ཅིག་ང་རང་ཚོ་གི་འགན་ཡོད་མི་སྣ་གི་ནང་ལོགས་ལ་ཡ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ། སྐད་ཆ་བཀའ་མོལ་གནང་དུས་སྐབས་ལ་ཡིན་ན་རེད། ཨ་ནི་དེ་འདྲའི་སྐབས་ལ་ཡ་ངེས་པར་དུ་གཟབ་གཟབ་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་མི་མང་དེ་འདྲའི་ཅིག་ནང་ལོགས་ལ་ཡ་དེ་འདྲའི་གི་ཅིག་ག་རེ་ཟེར་བ་ད་ཅིག་ཆོལ་ཁ་བྱེ་བྲག་པ་ཡིན་ན་རེད། ཆོས་བརྒྱུད་བྱེ་བྲག་པ་ལ་སོགས་པ་ལ་དེ་འདྲའི་ཅིག་ཕོག་ཐུག་འགྲོ་ཡ་གི་སྐད་ཆ་འདྲ་མི་འདྲ་གླེང་འོང་ན་མི་མང་ནང་ལོགས་ལ་ཁག་ཁོ་རང་ཡོད་མ་རེད། ད་ཅིག་འཁྲུག་འཁྲུག་ཐེབས་ཡ་ལ་ཁག་ཡོད་མ་རེད། བྱས་ཙང་མཐུན་སྒྲིལ་ཟེར་ཡ་དེ་སྒང་ནས་འགོ་བཙུགས་དགོས་ཀྱི་རེད། མི་མང་ནང་ལ་ཡང་གོ་རྟོགས་སླེབས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ལྟ་འདི་ད་ང་ཚོའི་གི་བཙན་བྱོལ་སྤྱི་ཚོགས་འདི་ནང་འདྲ་བོ་ཆ་བཞག་པ་ཡིན་ན་ད་འདས་པའི་ལོ་60་ནང་ལོགས་ལ་འགྱུར་ལྡོག་མང་པོ་ཞིག་ཕྱིན་ཡོད་ར། དཔེ་ཆ་བཞག་ན་ང་ཚོའི་གི་བཙན་བྱོལ་ཐོག་མར་སླེབས་དུས་ཙམ་པ་ལ་ད་བཙན་བྱོལ་མི་འབོར་མང་ཆེ་ཅིག་རྒྱ་གར་རང་ལ་རྟེན་གཞི་བྱས་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་འགྲོ་ཆ་བཞག་ན་ད་ཕྱི་རྒྱལ་ལ་འགྲོ་མཁན་མང་དྲགས་པའི་རྐྱེན་གྱིས་ད་ད་ལྟའི་ཆ་ལ་ང་ཚོ་རྒྱ་གར་ནང་ལོགས་ལ་ད་གྲངས་ཀ་60་བརྒྱ་ཆ་60་ཡིན་པ་ཡིན་ན་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཕལ་ཆེར་བོད་པ་མི་འབོར་བརྒྱ་ཆ་40་ད་ག་ལམ་ད་50་50་ཆགས་ཡ་གི་ད་ད་ལྟ་ང་ཚོའི་གི་གནས་སྟངས་དེ་འདྲ་ཅིག་སླེབས་ཡོད་རེད་ཞུས་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་དུས་ཚོད་ཅིག་ནང་ལོགས་ལ་ད་རང་བཞིན་གྱིས་ང་ཚོའི་གི་ད་སྒྲིག་འཛུགས་ནས་ཅིག་ཐག་རིང་འགྲོ་གི་ཡོད་དུས་ཙམ་པ་རང་བཞིན་གྱིས་གཞོན་སྐྱེས་ཡིན་ནའི་རེད། མི་མང་མང་པོ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་སླེབས་དུས་ཙམ་པ་རང་བཞིན་གྱིས་ཅིག་དམངས་གཙོ་སོ་སོའི་གི་སྒྲིག་འཛུགས་དང་དམངས་གཙོ་ལ་དེ་ཅིག་ཐག་རིང་རུ་འགྲོ་ཡ་གི་དེ་འདྲས་ཡང་བསམ་ཚུལ་དང་དེ་འདྲས་མང་པོ་ཅིག་དེ་འདྲས་སླེབས་བསྡད་ཀྱི་འདུག་དེ་འདྲས་ཡོང་དུས་ཙམ་པ་ལ་ཡ་ཨ་ནི་རྣམ་པ་ཚོ་གི་བསམ་པ་ལ་ཡ་ད་ག་ལབ་དགོས་རེད། ཁོ་རང་ཚོ་ཕྱི་རྒྱལ་ལ་བཞུགས་མཁན་གྱི་ད་བོད་པ་ཞིག་ཡོད་ར། ཁོ་རང་ཚོ་ང་ཚོའི་གི་དམངས་གཙོའི་གི་སྒྲིག་འཛུགས་ནང་ལོགས་ལ་ཡ་མཉམ་ཞུགས་གང་མང་མང་ཡོང་ཡ་ད་མུ་མཐུད་ནས་དམངས་གཙོ་འདི་གོང་འཕེལ་ཡོང་ཡ་ལ་ཡ་ཨ་ནི་ཅིག་མཉམ་ཞུགས་འདི་བྱེད་སྟངས་ཅིག་ད་སྒྲིག་འཛུགས་ངོས་ནས་ཡིན་ནའི་རེད། ཨ་ནི་ཡང་མི་མང་གི་ངོས་ནས་ཡང་འདི་ག་ལ་ཡང་ཤུགས་རྒྱག་དགོས་ཡ་ག་རེ་འདུག་འདི་ཅིག་དྲི་བ་ཅིག་བྱས། འདི་དང་བསྟུན་བྱས་ད་ཅིག་དྲི་བ་འདི་ཆགས་ཀྱི་འདུག་ད་ལྟ་ང་ཚོའི་གི་ད་སྤྱི་འཐུས་ལྷན་ཚོགས་ནང་རོ་ཡིན་པ་ཡིན་ན་ད་ལྟ་ཆ་ལ་ཡ་ཕྱི་རྒྱལ་ཡུལ་གྲུ་ཁག་ནས་ང་ཚོས་ད་ལྟ་བར་དུ་ང་ཚོའི་གི་སྤྱི་འཐུས་འོས་མི་གཉིས་གཉིས་སུ་བདམས་བསྡད་ཀྱི་ཡོད་ར། ད་འདི་འགྲོ་ཆ་བཞག་ན་འདི་སྔས་མ་གི་ད་གནས་སྟངས་ལ་བསྟུན་བྱས་ཅིག་བཟོས་བཞག་པ་རེད་ཅིག་རེད་ཁྲིམས་འདི། ད་ད་ལྟའི་ཆ་ལ་བཙན་བྱོལ་གྱི་སྤྱི་ཚོགས་འདི་ཁོ་ར་གྲངས་འབོར་འདི་ཁོ་ར་ཞེ་པོ་འགྱུར་བ་ཐེབས་ཡོད་དུས་རྣམ་པ་ཚོའི་དགོངས་གཞི་ལ་ཡ་ཕྱི་རྒྱལ་ཡུལ་གྲུ་གི་སྤྱི་འཐུས་ཁག་གི་རྐུབ་བཀྱག་འདི་ཅིག་ཡར་སྤར་དགོས་ཡ་གི་ཡང་དེ་འདྲས་ཀྱི་བསམ་ཚུལ་དེ་འདྲས་ཡང་མཐོང་གི་འདུག་བས། སྤྱིར་བཏང་ད་རེད། འགན་དབང་འདི་གཞུང་ཐོག་ནས་འགན་དབང་ཡོད་རེད། བོད་མི་སྤྱི་བོ་གནམ་བསྟན་བྱེ་བྲག་པ་ཐོག་ནས་གི་དེ་ལ་འགན་ལེན་ཅིག་ཏན་ཏན་འདུག་ར། ད་ང་འདྲ་བོ་ཡིན་ན་ད་ལྟ་ང་ཚོའི་གི་གནས་སྟངས་འདི་འདྲས་ཅིག་ལ་ཅིག་བསམ་བློ་བཏང་བ་ཡིན་ན། ད་ལྟ་འདི་ཨ་མེ་རི་ཀའི་གི་སྲིད་འཛིན་35་ཇོན་ཨེཕ་ཀེ་ནེ་ཌི་འདི་གི་སྐད་ཆ་བཤད་པ་ཅིག་དེ་ཅིག་སྡིངས་ཆ་འདི་ནས་ཞུ་འདོད་བྱུང་སོང་ར། ཏན་ཏན་ཕན་ཐོགས་ཡོང་གི་རེད་བསམ་གི་འདུག་ར། ཨིན་ཇི་ནང་ལ་འདི་འདྲ་ལབ་འདུག Ask not what country can do for you. Ask what you can do for the country ར། དེ་འདྲའི་གི་ང་ཚོའི་གི་བོད་པའི་གི་གནས་སྟངས་འདི་འདྲའི་ཅིག་ལ། བོད་མི་ཚོ་གི་གཞུང་ལ་ད་ཅིག་ངའི་ངོས་ནས་ཕར་ག་རེ་བྱེད་ཐུབ་རེད་ལབ་ཞུ་ར། ད་ཚུར་གཞུང་གི་སྒྲིག་འཛུགས་འདི་གི་བརྒྱུད་ནས་ང་རང་ཚོ་ཆུང་ས་ནས་ད་རེས་དེ་ཅིག་འདི་ཐོག་ལ་ཡིག་ཆ་ཅིག་བཟོ་དགོས་ནས་གཞུང་གི་རྒྱབ་གཉེར་མེད་པ་ལ་ང་ཚོ་ཚབ་མཚོན་ཐུབ་ཡ་ཡོད་མ་རེད་བ། གཞུང་འདི་དཔེ་མི་སྲིད་རྩ་ཆེན་པོ། ད་དེ་ལ་ཆ་ཤས་ལེན་འདི་ཐོག་ལ་ཡིད་གཉིས་ཐེ་ཚོམ་མེད་པ། བོད་རིགས་ཅིག་དགུང་ལོ་ཆུང་བ་ཡིན་ནའི་རེད། རྒན་གཞོན་བར་གསུམ་དེ་ལ་ཅིག་སོ་སོའི་གཞུང་དེ་ལ་རྒྱབ་སྐྱོར། བརྩི་བཀུར། ངའི་ངོས་ནས་ག་རེ་བྱེད་ཐུབ་ས་རེད་པས། འདི་གི་བསམ་བློ་འདི་ང་འདྲ་བོ་ནས་འདི་སླེབས་འདུག་བསམ་གི་འདུག་དེ་ག་རེ་བྱས་ནས་སླེབས་འདུག་བསམ་གི་འདུག་ལབ་ན། ང་རང་ཚོ་གི་དོན་དག་ཅིག་སླེབས་མ་སླེབས་ཅིག་དེ་བོད་པ་མང་པོ་ཅིག་ང་ཚོ་གནས་སྟངས་ཏོག་ཙམ་ཅིག་ཡར་རྒྱས་ཕྱིན་ཡོད་རེད་ད། དེ་འདྲས་ཀྱི་ང་ཚོ་མཚམས་མཚམས་སྣང་བ་དག་ཅིག་དེ་འདྲས་ཡོང་སྲིད་པ་རེད་བ། སོ་སོ་ཕལ་ཆེར་འགྲིག་ཤག་ཨོ་སི་ཏུ་འགྲིག་འདུག་ལབ་ཡོད་ར་དེ། དེ་འདྲ་འགྲིག་གི་ཡོད་ནས། མ་འོངས་པ་ལ་མི་ཐོག་ཁ་ཤས་ཅིག་ལ་འགྲིག་གི་རེད་འགྲིག་གི་མ་རེད་པས། འཛམ་བུ་གླིང་གི་ཆབ་སྲིད་མང་པོ་འགྱུར་བ་འགྲོ་གི་ཡོད་རེད། ང་རང་ཚོ་སྔོན་མ་གི་ཅིག་སྤུར་རྒྱལ་གྱི་བོད་བཙན་པོའི་གི་རྒྱལ་རབས་33ཡིན་ནའི་རེད། 37ཡིན་ནའི་རེད། 40ཡིན་ནའི་རེད། དེ་ཚོ་ནང་ལོགས་ལ་དངོས་གནས་འཛམ་བུ་གླིང་ལ་བད་སུམ་གཉིས་ས་ཡི་དཀྱིལ་འཁོར་ལ་ནི་དེ་འདྲས་ཀྱི་རྒྱ་ཆེན་པོ་ཅིག་ད་ང་ཚོ་བོད་ཅིག་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ད། ད་ད་ལྟའི་ཆ་ལ་དེ་ཚོ་ད་ག་བ་ག་ང་རང་ཚོ་དང་པོ་ཉིད་ལ་དེ་ལྟ་ས་ལྟོས་ཆོག་གི་དེ་གི་དེ་ཐུབ་བསྟན་ལགས་ཀྱིས་ལབ་པ་ནང་བཞིན་རེད། ད་ལྟ་དེ་འོང་ད་ལྟ་དེ་ཉེ་ཡོད་ལགས་སོ་དེ། ང་ཚོ་ཅིག་ཞེན་ཁོག་གི་བྱས་དེ་ད་དུས་ཚོད་ཁོ་ར་རེད་མི་འདུག་ལས་བྱེད་ར་དེ། ད་ལྟ་ང་ཚོ་དེ་འདྲའི་གི་དཀའ་ངལ་ཉག་མཁྲེགས་པོ། ད་ལྟ་ང་ཚོ་དེ་གོ་བསྡུར་བྱུང་ཡས་དེ་གའི་ཚང་མ། འབྱུང་འགྱུར་ལོ་15 20 30ནང་ལོགས་ལ་ང་ཚོ་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ལ་བསམ་བློ་དེ་འདྲ་ནས་གྲ་སྒྲིག་བྱེད་ཐུབ་པ་ཡིན་ན། ད་འདི་ང་ཚོ་དངོས་གནས་ཁོ་རང་ང་ཚོ་ཁྱད་རྟགས་སྟོན་དགོས་ར་ད། འདི་མ་བྱས་པ་ཡིན་ན། སྐྱེ་མཚམས་སྐྱེ་མཚམས་ལ་ང་ཚོ་བྱེད་དེ་ཚོ་སྒྲིག་འཛུགས་ཐོག་ནས་ང་ཚོ་བསྒྱུར་བཅོས་གནང་ཐུབ་ཡས་ཁག་པོ་རེད་བ་ད། ད་ང་འདྲ་བོ་ཡིན་ན། འོ་ལོ་ཆུང་བ་དེ་ཚོ་ར་སློབ་གསོ་འགྲོ་དེ་འོ་དེ་གི་ངས་ཅིག་ཨིན་ཇི་ནང་ལ་སྐད་ཆ་བཤད་པ་ར་འོ་དེ་ཐོག་ལ་ཞུ་གིན་འདུག་ལགས། བོད་པ་མང་ང་བཙན་བྱོལ་ནང་ལ་ཡོད་མཁན་བོད་པ་མང་ང་དེ་ཕྱི་རྒྱལ་ལ་འགྲོ་གི་ཡོད་པ་དེ་བདེན་པ་བདེན་རྐྱང་རེད་ར། འདི་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་ང་ཚོ་བོད་ཀྱི་འཐབ་རྩོད་དང་ཐག་རིང་དུ་འགྲོ་ས་རེད་ལབ་ཡ་དེ་བསམ་བཏང་ས་ད་དེ་དྲི་བ་དེ་ཟུར་གཉིས་འདུག་ར། ང་ཚོ་བསམ་བཏང་ས་གཉིས་ཡོད་རེད་བསམ་གི་འདུག་གཅིག་དེ་ག་རེ་ལབ་ན། ད་ག་འདྲ་ཟེར་ལབ་རེད། Physical distance ཡོད་པའི་རྒྱུ་མཚན་གྱིས་ཡིན་གཅིག་མིན་གཅིག་ང་ཚོ་ལས་དོན་དང་ཐག་རིང་དུ་འགྲོ་དགོས་ཡ་གི་ཡོད་མ་རེད། ག་ཅི་ལབ་ན་ཁྱོད་རང་ས་བབ་ཀྱི་ཆ་ནས་བོད་མིའི་སྒྲིག་འཛུགས་དང་ཐག་ཉེ་བོ་ཡོད་པའི་རྒྱུ་མཚན་གྱིས་སེམས་ཤུགས་ཆེན་པོ་ཡོད་པ་མཚོན་གྱི་ཡོད་ན། རྡ་རམ་ས་ལ་བོད་པ་ལས་ལྷག་སེམས་ཤུགས་མེད་འདྲ་བོ་ཞིག་ལབ་པ་ཞིག་བྱེད་ཀྱི་རེད་བ། དེ་བྱེད་དུས་ཙང་ནས་physical distance དེ་གཅིག་པུ་མ་རེད་རོ། ད་ངས་ག་ལབ་པ་རེད་ཟེར་ན། བོད་མི་འཛམ་བུ་གླིང་ས་ཆ་ག་བ་ལ་ཕྱིན་པ་ཡིན་ན་འདྲ། ག་བ་ལ་འཐོར་བ་ཡིན་ན་འདྲ། སོ་སོ་གི་ང་ཚོ་གི་གཞི་རྩའི་སྒྲུང་བརྗོད་རོ། ང་ཚོ་ལུང་པ་ལ་ག་རེ་ཕྱི་ལོགས་ལུང་པ་ལ་ག་ཅི་ནས་སླེབས་རེད། ཨ་ནི་དཔེ་ཆ་བཞག་ན་མང་པོ་ཅིག་སོ་སོ་ཕ་མ་བོད་ནས་སླེབས་རྒྱུ་ཡོང་སྲིད་ཀྱི་རེད། རིགས་གཅིག་མང་པོ་ཅིག་བོད་ནས་ཐད་ཀར་སླེབས་བསྡད་ཡོད་རོ། ད་བོད་ནས་ཐད་ཀར་སླེབས་དཀའ་ངལ་མྱངས་བསྡད་མཁན་དེ་སོ་སོ་ཕ་མེས་ཀྱི་རྟག་པར་བཞིན་ང་ཚོ་འདི་གི་སྒྲུང་འདི་མང་པོ་བཤད་ཡོད་ན་སེམས་ནང་ལོགས་ལ་འདི་གི་ན་ཚ་ལོག་རེད། འདི་བསྡད་ཀྱི་འདུག་ཨ། འདི་བསྡད་ན་ང་ཚོ་བོད་མིའི་སྒྲིག་འཛུགས་དང་མཉམ་དུ་emotional connection འདི་ཡོད་པ་རེད་བ། དེ་ནས་ཁྱོད་དཔེ་ཨན་ཊར་ཊི་ཀ་ལ་སྤོས་ན་ངས་བོད་མིའི་སྒྲིག་འཛུགས་དང་ཐག་རིང་དུ་འགྲོ་ཡ་དང་ང་ཚོ་འཐབ་རྩོད་དང་ཐག་རིང་དུ་འགྲོ་ཡ་འདི་འགྲོ་གི་མ་རེད་བསམ་གྱི་འདུག་དེ་ཟེར་དུས་ངས་ཀྱི་ད་རྡོག་རྡོག་ལབ་ཡ་འདི་ག་རེ་ལབ་ལབ་ན་རྒྱང་ཐག་ལབ་ཡ་འདི་ས་བབ་ཀྱི་རྒྱང་ཐག་འདི་མ་རེད། ཚོར་བ་གི་རྒྱང་ཐག་གྱེས་སོང་ན་ཉེན་ཁ་ཆེན་པོ་འདུག་དཔེ་ཆ་བཞག་ན་ད་ང་ཚོ་བཙན་བྱོལ་ནང་ལོགས་ཆ་བཞག་པ་ཡིན་ན་འདྲ། བོད་པ་གཞོན་སྐྱེས་རིགས་གཅིག་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་ཐོག་ལ་ཏིག་ཚོར་བ་སླེབས་མ་ཐུབ་ཡ་བསམ་ཚུལ་སླེབས་མ་ཐུབ་ཡ་འདི་འདུག་བལྟས་ན་ཁོང་ཚོའི་ཨམ་ཅོག་ལ་སྒྲུང་ཞེ་དྲག་གོ་མེད་པ་དང་སོ་སོ་ཕ་མ་དང་ཨ་ནི་ཅིག་ཁ་ས་སྤོ་བོ་རྨོ་མོ་གིས་ཅིག་དཀའ་ལས་བརྒྱབ་པའི་གི་དེ་ལོ་རྒྱུས་དེ་ཞེ་དྲག་གོ་མ་ཐུབ་ན་emotional connection བྱེད་ཐུབ་མ་རེད་བ། དེ་བྱེད་མ་ཐུབ་ན་རང་བཞིན་གྱིས་རྒྱང་ཐག་རིང་འགྲོ་ཡིན་པ་དང་ཡིན་པ་རེད། དེ་ཁོང་ཚོ་ལ་སྡུག་ཅག་རེད་དེ་འདྲ་ག་ཡི་ལབ་ཡ་མི་འདུག་ར། དེ་བྱེད་དུས་ཙང་ནི་ད་ང་ཚོ་བོད་པ་མི་རེ་ངོ་རེ་ལབ་ན་འདྲ་གཞུང་དང་ཚོགས་པ་ག་རེ་ཡིན་པ་ཡིན་ན་འདྲ་ང་ཚོ་གི་གཞི་རྩའི་གི་སྒྲུང་དེ་གསོན་པོ་ཉར་དགོས་དེ་དཔེ་གལ་ཆེན་པོ་འདུག་ད་གློག་བརྙན་གྱི་བརྒྱུད་ལམ་གྱི་ཐོག་ནས་ཡིན་ན་འདྲ། རྩོམ་རིག་གི་བརྒྱུད་ལམ་ཐོག་ནས་ཡིན་ན་འདྲ། ཡང་ལས་འགུལ་གྱི་བརྒྱུད་ལམ་ཐོག་ནས་ཡིན་ན་འདྲ། ང་ཚོ་མི་ཕྱི་ལོགས་ལུང་པ་ལ་ག་ཅི་སླེབས་ཀྱི་རེད་ལབ་ཡ་གི་འདི་བསམ་བློ་འདི་འཁོར་ཐུབ་ན་ར། ཨ་ནི་ངེད་ཀྱི་བོད་མི་སྒྲིག་འཛུགས་དང་མཉམ་དུ་རྒྱང་ཐག་འདི་རིང་དུ་འགྲོ་གི་མ་རེད། ད་ག་རང་གནས་ཀྱི་རེད་བསམ་པའི་བསམ་ཚུལ་གཅིག་འདི་ཡིན་ར། གཉིས་པ་འདི། ད་ཕྱི་རྒྱལ་ཁག་ལ་བོད་པའི་གཞིས་སྡོད་བྱེད་མཁན་བོད་པ་མང་དུ་འགྲོ་གི་ཡོད་ཙང་ཨ་ནི་ཕ་ནས་ཀྱི་སྤྱི་འཐུས་ཀྱི་གྲངས་འབོར་འདི་མང་རུ་གཏང་དགོས་རེད་དགོས་མ་རེད་ལབ་བསམ་ཚུལ་འདི་རེད་བ། ད་འདི་བགྲོ་གླེང་བྱེད་པའི་སྐབས་ལ་གཞི་རྩའི་བསམ་གཅིག་ག་པར་གཏང་དགོས་རེད་བསམ་གྱི་འདུག་ལབ་ན། སྔོན་མ་ང་ཚོ་བོད་མི་མང་སྤྱི་འཐུས་ད་ཐོག་མ་བཙུགས་པའི་སྐབས་ལ་སྒྲོམ་གཞི་ཞིག་གཏན་འབེབས་བྱས་ཡོད་རེད་བ། ཨ་ནི་ཆོས་བརྒྱུད་ཆོལ་ཁ་གསུམ་ཆོས་བརྒྱུད་ཆེན་པོ་ལྔ་གི་འཐུས་ཚབ་དང་ཨ་ནི་ད་ལྟ་བྱང་ཨ་མི་རི་ཀ་དང་ད་འདི་ནས་འཐུས་ཚབ་གང་ལྟར་འདི་གི་སྒྲོམ་གཞི་བྱས་ཡོད་རེད་བ། འདི་སྒྲོམ་གཞི་འདི་ག་འདྲས་གཏན་འབེབས་བྱས་པ་རེད་འདི་བསམ་བློ་གཅིག་བཏང་དགོས་རེད་བ། ད་ད་ལྟ་ང་ཚོ་བོད་པའི་ཕྱི་ལོགས་ལ་ཡོད་མཁན་བོད་མི་མང་རུ་འགྲོ་གི་ཡོད་པ་རྒྱུ་མཚན་གྱིས་འདི་གི་ཨ་ནི་གྲངས་འབོར་འདི་ལ་འགྱུར་བ་བཏང་པ་ཡིན་ན། ཨ་ནི་སྔོན་མ་ང་ཚོ་སྒྲོམ་གཞི་སྒྲིག་པའི་སྐབས་ལ་ཐོག་མའི་གི་ཀུན་སློང་ཐོག་མའི་གི་བསམ་བློ་བརྗོད་ར་འདི་དང་རྒྱང་ཐག་རིང་དུ་འགྲོ་དགོས་རེད། འདི་འགྲོ་ན་ང་རང་སྒེར་གྱི་བསམ་ཚུལ་ཡིན་ད། འདི་གི་བརྡ་ལན་ག་རེ་ཅིག་འགྲོ་གི་ལབ་ན། བོད་མི་སྒྲིག་འཛུགས་ནང་ལོགས་ལ་ཅིག་གང་ཟག་མི་འབོར་གྱི་proportion མཚོན་ཡ་འདི་བོད་ནང་ལོགས་ཀྱི་བོད་མི་མང་ང་ཅིག་མཚོན་གྱི་རེད་ལབ་ཡ་འདི་ཏོག་ཙམ་ནུས་པ་ཆུང་དུ་འགྲོ་གི་རེད་ད་ང་འདི་བསམ་ཚུལ་ཡིན་ར། འདི་བྱེད་དུས་ཙང་ནས་ད་ལྟའི་གི་ཆ་ནས་གྲངས་འབོར་འདི་ང་ཚོ་བོད་ནང་ལ་ཡོད་པ་ནང་བཞིན་གྱི་བསམ་བློ་འདི་གཞི་ལ་བཞག་ནས་གྲངས་འབོར་འདི་བགོ་བཤའ་རྒྱག་བཞག་ཡོད་རེད། འདི་བགོ་བཤའ་རྒྱག་བཞག་ཡོད་དུས་ང་ཚོ་གི་དམིགས་ཡུལ་ད་ག་རང་ཡིན་པ་ཡིན་ན་དམིགས་བསལ་གྱི་ངས་འགྱུར་བ་གཏང་དགོས་ཡ་དགོས་པ་གི་མཐོང་མེད་རེད་བ། ཨ་ནི་ཕལ་ཆེར་ད་ག་རང་ཡིན། མ་རྩ་ཆེ་ཤོས་དེ་ཨ་ནི་བོད་རང་བཙན་འཐབ་རྩོད་བྱེད་ཐུབ་པ་ཡིན་ན་ང་ཚོའི་རྒྱལ་ཁབ་ཀྱི་སྲིད་ཇུས་ཀྱི་ཁ་ཕྱོགས་དེ་རང་བཙན་ལ་བཞག་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གཞོན་སྐྱེས་མང་པོ་ཅིག་དེའི་ནང་ལོགས་ལ་ཡ་འཐེན་ཐུབ་ཡག་གི་ཐོག་ལ་ཡ་ནུས་པ་ཆེན་པོ་ཡོད་རེད་བསམ་འདུག་དེ་རྒྱུ་མཚན་ག་རེ་རེད་ཟེར་ན། རང་བཙན་ཐོག་ལ་བཞག་ཡོང་ཙམ་པ་ལ་ཨ་ནི་སོ་སོའི་རྒྱལ་ཁབ་སླར་གསོ་བྱེད་དགོས་ཡོད་པ། སོ་སོ་ས་ཆ་འདི་གི་མི་མིན་པ། ང་རང་མ་འོངས་པ་ན་ལོག་ས་དེ་ང་རང་གི་ཕ་མེས་ཡང་མེས་ཀྱི་ས་ཆ་དེ་ལ་ཡིན་པ། དེ་གི་དམིགས་ཡུལ་དེ་བཟུང་ཡོང་དུས་ཙམ་པ་ལ། ག་དུས་ཡིན་པ་ཡིན་ན་སོ་སོའི་སེམས་པའི་ནང་ལ་ང་ལ་རྒྱལ་ཁབ་མེད། ངའི་རྒྱལ་ཁབ་ཤོར་བ་རེད། ངའི་རྒྱལ་ཁབ་སླར་གསོ་བྱེད་ཐུབ་དགོས་རེད་བསམ་པའི་གི་ཚོར་བ་དེ་ཡོང་དུས་ཙམ་པ་ལ། རྒྱལ་ཁབ་སླར་གསོ་བྱེད་མཁན་གྱི་ད་ང་ཚོ་ཅིག་ང་ཚོ་བོད་འདྲ་ཆ་བཞག་ན་ད་སྒྲིག་འཛུགས་ཆེ་ཤོས་གལ་ཆེ་ཤོས་རྩ་ཆེ་ཤོས་དེ་བོད་གཞུང་དེ་རེད་བ། དེའི་འོག་ལ་ག་དུས་ཡིན་ན་ཁོ་སྡུག་གཅིག་གི་འོག་ལ་བསྡད་ཐུབ་ཡ་ལ་དཔེ་ཕན་ཐོགས་ཆེན་པོ་ཡོད་རེད་བསམ་འདུག་མ་གཏོགས་གཞན་དཔེར་ན་ད་ལྟ་དཀའ་ངལ་ཆེན་པོ་རེད། ད་དེ་དཔེར་ན་ཡང་ཉེན་ཁ་ཡང་ཆེན་པོ་རེད། ད་ལྟ་དཔེར་ན་ད་ཕྱི་རྒྱལ་གྱི་ཨ་རི་དང་ཡོ་རོབ་དང་ག་བར་འཚར་ལོངས་བྱུང་གི་ཡོད་པ་ཡིན་ན་སྤུ་གུ་ཆུང་ཆུང་དེ་ཚོ་ཨ་ནི་བོད་གཞུང་གི་གནས་ཚུལ་སྐོར་ལ་ཧ་མི་གོ་མཁན། དྲང་མོ་བཤད་ན་ཁོའི་འཚོ་བ་གི་ནང་ལོགས་ལ་བོད་གཞུང་ཞེ་དྲག་འབྲེལ་བ་མེད་རྒྱུ་འདྲ་ཆགས་འགྲོ་ད། བཙན་བྱོལ་བོད་གཞུང་གི་ང་ཚོ་རྒྱ་གར་རྡ་རམ་ས་ལ་ཡོད་བསྡད་པ་དེ་ལ་འབྲེལ་བ་ཞེ་དྲག་མེད་རྒྱུ་ཆགས་འགྲོ་ཡོད། ག་རེ་ཟེར་ན་ང་ཉི་མ་ཉི་མ་གི་འཚོ་བ་རོལ་ཡ་ཡིན་ན་ར་ང་རང་གི་འཚོ་གནས་ག་རེ་ཡིན་པ་ཡིན་ན་ཁོ་ལ་བདེ་སྡུག་གི་ཐོག་ནས་བསྟུན་འཇོག་གང་ཡང་ཡོད་མ་རེད། དེ་བྱས་ཙམ་པ་ལ་དཔེ་ཉེན་ཁ་ཆེན་པོ་རེད། དེ་འདྲ་ཅིག་ཡིན་དུས་ཙམ་པ་ལ་ཨ་ནི་ཁོ་ཚོ་ཡར་ཡོང་བ་ལ་ཨ་ནི་ད་ལྟ་ངས་གོང་དུ་བཤད་པ་ནང་བཞིན་གཅིག་ནི་ང་ཚོའི་འཐབ་རྩོད་ཀྱི་ཁ་ཕྱོགས་དེ་བོད་རང་བཙན་ལ་བཞག་ཡ། གཉིས་པ་དེ་ཕ་མེས་ཀྱི་སོ་སོ་གི་ཁྱིམ་ཚང་ནང་ལོགས་ལ་ད་ལྟ་ཁོང་བཤད་པ་ནང་བཞིན་རེད། ང་ཚོ་ཕ་མེས་ཀྱི་ སྡུག་བསྔལ་ག་འདྲ་ཞིག་མྱོང་ཡོད་མེད་ཀྱི་སྒྲུང་བཤད་དེ་དཔེ་གལ་ཆེན་པོ་རེད། དཔེ་གལ་ཆེན་པོ་རེད། ང་ཚོ་མིའི་སེམས་པ་ནང་ལ་ག་དུས་ཡིན་ན་ན་ཚ་ཡོད་དགོས་རེད། སོ་སོ་སེམས་ནང་ལ་དཀའ་ངལ་ཅིག་ན་ཚ་ཅིག་ཡོད་པ་ཡིན་ན་དེ་གིས་སོ་སོ་ལ་སྙིང་སྟོབས་སྤྲད་ཀྱི་རེད། སྟོབས་ཤུགས་སྤྲད་ཀྱི་རེད། ང་དཀའ་ངལ་འདི་ལས་རྒྱལ་ཐུབ་ཡ་ལ་སོ་སོ་གིས་འབད་བརྩོན་བྱེད་ཀྱི་རེད། ཡིན་པ་ཡིན་ནའང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་འཚར་ལོངས་བྱུང་ཡོང་ཙམ་པ་ལ། ཨ་ནི་ད་བོད་ནང་གི་གནས་ཚུལ་ང་ཚོས་སྒྲུང་བཤད་པ་འདྲ་པོ་ཅིག་མ་གཏོགས་སོ་སོ་གི་འཚོ་བ་རང་གི་ནང་ལོགས་ལ་དེའི་དཀའ་ངལ་དེ་མྱོང་མྱོང་ཡོད་མ་རེད། དེ་མེད་དུས་ཙམ་པ་ལ་དེ་སྒྲུང་དེ་ཤུགས་ཆེན་པོ་ཅིག་དང་ཛ་དྲག་པོ་ཅིག་དང་དཔེ་ཉི་མ་ནས་ཉི་མ་བྱས་ནས་ཁོའི་ཀླད་པའི་ནང་ལ་བག་ཆགས་ཡག་པོ་ཅིག་བཞག་མ་ཐུབ་ན། སྒྲུང་དེ་ལ་ཞེ་དྲག་གི་ནུས་པ་ཡོད་མ་རེད། དེའི་སྒྲུང་དེ་ནུས་པ་ཡག་པོ་ཡོང་ཡ་ལ་གང་ལྟར་ང་ཚོས་ཅིག་ང་རྒྱལ་ཞེ་སྡང་ཁོང་ཁྲོ། རང་རྒྱལ་གཞན་ཕམ་གྱི་བསམ་བློ་དེ་ཤུགས་ཆེན་པོ་ཅིག་ཀླད་པའི་ནང་བླུགས་ཐུབ་དགོས་རེད། སྤྱིར་བཏང་ཆབ་སྲིད་ཟེར་ན་ད་ག་རང་རེད་ད། ལྷག་པར་དུ་ང་ཚོ་བོད་པ་འདྲ་བོ་ཆ་བཞག་སོ་སོ་རང་བཙན་ཤོར་དཀའ་ངལ་འདི་འདྲ་ཅིག་སྐབས་ལ་དེ་དེ་ལས་ཀྱང་གལ་ཆེན་པོ་རེད། ད་བེད་སྤྱོད་ཞེ་དྲག་ཡོད་རེད་ད། ད་དེ་ནས་དྲི་བ་གཉིས་པ་དེ། ད་ལྟ་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་ག་རེ་ཟེར་དགོས་རེད། དེ་སྤྱི་འཐུས་མང་རུ་གཏོང་ཡ་གསུང་ཡ་བྱས་པ་ར་དེ་དགོས་འདུག་མི་འདུག་གསུང་ཡ་དེ། ངས་བྱས་པ་ཡིན་ན་ད་དཔེར་ན་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤྱི་འཐུས་མང་རུ་གཏོང་དགོས་ན་རྒྱ་བལ་འབྲུག་གསུམ་གྱི་འཐུས་ཚབ་མཚོན་པའི་ནས་སྤྱི་འཐུས་མང་རུ་གཏོང་དགོས་ཡས་བཟོ་འདྲ་བྱས་པ་ར་ད་རིགས་པ་དེ་གཅིག་པ་རེད། རིགས་པ་དེ་གཅིག་པ་ཡིན་ཙམ་པ་ལ། ད་རྒྱལ་བ་རིན་པོ་ཆེས་ང་ཚོ་ག་རེ་གསོལ་རས་གནང་ཤག་ཟེར་ན། རྒྱལ་བ་རིན་པོ་ཆེ་གིས་བོད་ཆོལ་ཁ་གསུམ་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་འཐུས་ཚབ་མཚོན་མཁན་གྱི། ཁོང་གིས་དང་པོ་དང་པོ་ཆོལ་ཁ་གསུམ་ཆོས་བརྒྱུད་བཞི་ཡོད་རེད། བོན་གྱི་སྤྱི་འཐུས་དེ་རྗེས་སུ་ཡ་ཁ་སྣོན་བྱེད་རྒྱུ་ཆགས་ཀྱི་ཡོད་རེད། དེ་བྱས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གི་དགོངས་པ་བཞེས་ས་དང་ཐུགས་རེ་བཞག་ས་དང་། ཨ་ནི་ཐུགས་ཕུགས་ཀྱི་གདོང་མ་གཏོང་ས་ཅིག་ཡོད་རེད། དེ་དང་ང་ཚོའི་བར་ད་ཞེ་དྲག་གི་ཁྱད་པར་ཆེན་པོ་འཇུག་ཡོང་གི་རེད། དེ་བྱས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་གིས་དེ་ག་རེ་བྱས་ནས་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པ་ཆོལ་ཁ་གསུམ་ག་རེ་བྱས་ནས་བཞག་ཟེར་ན། སོ་སོ་གི་རྒྱལ་ཁབ་དེ་ཤོར་བ་ཡིན་ཙང་། སོ་སོའི་རྒྱལ་ཁབ་བོད་ཕ་གི་ལ་ཡོད་པ་ཡིན་ཙང་ཕ་གི་གི་གནས་བབ་ག་རེ་དེ་ཆ་ཚང་མཚོན་ཐུབ་མཁན་ཅིག་འདི་ལ་བཟོས་ཡོད་རེད། ད་ང་ཚོས་ག་རེ་ཟེར་དཔེར་ན། ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤྱི་འཐུས་མང་རུ་གཏོང་ན་རྒྱ་གར་ནས་སྤྱི་འཐུས་མང་རུ་གཏོང་དགོས་ཡོད་རེད། དེ་གཏོང་བ་ཡིན་ན་ག་ལེ་ག་ལེ་ང་ཚོ་བཙན་བྱོལ་བོད་གཞུང་དེ་བཙན་བྱོལ་བོད་པ་གི་ཅིག་སྐྱིད་སྡུག་བདེ་སྡུག་ལྟ་མཁན་དེ་ཙམ་ཅིག་ད་ཚོགས་པ་ཅིག་གི་ངོ་བོ་ལ་ཆགས་འགྲོ་ཡ་གི་ཉེན་ཁ་དེ་ཧ་ཅང་ཆེན་པོ་རེད། བོད་ནང་གི་དེ་མཚོན་མི་ཐུབ་པ་ཡ་ཉེན་ཁ་ཆེན་པོ་རེད། གལ་སྲིད་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤྱི་འཐུས་མང་རུ་གཏོང་དགོས་འདུག་བསམ་པ་ཡིན་ན། ད་ང་ཚོ་འགྱུར་བ་གཏོང་ཡ་ཅིག་ག་རེ་ཡོད་རེད་ལབ་ན། ཕྱི་རྒྱལ་ཡུལ་གྲུ་ཁག་ད་ལྟ་ཡིན་ན་དཔེར་ན་ཆོལ་ཁ་གསུམ་གྱི་སྤྱི་འཐུས་དེ་ཚོ་དཔེར་ན་རྒྱ་བལ་འབྲུག་གསུམ་ལ་བླུག་དགོས་མ་གཏོགས་ཕྱི་རྒྱལ་ནས་བླུག་ཐུབ་ཀྱི་མི་འདུག་བ། ཕྱི་རྒྱལ་ཡོད་མཁན་མི་ཆོལ་ཁ་གསུམ་གྱི་ད་སྤྱི་འཐུས་ནང་ལ་ལོང་ཡ་ཁག་པོ་འདྲ་བོ་ཡོད་རྒྱུ་ཅིག་རེད་འདུག་བ། དེ་ཡིན་ཙང་ཕ་གི་ལ་ཡོད་མཁན་ཁོ་རང་བླུག་མཁན་ཁོ་རང་ངོས་ནས་ཆོལ་ཁ་གསུམ་གྱི་འོས་སོ་སོ་ད་ཆོལ་ཁོངས་ག་བ་ཡིན་པ་ཡིན་ན་དེ་གི་འོས་དེ་བླུག་ཆོག་པ་ཅིག་མི་དེ་ཕ་གི་ནས་ལོང་ཆོག་པ་ཅིག་དེ་འདྲ་ཅིག་བྱས་བཞག་པ་ཡིན་ན་ཁོ་རང་ཨ་རི་ནས་མདོ་སྟོད་མདོ་སྨད་དབུས་གཙང་ག་རེ་ཡིན་པ་ཡིན་ན་ཁོ་རང་དེའི་ཆོལ་ཁོངས་ཀྱི་མི་ཡོང་ཆོག་གི་རེད། དེ་གི་ཕ་གི་ས་གནས་ད་ག་རང་གི་མི་གི་ཚབ་ཡང་མཚོན་ཆོག་གི་རེད། མཚོན་ཐུབ་ཀྱི་ཡོད་རེད། མཚོན་ཆོག་གི་རེད། ད་དགོས་པ་ཡིན་ན་གྲངས་ཀ་གི་ཐོག་ནས་རེད་བ། དེ་བྱས་ཙམ་པ་ལ་ཨ་ནི་དེ་ཕལ་ཆེར་ང་ཚོའི་ཐབས་ལམ་ཡག་ཤོས་ཡིན། ཨ་ནི་ང་ཚོ་བཙན་བྱོལ་གྱི་མི་འབོར་གྱི་གྲུབ་ཆ་ལ་མ་སོང་ནས་ཞེ་པོ་ཅིག་འགྱུར་བ་ཐེབས་འགྲོ་བ་ར། ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡ་ཕལ་ཆེར་50%ཡིན་པས་ན། ཨ་ནི་དེ་མ་ཡིན་པའི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་50%ཙམ་སླེབས་བསྡད་པ་དེ་འདྲ་ཅིག་ཆགས་བསྡད་པ་ར། ཨ་ནི་དེ་ཡིན་ཙང་ད་ང་རང་གི་སེམས་ཁྲལ་ཆེ་ཤོས་དེ་ག་རེ་ཡིན་ཟེར་བ་ན། ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་སྐྱེ་མཁན་གྱི་ཕྲུ་གུ་མང་པོ་ཅིག་ལ་ཡ་ད་ཅིག་བོད་ཀྱི་སྐད་ཡིག་དང་རིག་གཞུང་གི་ཅིག་སློབ་གཉེར་བྱེད་ས་གི་ཁོར་ཡུག་དེ་མེད་པ་དེ་ཉེན་ཁ་ཚ་ཤོས་ཅིག་མཐོང་གི་འདུག་ར། ད་བོད་ནང་ལོགས་ལ་རྒྱ་མི་གི་རྩ་བ་འཇུ་ས་དེ་སྐད་དང་རིག་གཞུང་དེ་རྩ་མེད་བཏང་ཡ་དེ་དེང་སང་ལག་བསྟར་བྱས་བསྡད་ཡོད་ར། ཁོང་ཚོས་གནད་འགག་དེ་ཧ་གོ་དགོས་ར། ད་གལ་སྲིད་བོད་མི་རིགས་ཟེར་ཡ་དེ་རྩ་མེད་བཏང་དགོས་ན་ད་དེ་གི་ངོ་བོ་གྲུབ་ཆ་གཙོ་བོ་དེ་མེད་པ་བཟོས་པ་ན་ད་ཤ་ཁྲག་རིགས་གསུམ་ཚང་མ་གཅིག་པ་ར། མི་ག་འདྲ་བྱས་ན་དེ་མི་ཆ་ཚང་ལ་དེ་འདྲ་ཡོད་ར་བ། བྱས་ཙང་དེ་ཨ་ནི་ཅིག་རྒྱུན་འཛིན་བྱེད་ཡ་གི་ཁོར་ཡུག་དེ་ཏིས་ཅིག་ཞན་པོ་ཡིན་ཙང་དེ་ང་རང་ངོས་དེ་ནི་སེམས་ཁྲལ་ཆེ་ཤོས་ཅིག་ཡིན་ར། དེ་ནི་བོད་མིའི་སྒྲིག་འཛུགས་དང་ཨ་ནི་ཅིག་མི་རབས་ཕྱི་རྒྱལ་ལ་སྐྱེ་རྒྱུ་གི་མི་རབས་གཞོན་པ་གི་བར་ལ་ཡ་བར་ཐག་རིང་དུ་འགྲོ་ཡ་དེ། དེ་ལ་ཡ་ཐབས་ལམ་ཡག་པོ་ཞེ་པོ་ཅིག་ང་རང་གིས་ག་རེ་མཐོང་གི་འདུག་མཐོང་གི་ཡོད་ཟེར་བ་ན། ད་གིན་གོང་དུ་ཞུ་བ་ནང་བཞིན་བྱས་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་འགན་དང་པོ་དེ་ཆབ་སྲིད་ཀྱི་འཐབ་རྩོད་ཀྱི་ལས་འགུལ་སྤེལ་ཡ་དེ་རེད་བ། བྱས་ཙང་འཐབ་རྩོད་ཀྱི་ལས་འགུལ་སྤེལ་ཐུབ་པ་ཡིན་ན་དེང་སང་གཞོན་སྐྱེས་མང་པོ་ཅིག་ལ་ཡ་འཐབ་རྩོད་སྒང་ལ་ཡ་དངོས་གནས་དྲང་གནས་མཉམ་ཞུགས་བྱེད་ཡ་གི་འདོད་པ་ཡོད་མཁན་མང་པོ་ཞིག་སླེབས་འོང་གི་འདུག་བྱས་ཙང་བོད་མིའི་སྒྲིག་འཛུགས་རང་གིས་དབུ་ཁྲིད་བྱས་དེ་འདྲས་ཀྱི་ཕྱི་རྒྱལ་ཡུལ་གྲུ་ཁག་ག་བ་ག་ས་ལ་དེ་འདྲས་ཀྱི་འཐབ་རྩོད་ཀྱི་ལས་འགུལ་མང་ཐག་ཆོད་དང་ཞུ་གཏུག་གི་ལས་འགུལ་མང་ཐག་ཆོད་སྤེལ་ཐུབ་པ་ཡིན་ན་རང་བཞིན་གྱིས་ཕ་གི་ལ་ཡོད་མཁན་གྱི་བོད་མི་དེ་ཚོ་ན་གཞོན་དེ་ཚོ་མཉམ་ཞུགས་བྱེད་ཡོང་གི་རེད་ལ། འདི་གི་གོ་སྐབས་ཡང་ད་ལྟ་གི་མི་འབོར་ཨ་ནི་ཅིག་འཕོ་འགྱུར་ཐེབས་སྡོད་ཡ་དེ་ཡང་ཅིག་ང་ཚོ་ལ་ཡ་རྐྱེན་ངན་གྲོགས་ཤར་ཅིག་ཆགས་བྱས་ཨ་ནི་མ་འོངས་པ་ལ་ཡ་གོ་སྐབས་གསར་བ་མང་པོ་ཅིག་འཆར་ཡ་དེ་འདྲས་ཀྱི་བཟང་ཕྱོགས་ལ་ཡ་འགྱུར་བ་ཐེབས་ཡ་གི་ཨ་ནི་གཞི་ཅིག་མཐོང་གི་འདུག་ར། དེ་ནི་ད་ལྟ་ང་ཚོ་དྲི་བ་གཉིས་པ་དེ་ད་ལྟ་ཨ་ནི་སྤྱི་འཐུས་ཀྱི་གྲུབ་ཆ་སྒང་ནས་ཨ་ནི་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡ་སྤྱི་འཐུས་ཀྱི་གྲངས་འབོར་དེ་ཡར་སྣོན་དགོས་རེད་མ་རེད་ཟེར་ཡ་གི་བསམ་ཚུལ་དེ་ར། སྤྱིར་བཏང་བྱས་ན་ད་དེ་སྐོར་ལ་ང་ཚོ་མི་མང་ནང་ལ་བགྲོ་གླེང་ག་ལ་གང་འཚམ་གནང་བསྡད་ཡོད་ར། ད་མང་པོ་ཅིག་གིས་སྤྱི་འཐུས་ཀྱི་རྩ་བའི་གྲུབ་ཆ་དཔེར་ན་ཆ་བཞག་ན་ད་ཆོལ་ཁ་རེ་ནས་སྤྱི་འཐུས་གཅིག་རེ་གཅིག་རེ་ཟེར་ཡ་དང་ཆོས་བརྒྱུད་ཁག་ནས་སྤྱི་འཐུས་གཉིས་རེ་ཟེར་ཡ་གི་དེ་གི་གྲུབ་ཆ་དེ་ཡང་འགྱུར་བ་གཏང་དགོས་ཀྱི་འདུག་ཟེར་ཡ་གི་དེ་འདྲའི་བསམ་ཚུལ་ཤུགས་ཆེན་པོ་ག་ལ་གང་འཚམ་ཅིག་སླེབས་བསྡད་ཡོད་ར། བགྲོ་གླེང་སླེབས་བསྡད་ཡོད་ར། ཡིན་ན་ང་རང་སྒེར་གྱི་ངོས་ནས་བལྟས་པ་ན་དེ་གི་ཨ་ནི་བསམ་ཚུལ་དེ་ལ་མོས་མཐུན་མེད། མོས་མཐུན་མེད་པ་རྒྱུ་མཚན་ག་རེ་ཡིན་ཟེར་བ་ན། རྩ་བའི་ཆ་ནས་ང་ཚོ་མནའ་གན་ཐུན་མོང་ཅིག་བཞག་པའི་སྐབས་ལ་ཡིན་པ་ནི་ལ་གྲུབ་ཆ་ད་ག་རང་གཞི་བཞག་པའི་སྒང་ནས་བཞག་རེད། ད་དེ་གཞི་བཞག་ལ་རྒྱུ་མཚན་གཙོ་བོ་ག་རེ་ཟེར་བ་ན། ང་ཚོ་བོད་ཀྱི་ལོ་རྒྱུས་ནང་བལྟས་པ་ཡིན་ན། ད་ཕལ་ཆེར་བཙན་པོ་རྒྱལ་རབས་འཐོར་བ་ནས་བཟུང་སྟེ་བརྩིས་ན་འགྲིག་གི་ཡོད་རེད་ད། དེ་ནས་བཟུང་སྟེ་ཨ་ནི་ས་སྐྱ་པ་དང་ད་སྡེ་པ་གཙང་པ་རིན་སྤུངས་ཨ་ནི་དེ་ལ་སོགས་པ་ཆ་ཚང་ཅིག་ང་ཚོ་བོད་ཆོལ་ཁ་གསུམ་ཧྲིལ་པོ་གཅིག་ཏུ་འདུས་མ་ཐུབ་པའི་རྒྱུ་མཚན་ག་ལ་ཐུག་པ་རེད་ལབ་ན་ཆོས་ལུགས་ཀྱི་གྲུབ་མཐའ་སྒང་ཐུག་པ་རེད། ད་རྙོག་དེ་མདོར་བསྡུས་ནས་བཤད་པ་ཡིན་ན། བྱས་ཙང་རྒྱལ་བ་སྐུ་ཕྲེང་14་པ་ཨ་ནི་རྒྱལ་བ་བསྟན་འཛིན་རྒྱ་མཚོ་མ་གཏོགས་ཀྱི་ད་ལྟ་བར་དུ་ཕལ་ཆེར་མིན་ན་ང་ཚོ་གི་མི་ལོ་1000་རང་གི་རིང་ལ་ཡ་ཨ་ནི་བོད་ཆོལ་ཁ་གསུམ་ཆོས་བརྒྱུད་ཨ་ནི་ལྔ་དང་ཆོས་བརྒྱུད་ཆེན་པོ་བཞི་དང་གཡུང་དྲུང་བོན་བཅས་པ་ཚང་མ་གཅིག་ཏུ་བསྡོམས་མཁན་ཅིག་ཕལ་ཆེར་བྱུང་ཡོད་མ་རེད་ཟེར་ན་ཕལ་ཆེར་མ་འགྲིག་པ་ཆགས་ཡོད་མ་རེད། བྱས་ཙང་དེ་འདྲའི་གི་མཛད་རྗེས་ཆེན་པོ་ཅིག་དང་དེ་འདྲའི་གི་དགོངས་པ་ཟབ་པོ་ཅིག་ང་ཚོས་གི་ཅིག་ནང་ཁུལ་ལ་མཐུན་མ་མཐུན་ཙམ་ཅིག་གི་དེའི་གི་གཞི་རྩ་ཁོ་རང་མེད་པ་བཟོས་བཞག་དགོས་ཟེར་ན་དེ་ང་ཚོ་ཞེ་པོ་གི་བད་ད་ག་ལ་བར་ད་ཅིག་ཨ་ནི་ཅིག་བསམ་བློ་མ་སྨིན་པ་ཟེར་ན་རེད། གང་ལྟར་ང་ཚོ་གི་དེ་སྒང་ནས་བསམ་བློ་ཞེ་པོ་བཏང་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་རེད་བསམ་གྱི་འདུག་ད་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་རེད། ད་ལྟ་གི་ང་ཚོ་བཙན་བྱོལ་གྱི་མི་འབོར་གྱི་གྲུབ་ཆ་སྒང་བལྟས་པ་ཡིན་ན་ཨ་ནི་ཕྱི་རྒྱལ་ལ་ཡ་50%་སླེབས་པ་ཡིན་ན་ལས་ཁོང་ཚོ་ལ་འོས་ཤོག་གཉིས་མ་གཏོགས་བླུག་ཡ་ཐོབ་ཐང་ཡོད་མ་རེད། སྲིད་སྐྱོང་འོས་ཤོག་གཅིག་དང་མང་པོ་ཅིག་ལ་སྤྱི་འཐུས་གཉིས་ཀྱི་འོས་ཤོག་མ་གཏོགས་བླུག་ཡ་ཐོབ་ཐང་མེད་ཙང་དེའི་གི་ཐབས་ལམ་དེ་ག་རེ་ཡོད་རེད་ཟེར་བ་ན་ང་ཚོའི་གི་ཆོལ་ཁ་གསུམ་གྱི་སྤྱི་འཐུས་ཡིན་པ་ན་རེད། ཆོས་བརྒྱུད་བཞི་གི་ཆོས་བརྒྱུད་ལྔ་གི་སྤྱི་འཐུས་ཡིན་པ་ན་རེད། དེ་ཚོ་ཡིན་གཅིག་མིན་གཅིག་རྒྱ་བལ་འབྲུག་གསུམ་རང་ལ་ཡ་ཨ་ནི་ཅིག་སྤྱི་འཐུས་ཡིན་པ་ན་ད་ག་རང་ནས་ཕེབས་དགོས་ཡ་དང་འོས་ཤོག་བླུག་མཁན་ཡིན་ན་ལ་ད་ག་རང་བསྡད་དགོས་ཡ་དེའི་གི་རྒྱུ་མཚན་དེ་དངོས་གནས་ཡོད་མ་རེད། ད་དེ་བོད་ནང་ལོགས་ནས་དཔེ་བླངས་ལབ་ན་རྒྱུ་མཚན་འགྲོ་ས་ཁོ་རང་ཡོད་མ་རེད། བོད་ནང་ལོགས་ལ་རྒྱ་བལ་འབྲུག་གསུམ་གི་དེ་འདྲའི་གི་ཚད་གཞི་འཛིན་གནང་ས་ཅིག་ཡོད་མ་རེད་བ། བྱས་ཙང་དེའི་གི་ཚད་གཞི་དེ་མེད་པ་བཟོས་བྱས་ཨ་ནི་ཅིག་ཆོལ་ཁ་གསུམ་གི་སྤྱི་འཐུས་ཅིག་བོད་པ་བཙན་བྱོལ་བོད་མི་ག་པར་ཡོད་པ་ན་ད་ག་རང་ནས་འོས་ཤོག་བླུག་ཆོག་པ་ཅིག་དང་། ཨ་ནི་སྤྱི་འཐུས་ཀྱི་འོས་མི་ཡིན་པ་ན་བཙན་བྱོལ་བོད་མི་ག་པར་ཡོད་པ་ན་ད་ག་རང་ནས་འོས་མི་འདོན་ཆོག་པ་གི་དེ་འདྲའི་ཆ་རྐྱེན་ཅིག་བསྐྲུན་པ་ཡིན་ན་རང་བཞིན་གྱིས་ཨ་ནི་ཅིག་གྲུབ་ཆ་དང་ཨ་ནི་འོས་བླུག་མཁན་ལ་ཡང་ཐོབ་ཐང་འདྲ་མཉམ་རག་ཡ་དང་གང་ཅིའི་ཐད་ནས་གནད་དོན་དེ་སེལ་ཐུབ་ཀྱི་རེད་བསམ་གྱི་འདུག་ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་བུད་མེད་ཀྱི་སྣེ་ཁྲིད་གནང་མཁན་གྱི་ད་ཅིག་ཡོད་རེད་བ། ད་མང་པོ་ཅིག་སོང་ཙང་ཡིན་མིན་ན་ད་ད་ལྟའི་ཆ་ལ་ཡ་ད་ང་ཚོའི་སྤྱི་ཚོགས་ནང་ལ་ཡ་བུད་མེད་ཀྱི་སྣེ་ཁྲིད་གནང་མཁན་གྱི་ད་ཅིག་གནས་བབ་འདྲ་བོ་ག་འདྲ་ཅིག་ལ་ཟེར་གྱི་འདུག་ཁྱོད་རང་ངོས་ནས། བུད་མེད་ཀྱི་ད་ང་རང་ཚོ་སྤྱི་ཚོགས་ནང་བུད་མེད་ཀྱི་སྣེ་ཁྲིད་གནང་མཁན་འགོ་ཁྲིད་མཁན་གྱི་གནས་བབ་འདྲ་བོ་གི་གཟིགས་ཚུལ་ག་རེ་ཡོད་ཀྱི་དེའི་ཐད་ལ་ཡ་ཁྱེད་རང་། ལགས་སོ། ད་ལྟ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལ་བུ་དང་བུ་མོ་གཉིས་གྲངས་ཀ་བྱས་ན་ཧ་ལམ་ཆ་མཉམ་ཡིན་གྱི་རེད་བསམ་གྱི་འདུག་ཡིན་པ་ཡིན་ནའང་སྤྱི་ཚོགས་ཀྱི་སྣེ་ཁྲིད་བྱས་ནས་འགྲོ་མཁན་དེ་བུ་མོ་ཧ་ལམ་གྲངས་ཀ་རྒྱག་གི་ན་མཛུབ་མོའི་ནང་ལ་བརྩི་ཐུབ་ཡ་འདྲ་དེ་འདྲས་ཀྱི་ཉུང་ཉུང་ཆགས་བསྡད་ཡོད་རེད་བ། ཨ་ནི་ངས་བལྟས་པ་ན་བཙན་བྱོལ་སྤྱི་ཚོགས་ནང་ལ་དངོས་གནས་ད་ང་རང་ཚོའི་བཀའ་བློན་རྣམ་པ་གསུམ་གཙོས་ནས་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཨ་ནི་ཅིག་མཛད་གཙོ་རྣམ་པ་རེད་བ། ཨ་ནི་ད་དེ་ནི་མར་རིམ་པས་རིམ་པས་རིམ་པས་ཕེབས་པ་ཡིན་ན། བརྒྱ་ཆ་གང་དགོས་པ་ན་ཕལ་ཆེར་བརྒྱ་ཆ་70-80་བུ་མོ་སླེབས་བསྡད་ཡོད་རེད། ད་དེང་སང་ཆ་ད་ལྷག་པར་དུ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ནང་ལོགས་ལ་ད་ཅིག་འགོ་ཁྲིད་བྱས་ད་དེ་རིང་ཉིན་ནས་དེ་བུད་མེད་ཅིག་འགོ་ཁྲིད་ནས་སླེབས་ད་དངོས་གནས་དེ་འདྲའི་གི་ང་རང་ནམ་རྒྱུན་བསམ་ཚུལ་ག་རེ་ཡོད་ཟེར་བ་ན་ང་ཚོ་བཙན་བྱོལ་ནང་ལ་ཤེས་ཡོན་དངོས་གནས་ཡོད་མཁན་གྱི་ད་ཕྱི་རྒྱལ་གྱི་མཐོ་སློབ་སྐད་གྲགས་ཆེ་རུ་ཆེ་ཚད་ནང་ལོགས་ཐོན་བསྡད་ཡོད། ད་དེ་འདྲའི་སྒང་ལ་ཡ་ཅིག་ད་བུ་ལས་བུ་མོ་མང་བ་མེད་ན་གང་ལྟར་བུ་མོ་ཉུང་བ་ཏན་ཏན་མི་འདུག་བསམ་གྱི་འདུག་ཨ་ནི་ཅིག་ཚོགས་སྡེ་ཁག་ནང་ལ་འགན་འཁྱེར་ཡ་ཡིན་ནའི་རེད། གང་ཅིའི་ཐད་ནས་བྱས་ཙང་དེའི་ཆ་ནས་དངོས་གནས་ཚོར་བ་འདྲ་བོ་ཅིག་ག་འདྲ་འདྲ་བོ་ཅིག་སླེབས་ཀྱི་འདུག་ཟེར་ན། ཨ་ནི་ང་ཚོ་བོད་པའི་བུ་མོ་དེ་ཚོ་ལ་ཡ་ཅིག་གོ་སྐབས་ཅིག་གནང་བ་ཡིན་ན་གོ་སྐབས་ཅིག་སྤྲད་པ་ཡིན་ན་དངོས་གནས་འཇོན་གྱི་འདུག་བསམ་ཡ་གི་དངོས་གནས་དེ་ཅིག་ཁ་ཞེ་གཉིས་མེད་ཀྱི་ཚོར་བ་དེ་འདྲ་ཅིག་སླེབས་ཀྱི་འདུག་ནི་ཁྱེད་རང་བུད་མེད་རེད་བ། ཁྱེད་རང་དགོངས་ཚུལ་གསུངས་དང་། ང་རང་གི་ངོས་ནས་ཆ་བཞག་ན་ད་ལྟ་ཆ་ལ་འགྲོ་ཡིན་པ་ཆ་བཞག་ན་ང་ཚོ་བུ་མོ་དེ་ཚོ་ལ་གྱོང་མི་འདུག་བསམ་གྱི་འདུག་ག་ཅི་ན་ན་ད་ད་ལྟ་ར་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡིན་ན་རེད། གཞུང་ནང་ལ་ཡིན་པ་ཆ་བཞག་ན་ད་ན་ལེན་ད་ཕལ་ཆེར་གྲངས་ཀ་དང་མ་གསུངས་ད་བརྩིས་ན་བུ་མོ་དེ་ཚོ་མང་ང་འགྲོ་ཞིག་མཐོང་སྲིད་ར། ད་ཡང་བུ་མི་འདུག་མ་གསུང་གི་མེད་ད་ར། ཡིན་ནའི་ཆ་བཞག་ཆ་ན་ཡ་ད་བུ་མོ་ལ་ཡ་དེ་ལ་རེ་ཞིག་གཙོ་བོ་འགན་འགྲོ་ཞིག་སྤྲད་ཨ་ནི། ཡག་པོ་འགྲོ་སྟངས་དང་འགྲོ་ལུགས་མ་སོང་ན་ཡག་པོ་ཤེས་པ་ཆ་བཞག་ན་ཨ་ནི་བུ་མོ་དེ་ཚོ་མ་འཇོན་ཡ་ཅི་ཡང་མི་འདུག་ད་ལྟ་ཆ་ལ་ཡིན་ན་བུ་མོ་དེ་ཚོ་དཔེ་ཡག་པོ་འགྲོ་དེ་མ་འོངས་པ་ཡིན་ན་དེ་ལས་ལྷག་ག་འགྲོ་གི་རེད་ལབ་ནས་གདེང་ཚོད་ཤུགས་ཆེན་པོ་ཡོད་ང་རང་ལ། དེ་འདྲ་ཞིག་རེད། ང་ནི་དེ་ད་ང་ཚོ་དངོས་གནས་གནད་དོན་དེ་གལ་ཆེན་པོ་རུ་མཐོང་སོང་ར། བུད་མེད་ཀྱི་ང་ཚོ་བོད་པའི་གི་གནས་སྟངས་འདི་ལ་ཏན་ཏན་ཅིག་གཞུང་ངོས་ནས་ཆ་བཞག་ན་ནི། དེ་ལ་ཧ་ལས་པའི་གི་དངོས་གནས་ཅིག་རྒྱབ་སྐྱོར། ད་ལྟ་བར་དུ་མི་ད་བུད་མེད་ཆ་ཤས་གནང་ཡ་རེད། དེ་ཚོ་ཐོག་ལ་དངོས་གནས་ཅིག་ཧ་ལས་པའི་གི་ཅིག་ཡ་ཅིག་ལེན་སྟངས་ཅིག་ཡོད་ར། དེ་ཚོ་དཔེ་ཡག་པོ་ཡོད་རེད། ང་ཚོ་ཅིག་ད་རྒྱལ་ཁབ་མང་པོ་ནང་ལོགས་ལ་ཅིག་བུད་མེད་ལ་དེ་རིགས་དེ་ཏན་ཏན་ཅིག་ལྟ་སྟངས་དང་དེ་འདྲ་ལ་ཏན་ཏན་དེ་དཀའ་ངལ་ཡོད་རེད། ད་ང་ཚོ་དཔེ་ཅིག་བཞག་ན་ད་ལྟ་ད་རེས་ཉིན་མོ་ལ་དེང་ཁ་སང་བཀའ་མོལ་ཅིག་འགྲོ་བསྡད་འདུག་སྤྱི་ཚོགས་ནང་ལ་ད་ཉི་ཧོང་། ཇ་པན་ར། བུད་མེད་ཅིག་ད་ཐེངས་དང་པོ་འདུག་སླེབས་ར། འདི་ནང་བཞིན་ང་ཚོ་ཅིག་བོད་པའི་ནང་ལོགས་ལ་ཏན་ཏན་ཅིག་བུད་མེད་ཀྱི་ད་ལྟའི་ཆ་ལ་གྲངས་འབོར་དང་ཐོག་ནས་དངོས་གནས་ཆ་ཤས་དེ་ཚོ་དཔེ་ཡག་པོ་རེད་ཤག་ར། ད་ད་དུང་ཡིན་ནའི་ཅིག་བུད་མེད་ཚོ་ངོས་ནས་དེ་ཚོ་ཐོག་ལ་ཡ་ཆ་ཤས་གང་མང་མང་ལེན་དང་གཞུང་གི་ངོས་ནས་ཡ་དེ་འདྲའི་ཐོག་ལ་ཅིག་ས་མིག་དེ་འདྲ་ཡོད་ན་བུད་མེད་ཐོག་ལ་ང་ཚོ་གིས་གང་ཐུབ་ཐུབ་ཅིག་ གནང་ཡས་ཀྱི་འབད་བརྩོན་གནང་བ་ཡིན་ན། ང་ག་རེ་མཐོང་གི་འདུག་ལབ་ན། ང་ཚོའི་གི་བོད་པའི་སྤྱི་ཚོགས་དེ་ཅིག་བུད་མེད་ཀྱི་ཅིག་ཆ་ཤས་མང་པོ་ལེན་ཐུབ་ཡས་དེ་གནང་ཐུབ་པ་ཡིན་ན། འཛམ་བུ་གླིང་ལ་ང་ཚོ་ཅིག་ངོམས་སུ་ཆོག་པའི་གི་མིག་དཔེ་སྟོན་ཅིག་ལ་ང་ཚོ་ཏན་ཏན་འདི་འདྲའི་ཐོག་ལ་ང་ཚོ་གི་གནང་ཐུབ་ཀྱི་རེད་བསམ་ནས། ང་དེ་འདྲའི་དེ་ཐོག་ནས་ངེད་ཀྱི་ང་རང་བསམ་ཚུལ་དེ་སླེབས་ཀྱི་འདུག་ར། ལགས་འོང་ལགས་འོང་། ད་ངའི་བསམ་ཚུལ་དེ་ག་རེ་ཡིན་ལབ་ན། ད་ང་ཚོ་བུད་མེད་ཀྱི་ཐོབ་ཐང་རེད། ལས་འགན་རེད། དེའི་ཐོག་ལ་བགྲོ་གླེང་དེ་ང་རང་གི་བསམ་ཚུལ་བྱས་ན་ག་ནས་སླེབས་རེད་ལབ་ན། ང་ཚོ་སྤྱི་འཐུས་ནང་ལོགས་ལ་བུད་མེད་ལ་དམིགས་བསལ་གྱི་རྐུབ་བཀྱག་གཉིས། རི་ཛར་ཝེ་ཤན་བཞག་ཡོད་རེད་བ། འདི་བཞག་དགོས་ཡ་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་བུད་མེད་འགོ་ཁྲིད་ག་ཚོད་སླེབས་ཡོད་མེད་དེ་སླེབས་རེད་བསམ་གྱི་འདུག་རེད་བ། ད་ད་གིན་ཁོང་གིས་ལབ་པ་ནང་བཞིན་རེད། ང་ཚོ་བོད་པའི་རིག་གཞུང་གི་ཆ་ནས། ཆོས་ལུགས་ཀྱི་ཆ་ནས། གོམས་གཤིས་ཀྱི་ཆ་ནས་བུད་མེད་ལ་འགན་དབང་བསྐུར་ན་རིག་གཞུང་གི་འགལ་ཟླ་ཡང་ཡོད་མ་རེད། ཨ་ནི་ཆོས་ལུགས་ཀྱི་དེ་ལ་དགག་པ་བཟོ་འདྲ་གང་ཡང་ཡོད་མ་རེད། ཡིན་ན་ཡང་སྔོན་མ་ད་རི་ཛར་ཝེ་ཤན་བཞག་དགོས་ཡ་གི་རྒྱུ་མཚན་དེ་གཅིག་བྱས་ན། ད་ང་ཚོ་གཞུང་དེ་སྔོན་མ་བོད་ལ་ཡོད་པའི་གི་གཞུང་དེ་གི་རྗེས་འཇུག་རུ་ཆགས་བསྡད་ཡོད་ཙང་། བོད་ལ་གཞུང་འཛིན་མཁན་མང་ཆེ་བ་དེ་སྐྱེས་པ་ཆགས་བསྡད་ཡོད་ཙང་། ད་ག་རང་འདི་ཊེན་སི་ཤན་དེ་མགྱོགས་པོ་ཞེ་པོ་ཅིག་མ་སླེབས་པ་བྱས་ནས་བུད་མེད་ཆ་ཤས་བཞེས་མཁན་དེ་ཉུང་ཉུང་ཆགས་མེད་ན་བསམ་གྱི་འདུག་ར། ཡིན་ན་ཡང་ད་ད་ལྟའི་གནས་སྐབས་སུ་ང་རང་སྒེར་གྱི་འདུག་སེ་ལྟ་བའི་སྐབས་ལ། སྔོན་ལ་ད་གིན་བགྲོ་གླེང་བྱས་པ་ནང་བཞིན་རེད། ཨ་ནི་ཅིག་བུད་མེད་འགོ་ཁྲིད་ཡོད་མཁན་དེ་ཚོ་གི་ཕྱག་ལས་གནང་སྟངས་རེད། ང་རང་རྒྱུན་ལྡན་གྱི་ད་གཅིག་བྱས་ན་ང་སྐྱེས་པ་ཡིན་ཙང་དེ་ཡིན་གཅིག་ར་དཔེ་བློ་ལ་བབ་པ་ཡོང་གི་འདུག་དེ་མ་ཟད་ག་ལེ་ག་ལེ་རྗེས་མ་ད་ལྟ་རྐུབ་བཀྱག་རི་ཛར་ཝེ་ཤན་གཉིས་དགོས་ཡ་དེ་ཕལ་ཆེར་མི་དགོས་ཡ་གི་དུས་ཚོད་ཅིག་སླེབས་ཀྱི་རེད་བསམ་གྱི་འདུག་ཡང་། ད་དྲི་བ་རྗེས་མ་དེ་འདི་ཡིན། ད་ང་ཚོ་ད་ལྟ་སླེབས་ལ་ཉེ་བའི་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་ད་སྤྱི་ཟླ་2་པ་ནས་འདུག་ཅིག་འགོ་བཙུགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་རྣམ་པ་ཚོ་དགོངས་ནས་ཨ་ནི་ཅིག་ད་ལྟའི་གི་ང་ཚོའི་གི་འོས་བསྡུ་གི་ལམ་ལུགས་ཅིག་ཡོད་ར། འདི་ལ་ཨ་ནི་འགྱུར་བ་གཏང་དགོས་ཡ་དེ་འདྲ་ཡང་གཟིགས་ཀྱི་འདུག་གས། འདི་ཉི་འོད་ལགས་ནས་འགོ་བཙུགས་ཡིན་ད། ད་གིན་གོ་སྐབས་འདི་གནང་མེད་དུས། ད་རིང་མང་ཙམ་བཤད་ན་འགྲིག་ར། རྩེད་མོ་རྩེ། རེད། ད་འོས་བསྡུ་གི་ལམ་ལུགས་ཀྱི་སྒང་ནས་ད་ཞེ་པོ་ཞེ་པོ་འགྱུར་བ་གཏང་དགོས་ཡ་དམིགས་བསལ་གང་མཐོང་མ་སོང་ར། ཡིན་ནའི་ལས་ད་ཅིག་ང་རང་གི་གལ་ཆེ་ཤོས་དེ་ག་རེ་མཐོང་སོང་ཟེར་བ་ན། ང་ཚོའི་སྲིད་སྐྱོང་ཡིན་པ་ན་རེད། སྤྱི་འཐུས་ཡིན་པ་ན་རེད། ངེས་པར་དུ་འོས་བསྡུ་དྲིལ་བསྒྲགས་དང་དེ་འདྲས་ངེས་པར་དུ་གནང་དགོས་རེད་བསམ་གྱི་འདུག་ག་རེ་ཟེར་ན། ངེད་ཀྱིས་ཁྱེད་རང་ཚོ་གི་ཆེད་དུ་ལས་ཀ་བྱེད་ཀྱི་ཡིན། ང་ལ་འཆར་གཞི་འདི་འདྲས་ཞིག་ཡོད། ངས་ལོ་5་ནང་ལ་འདི་འདྲས་སྒྲུབ་ཡག་གི་འཆར་གཞི་ཡོད་ཟེར་དེ་མི་མང་ལ་གོ་རྟོགས་དེ་སླེབས་དགོས་ཡག་གི་མི་མང་གི་ཐོབ་ཐང་རེད་བ། ཁྱེད་རང་ལ་ཡ་འདི་མི་མང་གི་ཁྱོད་རང་གི་འཆར་གཞི་དེ་མི་མང་ལ་ཡ་གསལ་བཤད་བྱེད་དགོས་ཡ་ཁྱེད་རང་གི་ལས་འགན་རེད་བ། བྱས་ཙང་དེ་ང་ཚོ་ཡ་རབས་བཟང་སྤྱོད་ཀྱི་སྒང་ནས་དེ་འདྲའི་འདྲ་བོ་ཅིག་བྱེད་ཀྱི་མིན་ཟེར་དེ་རེད་བསྡད་པ་ནི་དེ་ངས་དངོས་གནས་རྒྱུ་མཚན་ཡང་དག་མཐོང་གི་མི་འདུག་ར། དེ་ཡ་རབས་བཟང་སྤྱོད་དང་མཐུན་པ་ཞིག་མཐོང་གི་མི་འདུག་ར། བྱས་ཙང་སྲིད་སྐྱོང་ཡིན་པ་ན་རེད། སྤྱི་འཐུས་ཡིན་པ་ན་སུ་ཡིན་པ་ན་ངེས་པར་དུ་ཅིག་འོས་བསྡུ་གི་སྐབས་ལ་ཡ་ཅིག་སོ་སོ་གི་ལྟ་བ་ལངས་ཕྱོགས་ག་རེ་ཡིན་མིན། སོ་སོ་གི་སྲིད་སྐྱོང་དང་སྤྱི་འཐུས་ལ་བཞེངས་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་མིན་དེ་ཚོ་སྒང་ལ་ཚ་ཚ་འུར་འུར་སྒང་ནས་མི་མང་ནང་ལ་གོ་རྟོགས་སྤེལ་དགོས་ཡ་དང་། མི་མང་གི་རྩ་ནས་དྲི་བ་དྲིས་ལན་དང་ལེན་བྱེད་དགོས་ཡ། བཅར་འདྲི་དང་ལེན་བྱེད་དགོས་ཡ་དེ་ཚོ་དཔེ་མི་སྲིད་གནད་འགག་ཆེན་པོ་མཐོང་གི་འདུག་ར། ཨ་ནི་ལྷག་པར་དུ་ང་ཚོ་ད་སྲིད་སྐྱོང་ཡིན་པ་ན་ད་ད་ལོ་འཇམ་ཐིང་ངེ་འདྲ་བོ་ཅིག་ཆགས་བསྡད་ཡོད་མ་གཏོགས། སྔོན་མ་ཡིན་པ་ན་སྲིད་སྐྱོང་གི་འོས་བསྡུ་དེ་ག་དུས་ཡིན་ན་ཅིག་ཞེ་པོ་གི་རྣོ་ངར་ཆེན་པོ་ཡོད་ར། འགྲིག་ཐག་ཆོད་ཡོད་ར་སྤྱི་ཚོགས་ནང་ལ་ཡ། ཡིན་ནའི་ད་ད་ལོ་ད་ཅིག་འོས་མི་ཡ་ཅིག་མེད་པ་བྱས། ཨ་ནི་ཅིག་དེ་འདྲའི་འཇམ་ཐིང་ཐིང་འདྲ་བོ་ཅིག་ཕལ་ཆེར་མ་སོང་ན། ཕྱོགས་གཅིག་ནས་བསམ་བློ་བཏང་ན་ག་རེ་ཡིན་ན་ད་བཙན་བྱོལ་གྱི་དམངས་གཙོ་དེ་དེ་སེམས་ཤུགས་ཆག་མེད་ན་བསམ་བསམ་གྱི་ཚོར་བ་སླེབས་ཡ་དེ་འདྲའི་སྤྲད་ཀྱི་ད། བྱས་ཙང་སྲིད་སྐྱོང་དེ་ཡ་གལ་ཆེན་པོ་ཆགས་ཤག་ཨ་ནི་ལྷག་པར་དུ་སྤྱི་འཐུས་ཀྱི་འོས་བསྡུ་དྲིལ་བསྒྲགས་བྱེད་སྟངས་ཅིག་ཡོད་ར། ད་དེ་དངོས་གནས་དྲང་གནས་ང་ཚོ་གནས་ཚད་དེ་ཡར་དེ་ཅིག་གོང་མཐོར་གཏང་དགོས་འདུག་བསམ་གྱི་འདུག་ར། ང་ཚོ་བོད་མི་མང་གི་བོད་མི་ས་ཡ་དྲུག་གི་སྐུ་ཚབ་བྱས་ནས་ཡར་ལངས་ཡོང་དགོས་རེད། ད་ག་པོ་སི་ཊར་ཅིག་བཟོས། ཨ་ནི་དེ་དྲ་ཐོག་ལ་བཞག་ཙམ་ཐུབ་ཙམ་ཅིག་བྱས། ཨ་ནི་བསྡད་བསྡད་པ་ཡིན་ན་རྩ་བ་ཉིད་ནས་ཡོང་གི་མི་འདུག་བསམ་གྱི་འདུག་ར། བྱས་ཙང་སྤྱི་འཐུས་ནང་རྣམ་པ་ཡིན་པ་ན་ངེས་པར་དུ་སོ་སོ་ཅིག་གི་ད་གནང་བ་ཡིན་ན་ཏན་ཏན་གྱི་དེ་འདྲའི་གོ་སྒྲིག་བྱེད་མཁན་ཡོད་ཀྱི་རེད་བསམ་གྱི་འདུག་ར། མི་མང་ནང་ལོགས་ལ་ཕེབས། ཨ་ནི་ཅིག་སོ་སོ་གི་ལངས་ཕྱོགས་ཡིན་ན་རེད། འཆར་གཞི་ཡིན་པ་ན་རེད། དེ་ཚོ་ཆ་ཚང་ཅིག་དངོས་གནས་གསལ་བཤད་བྱས། ཨ་ནི་མི་མང་མཉམ་དུ་དྲི་བ་དྲིས་ལན་བྱས། ཨ་ནི་ཅིག་བགྲོ་གླེང་བྱས། དེ་འདྲའི་གི་ཚ་ཚ་འུར་འུར་ཅིག་གནང་དགོས་ཡ་དེ་ཧ་ཅང་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་འདྲའི་གི་ང་ཚོ་གི་ལམ་ལུགས་དེ་ཞེ་དྲག་མེད་པ་བྱས། ཨ་ནི་ཅིག་ཡ་རབས་བཟང་སྤྱོད་ཡིན་མདོག་མདོག་གི་སྒང་ནས་ཅིག་འཇམ་ཐིང་ངེ་བསྡད་པ་ན་དངོས་གནས་ང་ཚོ་གི་མི་མང་ལ་ཡང་གོ་རྟོགས་རག་དགོས་ཡ་དེ་ཡང་རག་གི་མ་རེད་ལ། ཨ་ནི་མང་གཙོ་གི་ལག་བསྟར་དེ་ཡང་ག་འདྲས་ཞིག་ཡིན་མིན་དེ་ཡང་དྲི་བ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། རབ་བརྟན་ལགས། ད་ལྟ་འོས་བསྡུ་གི་ཐོག་ལ་འགྱུར་བ་གཏོང་དགོས་ཡ་ག་རེ་འདུག་ལབ་ཡ་དེ་ར། ད་དྲི་བ་གི་ཐོག་ལ་དྲི་བའི་ངོ་གདོང་ཐོག་ལ་ཐད་ཀར་ལན་ཞུ་ཡ་གང་ཡང་མི་འདུག་ག་རེ་ལབ་ན་ད་ལྟ་ང་ཚོའི་འོས་བསྡུ་ལས་རིམ་གྱི་འདི་འགྲིག་གི་མི་འདུག་བསམ་བསམ་འདྲ་བོ་གི་མཐོང་མ་སོང་ར། ཡིན་ནའང་ད་ལྟ་ཁོང་གིས་ལབ་པ་འདྲ་བོ་ཅིག་རེད། ད་འདི་དངོས་གནས་དཔེ་གལ་ཆེན་པོ་རེད། ག་རེ་ལབ་ན་ང་ཚོའི་གི་རྒྱལ་བ་རིན་པོ་ཆེས་དམངས་གཙོ་གསོལ་རས་གནང་ཚར་རེད། ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་གི་གོམས་གཤིས་འདྲ་མ་སོང་ན་འཇགས་དགོས་ཡ་དཔེ་གལ་ཆེན་པོ་ཆགས་བསྡད་ཡོད། སྐྱབས་མགོན་རིན་པོ་ཆེ་གིས་དམངས་གཙོ་གསོལ་རས་གནང་ཚར་བ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་བོད་མི་དེ་ཚོ་ལ་དམངས་གཙོ་གི་གོམས་གཤིས། དམངས་གཙོ་གི་ལྟ་གྲུབ། ཨ་ནི་དམངས་གཙོ་གི་ཐོག་ལ་དཔེ་ སེམས་ཤུགས་འདྲ་མ་སོང་ན་ཚོར་བ་འདྲ་མ་སོང་ན་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་རེད། དཔེར་ན་ད་ཨ་མི་རི་ཀ་འདྲ་བོ་ད་ཅིག་དཔེར་ན་རྒྱ་གར་འདུག་སོང་ན་ཧ་གོ་རེད། ད་རྣམ་པ་ཚོ་ང་ཚོ་ཚོགས་མི་ཁོང་ཏིས་ཏིས་ཧ་གོ་ཡོད་ར། ཨ་ནི་ག་རེ་ལབ་ན་ཁོ་དཔེར་ན་ད་ཌོ་ནལ་ཊམ་ཡ་སྲིད་འཛིན་ཁོ་རང་ཐོབ་ཚར་བའི་རྗེས་ལ་ཁོ་ད་ག་རང་གཞུག་མ་དེ་ཡང་བསྐྱར་ཐོབ་ཡག་ཆེད་དུ་ཁོ་ཧ་ལམ་མ་སོང་ན་འོས་བསྡུ་དྲིལ་བསྒྲགས་ད་ཅིག་ག་རེ་ན་ཁོ་རང་ལས་འགུལ་སྤེལ་ཡ་ད་ག་རེ་ན་ད་དུས་དུས་ནས་ཁོ་མངོན་གསལ་དོད་པོ་མ་ཡིན་པའི་ཐོག་ནས་འགོ་བཙུགས་འགྲོ་ཡོད་རེད། ཁོ་ལོ་8་ཏག་ཏག་ཟིན་ཐུབ་ཡག་ཆེད་དུ་རེད་བ། དེ་ནི་ཁོ་རང་མཐའ་མ་དེ་སླེབས་འོང་ཙམ་པ་ལ་ད་ཁོ་ཡིན་པ་ར། ད་ཁོ་རྦད་དེ་ངས་བྱེད་ཀྱི་ཡིན། ངས་འཇོན་གྱི་ཡོད། ཁོས་འཇོན་གྱི་མ་རེད་ལབ་ནས་ད་རྦད་དེ་ཁོ་རང་ངར་ངར་ཤོར་ཤོར་ཞེ་དྲག་བྱེད་ཀྱི་རེད། ད་རྒྱ་གར་ནང་ལ་ཡིན་ན་དེ་འདྲ་རེད། ཨ་ནི་དེ་འདྲ་བྱེད་ཙམ་པ་ལ་རྒྱ་གར་ནང་ལ་ཡིན་ན་རེད། ཨ་རི་ནང་ལ་ཡིན་ན་གྲོས་ཚོགས་འཐུས་མི་དེ་ཚོ་ཡིན་པ་ཡིན་ན་ཁོ་འོས་བསྡུ་ད་ཅིག་ད་དཔེ་ཁོ་ཚོ་ཆབ་སྲིད་ཚོགས་པ་ར། ཆབ་སྲིད་ཚོགས་པ་ཡིན་ཙམ་པ་ལ་ད་ཆབ་སྲིད་ཚོགས་པ་སོ་སོ་གི་འོས་མི་ཡར་བཏོན་ཡ་ད་དེའི་ཐོག་ལ་ཤུགས་རྒྱག་ཡ་ད་ཅིག་བགྲོ་གླེང་བྱེད་ཡ་ད་ཅིག་མི་མང་ལ་ཐུག་ཡ་ད་མི་མང་ལ་གཏམ་བཤད་བྱེད་དེ་ཚོ་དཔེ་གལ་ཆེན་པོ་བརྩི་གི་འདུག་བ། དེ་བྱེད་ཙམ་པ་ལ་ང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་ང་རང་ཐོབ་ཤག་ཤག་ཡིན་ཤག་ཤག་བྱས་ནས་ནི་བཞུགས་བཞག་པ་ཡིན་ན་རྩ་ནས་འགྲིག་གི་མི་འདུག་ཡིན་གཅིག་མིན་གཅིག་མང་ཚོགས་ནང་མར་ཕེབས་ཀྱི་རེད་བ། ཨ་ནི་ང་རང་གི་དཔེར་ན་གྲོས་ཚོགས་འཐུས་མི་འདྲ་བ་ཡིན་པ་ཡིན་ནའང་གྲོས་ཚོགས་འཐུས་མི་ཡོང་མཁན་མང་པོ་ཡོད་ཆོག་གི་རེད་བ། ང་ཚོ་ཡུལ་གྱི་རྐུབ་བཀྱག་གཅིག་ཡོད་རེད་དེ། རྐུབ་བཀྱག་གཅིག་གི་ཐོག་ལ་མི་20་ལོངས་ཆོག་གི་རེད། 30་ལོངས་ཆོག་གི་རེད། མི་མང་གི་དེའི་ནང་ལ་གདམ་གསེས་ཡོང་བ་ལ་མི་དེ་མར་ཡོང་ང་ལ་ཐུག་སྐད་ཆ་བཤད། ཨ་ནི་ཁོ་ག་རེ་རེད་ཤག་འཆར་གཞི་ག་རེ་རེད་ཤག་ཁོ་རང་བསམ་བློ་ག་རེ་འདུག་ཁོ་རང་ཤེས་ཡོན་ག་རེ་རེད་ཤག་ཁོ་རང་ལྟ་གྲུབ་ག་རེ་རེད་ཤག་ཚང་མ་ཡོངས་སུ་རྫོགས་པ་ང་བླུག་མཁན་གྱིས་ཡག་པོ་ཤེས་དགོས་རེད་བ་ཡ། ང་བླུག་མཁན་གྱིས་ཡག་པོ་མ་ཤེས་ན། ད་དྲ་ཐོག་ནས་ད་ནི་ཁོས་ལབ་པ་འདྲ་བོ་དྲ་ཐོག་ནས་པར་ཁ་ཤས་མཐོང་དེ་རྟགས་བརྒྱབ་བཞག་ན། དེ་ནི་དམངས་གཙོ་དེ་དཔེ་ངར་ཤུགས་མེད་རྒྱུ། དམངས་གཙོ་དེ་ལ་གསོན་ཤུགས་མེད་རྒྱུ་ཆགས་འགྲོ་འདུག་དེ་བྱེད་ཙམ་པ་ལ་ངེས་པར་དུ་མང་ཚོགས་ནང་མར་ཡོང་གཏམ་བཤད་བྱེད། བགྲོ་གླེང་བྱེད། དྲི་བ་དྲིས་ལན་བྱེད། འཁྲུག་པོ་བྱེད། ད་རྒྱ་འདྲེ་སོ་མ་ཤོར་ཚར་བྱས་པ་ཡིན་ན་དེ་ཏག་ཏག་རེད་བསམ་གྱི་འདུག་དངོས་གནས་དེ་གལ་ཆེན་པོ་རེད། དམངས་གཙོའི་སྤྱི་ཚོགས་ནང་ལ་ག་རེ་ལབ་ན་གཅིག་གཅིག་ལ་ད་དམངས་གཙོ་གི་གསོན་ཤུགས་དང་ངར་ཡོད་ན་མེད་ན་དེ་བགྲོ་གླེང་དང་། ཨ་ནི་བསམ་ཚུལ་མཐུན་མི་མཐུན་དེ་ཕར་ཚུར་བཤད་དེ་གི་ནང་ལ་ཡོད་རེད་བ། མ་གཏོགས་ང་ཚོ་དཔེར་ན་རྒྱ་མི་འདྲ་བོ་དང་བྱང་ཀོ་རི་ཡ་དེ་ཚོ་ཡིན་པ་ཡིན་ན། དཔོན་པོས་ག་རེ་ལབ་པ་དེ་དག་ལགས་སོ་ཟེར་ནས་ཉན་པ་དེ་གི་ནང་ལ་ཁོ་ཚོའི་ཚེ་སྲོག་དེ་ཡོད་རེད་བ། དམངས་གཙོའི་ནང་ལོགས་ལ་དེ་མ་རེད་བ། ཡར་དྲི་བ་དྲི་དགག་པ་བྱས་ཕར་ཚུར་བྱས་ནས་བགྲོ་གླེང་འཁྲུག་པོ་བྱས་ནས་ནི་དེ་གི་ནང་ལོགས་ལ་ད་འཐབ་རྩོད་འགྲོ་མ་སོང་ན་བྱས་ནས་སོ་སོ་རྒྱལ་ཁ་ཐོབ་བྱས་དེ་གི་ཐོག་ལ་འགྲོ་དགོས་ཡ་དེ་གལ་ཆེན་པོ་ཆགས་འདུག་རེད། དེ་བྱས་ཙམ་པ་ལ་བགྲོ་གླེང་བྱས། མི་མང་ནང་མཉམ་ཞུགས་བྱས། འོས་བསྡུ་དྲིལ་བསྒྲགས་བྱས། ཚད་ལྡན་གྱི་ཐོག་ནས་བྱེད་དགོས་དེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་བསམ་གྱི་འདུག་ད་ལྟ་འོས་བསྡུ་གི་སྒྲིག་གཞི་དང་འབྲེལ་བའི་ཐོག་ནས་དམིགས་བསལ་ང་ཞུ་ཡ་མེད་རོ། ཡིན་ན་ཡང་ད་ཡ་གི་ལ་འཐུས་མི་སླེབས་ཡ་དེ་ཨ་ནི་ངས་མི་གསར་པ་སླེབས་དགོས་ཡ་གལ་ཆེན་པོ་མཐོང་འདུག་ག་ཅི་ནས་ལབ་ན་ང་ཚོ་ཆབ་སྲིད་ཀྱི་འཛམ་གླིང་གི་ཆབ་སྲིད་ཀྱི་འགྱུར་བ་འགྲོ་གི་ཡོད་ཙང་དེ་ལ་དཔག་པའི་གི་ང་ཚོ་བསམ་བློ་བཏང་སྟངས་གསར་པ་ལས་འགུལ་སྤེལ་སྟངས་གསར་པ་སླེབས་མ་ཐུབ་ན་ང་ཚོ་གི་ལས་འགུལ་འདི་རྒྱལ་སྤྱིའི་ཁ་སྡིངས་ཆ་ཐོག་ལ་འདི་ཏག་ཏག་ཞིག་བསྡད་ཐུབ་མི་འདུག་བ། དེ་བྱེད་དུས་ཙང་ནས་ཨ་ནི་ང་ཚོ་བོད་པ་བྱིངས་ནང་ལོགས་ལ་རྒྱུན་ལྡན་ད་བསམ་བློ་ཡག་པོ་ཡོད་མཁན། ཨ་ནི་ཆབ་སྲིད་ཀྱི་ཐོག་ནས་ཡིན་ན་འདྲ། རིག་གཞུང་སྲུང་སྐྱོབ་ཀྱི་ཐོག་ནས་ཡིན་ན་འདྲ། བསམ་བློ་ཡག་པོ་ཡོད་མཁན་དེ་ཚོ་འདི་སྤྱི་ཚོགས་ནང་ལོགས་ལ་ཞེ་དྲག་ཡ་སྒང་ལ་སླེབས་མ་ཐུབ་ནས་ལྷག་བསྡད་ཀྱི་འདུག་བྱས་ཙང་དེའི་གི་བསམ་བློ་ཕྱུག་པོ་ཡོད་མཁན་གྱི་མི་དེ་ཚོ་དེ་ཨ་ནི་གྲོས་ཚོགས་ཀྱི་ནང་ལོགས་ལ་མང་ཙམ་ཅིག་སླེབས་བྱས་བསམ་བློ་མང་ཙམ་སྤུངས་ཐུབ་ན་ང་ཚོ་ལས་འགུལ་སྤེལ་སྟངས་ཀྱི་ཁ་ཕྱོགས་ཡིན་ན་སྣ་ཁ་འཛོམས་པ། ཨ་ནི་དུས་དང་མཐུན་པ། ཨ་ནི་དེ་འདྲས་ཡོང་གི་རེད་བསམ་འདུག་དེ་འདྲ་ང་འདྲ་བོ་ཆ་བཞག་ན་ཡང་འོས་བསྡུ་དང་འབྲེལ་བ་ཡོད་པའི་གི་ཅིག་འདི་ད་གསར་པ་དེ་འདྲ་བསྐྱར་བཅོས་བཏང་ཡ་འདི་དེ་འདྲ་གལ་གསར་པ་གལ་དྲན་གྱི་མི་འདུག་ར། ཡིན་ནའི་ཅིག་དེ་འདྲའི་ཆ་ལ་སྐབས་སུ་བབ་པའི་གི་ད་གལ་ཆེ་ཤོས་དེ་ངས་དེ་གས་ཞུ་བ་ནི་རེད། སོ་སོ་བོད་མི་སྤྱི་བོ་གནམ་འདྲེན་ལོ་18་ཡོད་ཚར་ནས་ཨ་ནི་དེ་བྱས། འོས་འཕེན་དེ་ལས་འགན་ཐོག་ནས་ཅིག་ཆགས་ཀྱི་འདུག་ཐོབ་ཐང་ཐོག་ནས་ཅིག་ཆགས་ཀྱི་འདུག་ལབ་དེ་དང་པོ་དེ་ཞུ་འདོད་བྱུང་སོང་ར། དེ་གལ་ཆེན་པོ་རོ་ཞིག་མཐོང་སོང་། དམངས་གཙོ་གི་ད་ཅིག་ང་ཚོ་གི་བྱེད་ཐུབ་ཡས་རེད། དེ་ཅིག་ཕན་ཐོགས་ཅིག་ཡོང་གི་ཡོད་པ་ཅིག་མཐོང་གི་འདུག་ར། ད་ཡང་དེ་མིན་པའི་གི་དེ་འདྲ་ཡང་ཅིག་ང་ཚོ་དེ་འདྲ་ཅིག་འོས་བསྡུ་གི་དེ་འདྲ་ད་ཅིག་བོད་ནང་ལ་འོས་མི་ནང་ལ་ད་ཅིག་སྲིད་སྐྱོང་ཡིན་ནའི་རེད། ཡང་ཅིག་དཔལ་ལྡན་སྤྱི་འཐུས་ནང་ལ་འདུག་བཞེངས་མཁན་ཡིན་ནའི་རེད། དེ་ཚོ་དྲངས་ཏེ་ཅིག་ང་ཚོ་ཡང་ཅིག་རྒྱལ་ཁབ་རྦད་དེ་ཅིག་ཡོད་པ་ནང་བཞིན་བྱས་བྱས་ང་ཚོ་ཅིག་ཤུགས་ཆེན་པོ་ཅིག་དྲིལ་བསྒྲགས་བྱས་དུས་ཚོ་ཡང་ཅིག་སྐབས་དང་དུས་ཀྱི་ཡང་དེ་ག་ཚོད་ཅིག་རན་མ་རན་དེ་ང་ཚོ་དེ་འདྲ་བསྡད་ས་གནས་ཚང་ལུང་པ་ཅིག་ལ་བསྡད་དུས་དེ་ཡང་ཅིག་མ་འོངས་པ་ལ་དེ་རིགས་དེ་གས་ལས་ང་ཚོ་ལ་ཅིག་ཏན་ཏན་ཅིག་འགྲོ་ཐུབ་རེད་ཐུབ་མ་རེད་པས། འོ་དེ་འདྲས་ཅིག་བསམ་ཚུལ་ཅིག་ཡོང་གི་འདུག་ར། ད་ཡིན་ན་ང་རང་འདྲ་བོ་ཆ་བཞག་ན་སྙོམས་པོ་འདྲ་བོ་ཅིག་ལ་ཡོང་གི་འདུག་ཡང་ཅིག་ཞེ་པོ་ཆེན་པོ་དེ་འདྲས་དྲིལ་བསྒྲགས་མེད་པ་བྱས། ཡང་དེ་འདྲ་དེ་ཅིག་དེ་འདྲ་ཉེ་བའི་ལ་ད་ཁོང་ཚོས་གསུང་གི་འདུག་ཨ། ཡང་ཅིག་ཕའི་ནང་ལོགས་སུ་བཞེངས་ཀྱི་ཡོད་ནའི་ཅིག་མ་མཐའ་ལ་ཅིག་སོ་སོའི་གི་འགན་འདྲ་བོ་ཞིག་ག་རེ་འཁུར་ཐུབ་ས་རེད་པས། ཨ་ནི་གྲུབ་ཆ་རེད། ཡང་དེ་བཞིན་གྱི་ཅིག་སོ་སོ་གི་ཅིག་ཤེས་ཚད་ཡིན་ནའི་རེད། དེ་འདྲའི་གི་ཐོག་ནས་ཡང་མི་མང་ལ་ཅིག་གནས་སྟངས་ཅིག་ཐོག་ནས་ང་རང་ཚོ་འདུས་སྡོད་བོད་མི་ཚོ་ལ་ཅིག་དེ་འདྲའི་ཐོག་ནས་ཡང་ཅིག་འགྲེལ་བཤད་བརྒྱབ་པ་དེ་ཡང་བཀུར་འོས་པའི་གི་ཅིག་ལས་སྣེ་འདྲ་བོ་ཅིག་ འདི་འདྲས་ཅིག་ཡང་ཅིག་མཐོང་གི་འདུག་ར། འོ་དེ་འདྲས་ཞུ་འདོད་བྱུང་སོང་། ད་ང་ད་སྔ་མོའི་དུས་རབས་ནས་ད་ང་ཚོ་བཙན་བྱོལ་གཞུང་འདི་བཟོས་ནས་ད་ལོ་མང་པོ་འགྲོ་གི་ར། དེ་འདྲ་ཡིན་དུས་ཙམ་པ་ལ་ད་འདི་ནང་ལོགས་ལ་ཡིན་པ་ཤེས་ན་སྲིད་སྐྱོང་གི་འོས་ཤོག་འདི་ཡིན་པ་ཆ་བཞག་ན་ནི་ཆོལ་ཁ་གསུམ་ཆ་ཚང་ནས་བླུག་ཆོག་གི་ཡ་འགྲོ་བྱས་ར། ད་ཡང་སྤྱི་འཐུས་འདྲ་བདམས་པ་ཡིན་ན་ཡང་ཆོལ་ཁ་སོ་སོ་སོ་བླུག་ཡ་འདྲ་ཅིག་ར། དེ་འདྲ་ཞིག་ཕལ་ཆེར་ང་ནོར་མེད་ན་ད་འདྲ་འདྲ་ཞིག་ན། དེ་འདྲ་ཡིན་དུས་ཙམ་པ་ད། ཚིག་དེ་ཆེན་པོ་ད་ཆགས་ཡོད་དེ། ད་ཡིན་ནའི་འགྲིག་གི་ཡོད་ན་མེད་ན་ཧ་མ་སོང་ད་ར། ཡིན་ནའི་ད་འདི་ཁོ་རང་ལ་ཡ་བསྒྱུར་བཅོས་ཤུགས་ཆེན་པོ་ཞིག་བཏང་དགོས་ཡ་གལ་ཆེན་པོ་ངེས་པར་དུ་མཐོང་གི་འདུག་ད་ལྟ་ཆ་ལ་ཡིན་ན་ང་ཚོ་ཆོལ་ཁ་གསུམ་གྱི་སྐོར་ལ་གནས་སྟངས་དེ་ཡིན་པ་བྱས་ན་འཛིན་སྐྱོང་ནང་ལོགས་ལ་འདིའི་སྐོར་ལ་སྐྱོན་ཤུགས་ཆེན་པོ་ཞིག་སྤྲད་བསྡད་ཡོད་རེད། མི་མང་ནང་ཁུལ་ལ་ཡིན་པ་བྱས་ན་འདིའི་ཆ་ལ་ཡོང་དུས་ཙམ་པ་ལ་ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོས་ག་རེ་མཐོང་གི་ཡོད་ལབ་ན་ད། ད་ལྟ་ཆ་ལ་ཡིན་པ་བྱས་ན་མི་རྒན་པ་དང་མི་ཆུང་བ་ལོ་ཆུང་བ་གི་མ་ཁྱད་པར་ག་རེ་ལབ་ན་ཆུང་བ་ནང་ལོགས་ལ་ད་ཆོལ་ཁ་གསུམ་འདིའི་སྒང་ལ་འདྲའི་ད་དྲག་རྩུབ་ཐེབས་དགོས་ཡ་ད་བརྡབ་གསིག་ཐེབས་དགོས་ཡ་དེ་ནི་གནས་སྟངས་ཤུགས་ཆེན་པོ་སླེབས་ཀྱི་མ་རེད་བསམ་གྱི་འདུག་ར། དེ་འདྲ་ཡིན་དུས་ཙམ་པ་ལ་ད་ཆོལ་ཁ་ཆོལ་ཁ་ནས་སོ་སོ་འོས་ཤོག་བླུག་ཡ་དེ་ལས་ལྷག་ག་ད་དང་པོ་དེ་ཡང་སྐུ་མདུན་ཁོང་གིས་ག་དུས་ནས་གསུང་གི་ཡོད་རེད། ད་ང་ཚོ་བོད་པ་གཅིག་མིན་པའི་སྔོན་ལ་ང་ཚོ་ཚང་མ་མི་གཅིག་རེད་གསུང་གི་ཡོད་རེད། ཨ་ནི་མི་ཡིན་པའི་ནང་ལོགས་ནས་ཨ་ནི་ང་ཚོ་བོད་པ་བྱས། ཨ་ནི་བོད་པ་བྱས་ནས་ཨ་ནི་ང་ཚོ་ཁྱོད་དབུས་གཙང་རེད། ཁྱོད་མདོ་སྟོད་རེད། ཁྱོད་མདོ་སྨད་རེད་གསུང་གི་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་འོས་ཤོག་དེ་ནང་ལོགས་ཡིན་པ་ཆ་བཞག་ན་ད་དབུས་གཙང་ཡིན་ན་དབུས་གཙང་གི་སྤྱི་འཐུས་ལ་བླུག་ཡ་འདྲ་བོ་ཡིན་ད་བྱས། མདོ་སྨད་ཡིན་ན་མདོ་སྨད་ལ་བླུག་ཡ་དེ་ཏིས་ཤིག་ད་ག་ལ་རུ་ཨིན་ཇི་མ་སོང་ན་ཀོན་སེབ་དེ་ཏིས་ད་རྙིང་པ་རུ་ཆགས་ཡོད་ར། དེ་འདྲ་ཡིན་དུས་ཙམ་དེ་ལ་ཏིས་ཤིག་ཡང་བསྒྱུར་བཅོས་ཐེབས་པ་ཆ་བཞག་ན་ཡང་མ་འོངས་པ་ཡང་ག་རེ་ཡིན་ན་ཡང་ཡག་པོ་ཅིག་བྱུང་སྲིད་རེད་བསམ་གྱི་འདུག་དེ་འདྲའི་རོ་ཆེན། ད་གིན་གོང་ལ་ཁ་ཤས་ཅིག་གིས་འདི་གསུངས་སོང་། ད་ང་ཚོའི་གི་སྤྱི་བཏང་གི་བཙན་བྱོལ་དམངས་གཙོ་འདི་ད་ཡང་དག་པ་ཅིག་རེད་ཤག་ཨ་ནི་འགྲིག་ཤག་བདེ་བ་ཁེངས་པ་དེ་འདྲ་ཞིག་འདུག་གསུངས་སོང་། དེ་ཡིན་ན་ཡང་ཁ་ཤས་ཞོལ་ལ་ཡང་ཡར་རྒྱས་ལ་མཐའ་མེད་ཟེར་ང་ཚོས་དུས་རྒྱུན་ཞུ་བསྡད་ཡོད་ར། དེ་འདྲ་ཡིན་དུས་ཙམ་པ་ལ་ཡ་འཛམ་བུ་གླིང་ནང་བཙན་བྱོལ་གྱི་སྤྱི་ཚོགས་མང་པོ་ཞིག་གཞན་པ་ཡང་ཡོད་རེད་ར། དེ་འདྲའི་ནང་ལོགས་ལ་ཨ་ནི་ང་ཚོའི་གི་ངོས་ང་རང་ཚོ་སྤྱི་ཚོགས་ཀྱི་ངོས་ནས་ཡང་དམངས་གཙོའི་བཙན་བྱོལ་གྱི་སྤྱི་ཚོགས་གཞན་པ་ནས་ང་ཚོས་ཀྱི་ལེགས་ཆ་ལེན་དགོས་ཡ་དེ་འདྲ་ཡང་མཐོང་བ་དེ་འདྲ་འདུག་གས། ད་ལྟ་ང་ཚོ་སྤྱི་བཏང་འཛིན་སྐྱོང་བྱེད་འགྲོ་བསྡད་ཀྱི་ཡོད་རེད། འདི་གི་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་ད་འགྲིག་ཐག་ཆོད་ཞིག་འགྲོ་བསྡད་ཡོད་ར། ཡིན་ནའི་ངེད་ཀྱི་བསམ་པ་ལ་ཨ་ནི་དུས་ནས་དུས་སུ་ང་ཚོ་གི་ཆབ་སྲིད་ཀྱི་ལས་འགུལ་སྤེལ་སྟངས་ཀྱི་བསམ་བློ། ཨ་ནི་ལངས་ཕྱོགས་ག་འདྲ་ཅིག་འཛིན་གྱི་ཡིན་ལབ་ཡ་དེ་ཡིན་གཅིག་མིན་གཅིག་ཨབ་ཌེ་ཊི་བྱེད་དགོས་རེད་བསམ་གྱི་འདུག་ར། ཅིག་འཛམ་བུ་གླིང་གི་ཆབ་སྲིད་ག་བ་ཡིན་པ་ཡིན་ན་ར། རང་བྱུང་ཁོར་ཡུག་ནང་ལོགས་ཡིན་པ་ཆ་བཞག་ནས་ཁོར་ཡུག་གི་འགྱུར་བ་ལ་བསྟུན་མ་ཐུབ་ན་ཤི་འགྲོ་ར། འདི་ནང་བཞིན་ཅིག་ང་ཚོའི་ཆབ་སྲིད་དེ་ཡང་ཆབ་སྲིད་ཀྱི་སྒྲོམ་ཆ་ཅིག་གི་ནང་ལོགས་ལ་གནས་པ་ལ་འདི་གི་འབྲེལ་བ་ཡིན་གཅིག་མིན་གཅིག་ཉར་ཐུབ་པ་བྱེད་དགོས་རེད་བསམ་འདུག་འདི་ཉར་བ་ལ་ཆབ་སྲིད་ཀྱི་འགྱུར་བ་ལ་བསྟུན་པའི་ང་ཚོ་གི་ཡིན་གཅིག་མིན་གཅིག་ར་ཨབ་ཌེ་ཊི་བྱེད་དགོས་པ་རེད། དེ་འགྱུར་བ་འགྲོ་བ་ཙམ་གྱིས་ང་ཚོ་འཐུས་ཤོར་བཏང་པ་ལ་ངོས་འཛིན་བྱས་ཡོད་མ་རེད་བསམ་འདུག་འདི་བྱེད་དུས་ཡིན་གཅིག་མིན་གཅིག་འགྱུར་བ་དང་གཅིག་གསར་གཏོད་ཟེར་ན་མི་འདུག་འདི་གལ་ཆེན་པོ་མཐོང་འདུག་ད་ང་ཚོ་མ་འོངས་ཀྱི་ཕྱོགས་ལ་བསམ་བློ་བཏང་བ་ཡིན་ན་ར། ཉི་མ་གཅིག་ང་ཚོ་ལ་ཡ་ད་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་དུས་ཚོད་ཅིག་ཉི་མ་ཏན་ཏན་ཤར་གྱི་རེད་བ། སླེབས་རེད། འདི་ལ་ཨ་ནི་ང་རང་ཚོ་བོད་པའི་སྤྱི་ཚོགས་ངོས་ནས་ཡིན་པ་ཡིན་ནའི་རེད། སྒྲིག་འཛུགས་ཀྱི་ངོས་ནས་ཡིན་ནའི་གྲ་སྒྲིག་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་དེ་འདྲ་ཡང་གལ་སྲིད་ཀྱི་འདུག་ད་ང་ཚོའི་དམངས་གཙོ་སྤྱི་ཚོགས་འདི་ཡག་པོ་ཅིག་གནས་ཡ་ཆེད་དུ་ལ། བརྗོད་གཞི་དཔེ་ལྗིད་ཁོག་ཚ་པོ་འདུག་ང་ཚོ་བོད་པ་འདི་ཚོ་གི་འདི་འདྲའི་སྐད་ཆ་བཤད་ཡ་གི་འདོད་པ་བྱེད་ཀྱི་མ་རེད། ཡིན་ན་ཡང་འདི་དངོས་ཡོད་གནས་སྟངས་འདི་འདྲ་ཅིག་བྱུང་ཡ་ཡིན་པ་གཏན་འཁེལ་བ་རེད། འདི་གཏན་འཁེལ་བ་སོང་ཙང་སྐུ་མདུན་ནས་ཕུགས་རྒྱང་རིང་པོ་ལ་དགོངས་པ་བཞེས་ནས་ཨ་ནི་ཅིག་ཁོང་ཕྱེད་བགྲེས་ཡོལ་ལ་ཕེབས་ཡ་དང་དེ་ནས་ཆབ་སྲིད་ཀྱི་སྐུ་དབང་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་ཡ་དེ་ཚང་མ་ང་ཚོ་ལ་ཅིག་གྲ་སྒྲིག་དང་སྦྱོང་བརྡར་ཅིག་རེད་བསམ་གྱི་འདུག་ར། འདི་བྱེད་དུས་ཙ་ནས་ད་ང་ཚོ་ཡང་ད་ལྟ་ཆབ་སྲིད་ཀྱི་ལས་འགུལ་སྤེལ་བའི་སྐབས་སུ་ཡིན་ན་འདྲ་བསམ་བློ་བཏང་སྟངས་དེ་སྐུ་མདུན་གྱིས་སྔོན་མ་གསུངས་ཚར་བ། ད་རྒྱལ་བ་རིན་པོ་ཆེ་གལ་སྲིད་ང་ཚོ་དབུ་མེད་པའི་དུས་ཚོད་ཅིག་ཤར་བ་ཡིན་ན། གནས་སྟངས་ཕྱོགས་མང་པོ་ཞིག་ནས་འགྱུར་བ་འགྲོ་སྲིད་ཀྱི་རེད་བ། འགྱུར་བ་འགྲོ་བ་ཡིན་ན་ང་ཚོ་གྲ་སྒྲིག་མེད་ན་ཨ་ནི་དཔེ་བསགས་ཀྱི་རེད་བ། དེ་བྱེད་དུས་ཙ་ནས་ད་ལྟ་ང་ཚོ་གྲ་སྒྲིག་བྱེད་ཡ་གི་དུས་ཚོད་དེ་ཡིན་ཙང་ཨ་ནི་ཅིག་དཔེ་ཆ་བཞག་ན་ང་ཚོ་ཅིག་ཁྲིམས་ཞིབ་གཏན་འབེབས་བྱེད་ཀྱི་ཡོད་པ་ཡིན་ན་འདྲ། ཨ་ནི་ཅིག་ཕར་ཚུར་ཆབ་སྲིད་ནང་ལོགས་ལ་བགྲོ་གླེང་བྱེད་ཀྱི་ཡོད་པ་ཡིན་ན་འདྲ། རྒྱལ་བ་རིན་པོ་ཆེ་གི་མཚན་གནས་དེ་ད་བེད་སྤྱོད་བྱེད་མི་འོས་ལབ་ན་ད་བདེ་པོ་ཞིག་མི་འདུག་དེ་ཡིན་ན་ཡང་བེད་སྤྱོད་བྱེད་བདེ་བ་ཡིན་ན་སྐུ་མདུན་བཞུགས་ཡོད་པ་ནང་བཞིན་ཅིག་ང་ཚོ་སེམས་ལ་འདི་སླེབས་འགྲོ་གི་རེད་བ། དེ་བྱེད་དུས་ཙ་ནས་གྲ་སྒྲིག་བྱེད་པའི་སྐབས་སུ་ལ་ཨ་ནི་སྐུ་མདུན་གྱི་མཚན་གནས་དང་མ་འབྲེལ་བའི་ཐོག་ནས་ང་ཚོ་ཆབ་སྲིད་ཀྱི་ལས་འགུལ་ག་འདྲས་སྤེལ་གྱི་ཡིན་པ། ཨ་ནི་གཞུང་ག་འདྲས་འཛིན་སྐྱོང་བྱེད་ཀྱི་ཡིན་པ། དེ་ཐོག་ནས་ད་ལྟ་བསམ་བློ་གི་གྲ་སྒྲིག་འདྲ་བོ་དང་མ་སོང་ན་ཡིན་གཅིག་མིན་གཅིག་དགོས་རེད་བསམ་གི། ང་འདྲ་བོ་ཡིན་ན་ད་ལྟ་ཧོབ་ཏེ་ཁ་དེ་ཅིག་ལྟ་དུས། ཏན་ཏན་ཅིག་དྲི་བ་དེ་ཐུབ་བསྟན་ལགས་ལབ་ན་ཞིག་རེད་པས་ལྗིད་ཁོག་ཚོར་གི་འདུག་ར། ད་ཅིག་དུས་ཚོད་འདི་འདྲའི་ཅིག་དངོས་གནས་མཚམས་མཚམས་སོ་སོའི་སེམས་ལ་ཡིད་མ་ཆེས་བཟོ་འདྲ་ཅིག་ར། ཡིན་ན་དངོས་ཡོད་གནས་ཚུལ་ཐོག་ནས་དེ་འདྲའི་དུས་ཚོད་ཅིག་ཡོང་གི་ཡོད་རེད་ད། ད་གྲ་སྒྲིག་དེ་ཏན་ཏན་གནང་ཡས་དེ་བང་སྒྲིག་དེ་ཏན་ཏན་ཆགས་བསྡད་ཀྱི་ཡོད་ར། ང་ཚོ་སྒྲིག་འཛུགས་དེ་གལ་ཆེན་པོ་ཆགས་དུས་ཙམ་པ་ལ་ཅིག་བོད་མི་མང་པོ་ཅིག་གིས་ད་ཅིག་མ་འོངས་ཀྱི་དཀའ་ངལ་རེད། ང་ཚོ་གི་འཐབ་རྩོད་རེད། ང་མཚམས་མཚམས་འདི་འདྲ་འདྲ་བོ་ཞིག་སླེབས་འདུག་ཅིག་སོ་སོ་གི་བསམ་རྒྱུ་བོད་མི་ལས་ཅིག་བསམ་བློ་ཅིག་སླེབས་འདུག་ར། དེ་ནི་ཅིག་སྒྲུབ་པའི་དེ་བོད་དོན་རྩ་དོན་ཡིན་ནི་ར། དེ་ནི་ཅིག་རྒྱབ་སྐྱོར་བྱེད་ས་དེ་ཨ་ནི་བོད་མིའི་སྒྲིག་འཛུགས། ཨ་ནི་བརྩི་བཀུར་དེ་ཨ་ནི་ཅིག་དགའ་ལྡན་ཕོ་བྲང་ཟེར་བ། དེ་འདྲའི་གི་ཅིག་ང་ཚོ་གི་སེམས་ནང་ལོགས་ལ་འབོད་སྒྲ་དེ་ཤུགས་ཆེན་པོ་འདྲ་བོ་ཅིག་ཡོད་ཅེས་ད། དངོས་གནས་ཀྱི་མ་འོངས་ཀྱི་བྱེད་ཕྱོགས་ཀྱི་ལོ་15 20 30 དེ་ཚོ་ཐོག་ལ་དེ་འདྲ་ནི་ཅིག་འཕྲལ་ཕུགས་རྒྱང་གསུམ་གྱི་སྲིད་བྱུས་དེ་ཚོ་ཟིན་དགོས་དེ་ད། དངོས་གནས་ཅིག་ད་མི་དཀྱུས་མ་གི་མི་ད་མི་རྒྱབ་སྐྱོར་བྱས་ཙམ་མ་གཏོགས་མི་དེ་ལ་གས་གནང་ཐུབ་ཡས་ཞིག་ཡོད་མ་རེད་དེ། ད་ཡིན་ནའི་གཞུང་འཛིན་པ་རེད། གྲོས་ཚོགས་ཐོག་ནས་རེད། དེ་ཚོ་ཐོག་ལ་ཏན་ཏན་ཅིག་ད་གོམ་པ་འདྲ་བོ་ཅིག་ད་མདུན་སྐྱོད་ཀྱི་བྱེད་དེ་ང་ཚོ་ཅིག་བོད་པའི་གི་འཐབ་རྩོད་ཀྱི་ངོ་བོ་ཐོག་ནས་ད་དེ་གལ་གནད་ཆེན་པོ་ཅིག་ཏན་ཏན་དེ་འདྲ་ཅིག་མཐོང་གི་འདུག་ད་ལྟའི་ཆ་ལ་ང་དེ་འདྲ་ཅིག་ཞུ་ཡིན་ལགས། ད་དཔེར་ན་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་དུས་ཚོད་དེ་ལ་ང་ཚོ་ལ་དེའི་དཀའ་ངལ་དེ་ཙམ་ཆེན་པོ་ཅིག་མ་འཕྲད་པའི་བཟོ་འདྲ་ཅིག་ཡོད་རེད། ཡིན་པ་ཡིན་ནའང་ད་བོད་ནང་ལོགས་ལ་གཙོ་ཆེ་ཤོས་ཀྱི་ང་ཚོ་བསམ་བློ་ག་རེ་གཏོང་དགོས་འདུག་ཟེར་ན། བོད་ནང་གི་ད་སྤུ་གུ་ཆུང་ཆུང་དེ་ཚོ་ད་ལྟ་བྱིས་པ་ལོ་ལྔ་དྲུག་ཡིན་མཁན་དེ་ཚོ་ལ་རྒྱ་ནག་གཞུང་གིས་སློབ་གསོ་ག་རེ་རྒྱག་དགོས་རེད་ཟེར་ན། ཁོ་རང་ཚོ་ཨ་ནི་ད་རྒྱ་མི་གི་ཚིག་བེད་སྤྱོད་གཏོང་བ་ན་ཁོ་ཚོ་ཀྲུང་གོ་ལབ་གི་ཡོད་རེད་བ། ང་ཡི་ཀྲུང་གོ་ཟེར་ཅིག་ད་སེམས་ལ་བག་ཆགས་བཞག་དགོས་རེད་ཟེར་ནས་ཞི་ཅིན་ཕིང་གིས་བཤད་ཡོད་རེད་བ། ཨ་ནི་དེ་འདྲ་ཅིག་ད་གང་ལྟར་བོད་ནང་གི་གཞོན་སྐྱེས་སྤུ་གུ་དཔེ་ཆུང་ཆུང་དེ་ཚོ་ལ་ཨ་ནི་སོ་སོ་མི་རིགས་བོད་པ་ཟེར་གྱི་ལོགས་ཀ་ཞེ་པོ་ཅིག་མ་ཡིན་པ། ད་ལྟ་རྒྱ་ནག་གིས་ད་བཙན་བཟུང་བྱས་ནས་ཧམ་བཟུང་བྱས་ནས་བཟོས་ཀྱི་ས་ཆ་ཆེན་པོ་དེ་ཡོངས་རྫོགས་ཀྲུང་གོ་ཟེར་རྒྱལ་ཁབ་ཅིག་ཡིན་ཟེར། ང་དེ་གི་མི་སེར་ཡིན། དེ་འདྲའི་གི་ད་བག་ཆགས་ཆེན་པོ་ཅིག་བཞག་འགྲོ་ཡོད་རེད། གཉིས་པ་དེ་ག་རེ་ཟེར་ན་སྤུ་གུ་ཆུང་ཆུང་དེ་ཚོ་ཆོས་ལུགས་དང་ཨ་ནི་ཅིག་ང་ཚོ་བོད་ཀྱི་སྐད་ཡིག་དང་རིག་གཞུང་གི་བག་ཆགས་ཁོ་རང་མེད་པ་བཟོ་བཞག་གི་ཡོད་རེད། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་སྤུ་གུ་མང་པོ་ཅིག་ད་དཔེར་ན་བོད་ནང་ཆ་འདྲ་བཞག་པ་ན་རྒྱལ་བ་རིན་པོ་ཆེའི་སྐུ་པར་བཤམས་ཆོག་གི་ཡོད་མ་རེད། ཕ་མས་གི་ཨ་ནི་ག་རེ་ཟེར་ན་སོ་སོ་སྤུ་གུ་ལ་རྒྱལ་བ་རིན་པོ་ཆེ་འདི་འདྲ་འདི་འདྲ་རེད་ད་བོད་ཀྱི་གནས་ཚུལ་འདི་འདྲ་འདི་འདྲ་རེད་ཟེར་དེ་འདྲའི་བཤད་ས་དཔེ་ད་ཁོར་ཡུག་དེ་ཁག་པོ་བཟོ་འགྲོ་ཡོད་རེད། ག་རེ་ཟེར་ན་སྤུ་གུ་གི་དེ་འདྲའི་ཕ་མ་གི་དེ་འདྲའི་ལབ་སོང་ན་སློབ་གྲྭའི་དགེ་རྒན་ལ་དགེ་རྒན་ག་རེ་ལབ་དགོས་ཟེར་ན་ཁྱོད་ཚོ་ཕ་མ་གི་དེ་འདྲའི་ལབ་སོང་ན་ང་ཚོ་ལན་རྒྱབ་ཤོག་ཨ་ཟེར། ང་ཚོ་ལན་ཅིག་ཤོག་ཨ་ཟེར་དུས་སྤུ་གུ་ཁ་ཤས་ཀྱིས་ལན་ཅིག་ཡོད་རེད། ཅིའི་རྒྱུ་མཚན་ལ་བརྟེན་བྱས་ཕ་མ་བཟུང་འགྲོ་ཡོད་རེད་ད། ད་རྦད་དེ་ཁོར་ཡུག་ཁོ་རང་དཔེ་མི་ཚང་མ་རྦད་དེ་སོ་པ་ནུས་མ་གི་བཟོ་འདྲ་ཅིག་བཞག་བྱས་ནས་དཔེ་དགེ་སྦྱོར་ཁོ་རང་རྒྱབ་ཡོང་ས་མེད། བསམ་བློའི་ནང་ལོགས་ལ་སོ་སོ་ལ་དཀའ་ངལ་སྡུག་བསྔལ་ག་རེ་ཡོད་པ་ཡིན་ན་འདས་པའི་གནས་ཚུལ་ཧ་གོ་གི་ཡོད་པ་ཡིན་ན་ཤེས་ཡོང་ས་མེད། ཁོར་ཡུག་དེ་འདྲའི་གི་ཞེད་སྣང་ཚ་པོ་ཅིག་བཟོ་གི་ཡོད་རེད། དེ་འདྲའི་ལྟ་འོང་ཙམ་པ་དེ་ལ་ལྟ་བ་ཡིན་ན་ད་ད་ལྟ་སྤུ་གུ་ཆུང་ཆུང་དེ་ཚོ་མ་འོངས་པ་ན་ཆེན་པོ་ཆགས་ཡོང་སྐབས་ལ་ཁོ་ཚོ་བོད་ཧ་མ་གོ་གི་ཆགས་ཀྱི་རེད་ད། སྐབས་དེ་དུས་ཅིག་ལ་ད་ང་ཚོ་ག་རེ་ལབ་ན་ཅིག་བོད་རང་བཙན་ད་ཅིག་སོ་སོ་གཞིས་བྱེས་ལྷན་འཛོམས་ཀྱི་གོ་སྐབས་ཅིག་ག་རེ་ཟེར་ཤར་བ་ཡིན་ན། ཨ་ནི་ང་ཚོ་ག་འདྲ་སེ་བྱེད་ཀྱི་ཡིན་པ། ག་འདྲ་སེ་ལྷན་འཛོམས་བྱེད་ཐུབ་ཀྱི་ཡིན་པ། གོ་སྐབས་དེ་ང་ཚོ་ག་འདྲ་སེ་འཇུ་གི་ཡིན་པ་ཟེར་དེ་དཔེ་གལ་ཆེན་པོ་རེད་ད། དེ་བྱས་ཙམ་པ་ལ་དཔེར་ན་བོད་གཞུང་གི་ངོས་ནས་ངས་བསམ་ན་གྲ་སྒྲིག་ག་རེ་དགོས་རེད་བསམ་གྱི་འདུག་ཟེར་ན། མ་འོངས་པ་ན་ང་ཚོ་བོད་གཞིས་བྱེས་ལྷན་འཛོམས་ག་འདྲ་སེ་བྱེད་ཀྱི་ཡིན་པ། ད་གོ་སྐབས་ཤིག་ཤར་བ་ཡིན་ན་ཟེར་བ་ར། ང་ཚོ་ཆོས་ཕྱོགས་ཐོག་ནས་ཤུགས་ཆེ་ཤོས་ལ་གོམ་པ་རྒྱག་གི་ཡིན་པས། ཡང་ན་ང་ཚོ་གཅིག་བོད་ས་ཡོད་མཁན་གྱི་རྒྱ་མི་དེ་ཚོ་དམར་གསོད་གཏོང་ཡ་དང་། རྒྱ་མི་དེ་ཚོ་བསད་ཡ་གཏུབ་ཡ་བྱེད་ཡ་དང་། ཁོ་ཚོ་མར་སོ་སོ་རྒྱ་མི་ཕ་ཡུལ་ལ་ཕར་ལོག་བཅུག་ཡ་ཆེད་དུ་ང་ཚོ་གོམ་པ་དང་ཤོས་རྒྱག་གི་ཡིན་པས། ཡང་ན་ང་ཚོ་ཆོས་དང་རིག་གཞུང་སྐད་ཡིག་ཐོག་ནས་གོམ་པ་དང་པོ་རྒྱག་གི་ཡིན་པས། ང་ཚོ་འཛིན་སྐྱོང་ག་འདྲ་སེ་བརྩི་གི་ཡིན་པ། དེ་ཚོ་ཡོངས་རྫོགས་ཐོག་ལ་ནི་འཆར་གཞི་གཏོང་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ལྷག་པར་དུ་རྒྱལ་བ་རིན་པོ་ཆེ་མ་བཞུགས་པའི་ཉིན་མོ་གཅིག་ལ་ང་ཚོ་བོད་གཞིས་བྱེས་ལྷན་འཛོམས་བྱུང་བ་ཡིན་ན། བོད་མི་ཡོངས་རྫོགས་ཁ་ལོ་བསྒྱུར་ཐུབ་མཁན་གྱི་མི་གཅིག་ཡོད་མ་རེད་ད། དེ་མེད་དུས་ཙམ་པ་ལ་སྐབས་དེ་དུས་ང་ཚོ་ད་བོད་མི་ཡོངས་རྫོགས་ཁ་ལོ་བསྒྱུར་ཐུབ་མཁན་གྱི་ང་ཚོ་ནུས་པ་དེ་ག་རེ་ཉར་གྱི་ཡིན་པ། དེ་གི་ནུས་པ་དེ་ད་ལྟ་ག་རེ་རེད་འདུག་བ། དེ་གི་ཐོག་ལ་ང་ཚོ་ད་ལྟ་ནས་བསམ་བློ་གཏོང་ཡ་དང་གྲ་སྒྲིག་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ད་སྐྱབས་མགོན་རིན་པོ་ཆེ་གིས་དཔེར་ན་ད་ཁོང་ད་ལྟ་ཁོང་རྣམ་པས་གསུངས་པ་འདྲ་བོ་རེད། རྒྱལ་བ་རིན་པོ་ཆེ་གིས་ད་ག་རེ་ཟེར་ན་ཁོང་མ་བཞུགས་ས་སྔ་མ་སྔ་མ་ནས་ད་རྒྱལ་བ་རིན་པོ་ཆེ་ཧ་ལམ་དུ་ཕལ་ཆེར་66ཡིན་ན་79དེ་འདྲ་ཅིག་ནས་བཀའ་གནང་། དཔེར་ན་ང་མེད་པ་ནང་བཞིན་ཁྱོད་རང་ཚོ་ལས་ཀ་བྱེད་ཤོག་ཨ་ཟེར། ག་དུས་ན་རྒྱལ་བ་རིན་པོ་ཆེ་ལ་སྙིང་མ་བདེ་ཟེར། ང་མི་གཅིག་ལ་སྙིང་ན་དཔེ་ཉེན་ཁ་ཆེན་པོ་རེད་ཟེར། ང་མེད་པའི་ཉིན་མོ་ལ། དེ་འདྲའི་ད་ལྟ་རྒྱལ་བ་རིན་པོ་ཆེ་ས་སྔ་མ་ནས་ད་ང་ཚོ་ལ་དེ་གི་སྦྱོང་བརྡར་སྤྲད་ཡོད་རེད། ཨ་ནི་ག་རེ་ཟེར་ན་ག་རེ་ག་རེ་བྱེད་དགོས་མིན་ག་རེ་ག་རེ་གནང་དགོས་མིན་ཡོངས་སུ་རྫོགས་པ་ད་གསལ་རིས་ཐིང་ཐིང་བྱས་ནས་ང་ཚོ་ལ་ད་ང་ཚོའི་ལག་པ་ལ་བཞག་ཡོད་རེད་ད། དེ་བྱས་ཙམ་པ་ལ་ད་ང་ཚོས་དེ་བདག་པོ་རྒྱག་ཡ་སྲུང་སྐྱོབ་བྱེད་ཡ་ད་དེ་གལ་ཆེ་ཤོས་རེད་བ། དེ་བྱས་ཙམ་པ་ལ་ང་ཚོས་ད་གིན་གོང་དུ་ཞུས་པ་འདྲ་བོ་རེད། དམངས་གཙོ་གི་ནང་ལོགས་ལ་ག་རེ་གལ་ཆེན་པོ་རེད། གཞན་པའི་དམངས་གཙོ་ནང་ག་རེ་བྱེད་ཀྱི་འདུག་ང་ཚོ་དེ་ནང་བཞིན་ཤུགས་རྒྱག་དགོས་ཡ། དེ་ནང་བཞིན་གྱི་ངར་ལེན་དགོས་ཡ། དེ་ནང་བཞིན་གྱི་ཚོར་བ་ལེན་དགོས་ཡ། དེ་ཚོ་ངའི་བསམ་པ་ཡིན་ན་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་དེ་ནས་གཞན་པ་གཅིག་དེ། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ད་དཔེར་ན་མི་ཐོག་རིམ་པ་བཞིན་དུ་བརྗེ་འགྲོ་ཡོད་རེད། ད་དཔེར་ན་སྔས་མ་བོད་ནས་ཡོང་ནས་ད་རྒྱ་མི་དང་དངོས་སུ་དཔེར་ན་དྲག་པོ་དམར་འཛིང་བྱས་ནས་འཐབ་འཛིང་བྱེད་བསྡད་མཁན་གྱི་མི་ད་ཧ་ལམ་ད་ད་ལྟ་གཅིག་གཉིས་འདྲ་ཅིག་ལྷག་ཡོད་ན་མེད་ན་གཞན་ཚང་མ་རྫོགས་ཚར། ད་བོད་ནང་ལ་ག་རེ་ཟེར་བོད་ནས་སླེབས་རྒྱུ་དཔེར་ན་ཁྱེད་བོད་ནས་སླེབས་རྒྱུ་རེད་བ། ད་འདི་ནི་གང་འཚམ་ཅིག་མང་ཆེ་བོད་ནས་ཕེབས་རྒྱུ་རེད། ད་ཕལ་ཆེར་ཁྱེད་གཉིས་མ་གཏོགས་རྒན་ངས་བོད་ནས་ཕེབས་རྒྱུ་ཡིན་ས་མ་རེད་བསམ་སོང་། རྒན་བོད་ནས་ཕེབས་རྒྱུ་རེད་འདུག་ད་གང་ལྟར་ནི་ང་ཚོ་འདྲ་བོ་ད་ཅིག་ཕྱིས་སུ་སླེབས་རྒྱུ་དེ་ཚོ་ག་རེ་ལབ་ན་ད་བོད་ནང་གི་གནས་ཚུལ་ཏོག་ཙམ་ཅིག་ཧ་གོ་གི་ཡོད་རེད། རྒྱ་མིས་ག་རེ་ག་རེ་བྱེད་ཀྱི་ཡོད་མེད་ཧ་གོ་གི་ཡོད་རེད། ཡིན་པ་ཡིན་ནའང་ད་ད་ལྟ་བཙན་བྱོལ་ནང་ལ་མི་འབོར་མང་ཤོས་འདྲ་བོ་དེ་ ད་མི་ལྷག་པར་དུ་མི་གི་ནུས་པ་ཆེ་ཤོས་དེ་ག་རེ་ཆགས་ཟེར། གཞོན་སྐྱེས་དེ་ཚོ་ཆགས་རེད། གཞོན་སྐྱེས་དེ་ཚོ་བཙན་བྱོལ་རང་ལ་ད་འཚར་ལོངས་བྱུང་རྒྱུ་ཆགས་ཀྱི་ཡོད་རེད། དེ་གཅིག་ཙམ་པ་ལ་ད་ཁོ་ཚོའི་བོད་ནང་གི་གནས་ཚུལ་དང་ཅིག་དཀའ་ངལ་མང་པོ་ཅིག་ཧ་ཁོ་རང་གོ་གི་ཡོད་མ་རེད། ད་ཅིག་བཤད་པ་ཡིན་ན་སྒྲུང་རང་རེད། ད་ང་ཚོ་སྔོན་མ་ཅིག་བྱུང་རེད་ཟེར་བཟོ་འདྲ་ཅིག་བཤད་ཀྱི་མ་གཏོགས་ཚོར་བ་མེད་པའི་ཆགས་འགྲོ་ཉེན་ཁ་འདུག་བ། དེ་གཅིག་ཙམ་པ་ལ་འཐབ་རྩོད་ཀྱི་ཐོག་ལ་ང་ཚོ་ཚོར་བ་ཡོད་པ་བཟོ་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་འདི་གི་ནང་ལོགས་ལ་ཁྱད་གཞི་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ང་ཚོ་ད་དཔེར་ན་ད་ལྟ་བཙན་བྱོལ་བོད་གཞུང་དེ་ག་རེ་ཟེར་ན། རྒྱ་ནག་གཞུང་ལ་ངོ་རྒོལ་ལས་འགུལ་ཁོ་རང་སྤེལ་དགོས་མ་རེད་ད། སྲིད་སྐྱོང་དང་བཀའ་ཤག་དང་བཀའ་བློན་དང་གྲོས་ཚོགས་འཐུས་མི་དང་ག་རེ་ཡིན་པ་ཡིན་ན་མཐོང་ལ་ཐོན་ནས་ངོ་རྒོལ་ལས་འགུལ་ཁོ་རང་སྤེལ་དགོས་མ་རེད། ད་སྔོན་མ་དེ་བ་ཏིས་ཏིས་སྤེལ་ཡོད་ན་མིན་ན་རེད་བ། ངེས་པར་དུ་ངོ་རྒོལ་ལས་འགུལ་སྤེལ་དགོས་ང་ཚོ། སྲིད་སྐྱོང་ཡིན་མ་ཡོད་མ་རེད། བཀའ་བློན་གྲོས་ཚོགས་འཐུས་མི་ག་རེ་ཡིན་པ་ནི་ངེས་པར་དུ་གདོང་ལ་ཐོན། གྲོས་ཚོགས་མར་འགྲོ། འཐུས་མི་ཕ་གི་འཕྲེད་དར་རང་འཁྱེར་ནས་ད་སྐད་འབོད་རང་བརྒྱབ་ནས་འགྲོ་དགོས་རེད་ད། དེ་གི་ལས་འགུལ་དེ་ང་ཚོ་ཉི་མ་གཅིག་གསུམ་བཅུའི་དུས་དྲན་གཅིག་པུ་གཅིག་ད་ལྟ་དཔེར་ན་ང་ཚོ་ཆ་བཞག་ན་གསུམ་བཅུའི་དུས་དྲན་ལ་དེ་སྤེལ་དགོས་མ་རེད། དཔེར་ན་ང་ཚོ་བཀའ་ཤག་དང་དཔེར་ན་གྲོས་ཚོགས་ཡིན་ན་ཁོ་གསུང་འཕྲིན་གཅིག་མར་སྒྲོག་སྦྱང་བྱས་ནས་སོ་སོ་ནང་ལོག་འགྲོ་ཡོད་རེད་བ། རྡ་རམ་ས་ནས་རྡ་ཤོད་བར་དུ་འགྲོ་མཁན་མི་མང་དུ་བ་ཁ་ཤས་ཅིག་འཕྲེད་དར་འགྲོ་འཁུར་གི་ཡོད་མ་གཏོགས་གཞན་འཁུར་དགོས་མ་རེད། ངེས་པར་དུ་ད་འགྲོ་དགོས་རེད་ད། ང་ཚོ་གོམ་པ་བརྒྱབ་དགོས་རེད། འཐབ་རྩོད་བྱེད་དགོས་རེད། ངོ་རྒོལ་ལས་འགུལ་སྤེལ་དགོས་རེད། སྤེལ་བ་གི་ནང་ལོགས་ལ་ང་ཚོ་མི་སྣ་བླ་མ་བླ་ཆེན་ནས་བྱས་ནས་དཔོན་པོ་དཔོན་ཆེན་ནས་བྱས་ནས་ཡོངས་སུ་རྫོགས་པ་དང་འཛུལ་ཞུགས་བྱེད་དགོས་རེད་ད། དེ་འདྲའི་གི་རླབས་ཅིག་ང་ཚོ་བཟོ་ཐུབ་པ་ཡིན་ན། ཨ་ནི་མི་ཐོག་གཞོན་སྐྱེས་དེ་ཚོ་སེམས་ནང་ལ་དངོས་གནས་ཀྱི་ད་ཚོར་བ་ཅིག་བཞག་ཐུབ་ཀྱི་རེད། ད་དེ་མ་གཏོགས་ང་ཚོ་ཅིག་སྐད་ཆ་སྙན་པོ་འདྲ་བོ་བཤད། རྫིག་པོ་འདྲ་བོ་བཤད། ཡིན་མདོག་མདོག་འདྲ་བོ་བྱས། རྒྱལ་མོ་བྱས་འགྲོ་བྱས་པ་ཡིན་ན་ད་དེའི་དངོས་གནས་ང་ཚོ་ནུས་པ་དེ་བརྒྱ་ཆ་100་འདང་གི་མ་རེད་ད། ད་ཆེས་གལ་ཆེ་ཤོས་དེ་ང་ཚོ་མི་ཐོག་གསར་བ་དེ་ཚོ་རེད། གསར་བ་དེ་ཚོའི་སེམས་ནང་ལ་ང་ཚོ་དངོས་གནས་ན་ཚ་ཡོད་པ་ཅིག་དང་དཀའ་ངལ་ཡོད་པ་ཅིག་དང་སྡུག་བསྔལ་ཡོད་པ་ཅིག་དང་དངོས་གནས་འཐབ་རྩོད་ཐོག་ལ་ཁ་ཕྱོགས་བསྒྱུར་དགོས་པ་ཡིན་ན། ད་གོང་དུ་འགོ་ཆབ་སྲིད་ཀྱི་ཁྲིད་ད་ལྟ་གོང་དུ་ཞུས་པ་ནང་བཞིན་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པའི་དབུ་ཁྲིད་ནས་བཟུང་སྟེ་ད་ཟས་བཅད་ངོ་རྒོལ་ལ་བསྡད་དགོས་ན་མ་ཤི་བར་དུ་ག་རེ་ཟེར་ན་རང་ལུས་མེར་སྲེག་གཏོང་དགོས་ན་ད་ག་རེ་བྱེད་དགོས་ན་ད་བྱེད་དགོས་རེད་ད། ད་ངེས་པར་དུ་བྱེད་དགོས་རེད། ད་དེ་བྱེད་མ་ཐུབ་ན་ང་ཚོ་འཐབ་རྩོད་ཤི་གི་རེད། ང་ཚོ་མི་རིགས་དངོས་གནས་ཀྱི་ད་ཉམས་ཡག་ཉེན་ཁ་ཆེན་པོ་རེད། ཡང་སྲིད་དང་འབྲེལ་བའི་སྐད་ཆ་གླེང་ཡོང་སྐབས་ལ་ཡ་རེད་ཏིས་ཅིག་ཚོར་བ་ཆེན་པོ་ཡོང་གི་རེད་སུ་ཡིན་པས་ན། ཡིན་ནའི་ལས་ད་རྒྱལ་བ་རིན་པོ་ཆེ་གི་དགུང་གྲངས་130་ཙམ་དེ་འདྲ་ཅིག་བཞུགས་ཡ་གི་ཞལ་བཞེས་ཐོབ་ཡོད་རེད། ད་དེའི་གི་རིང་ལ་ཡ་ང་ཚོ་བོད་དོན་བདེན་མཐའ་དེ་མ་གསལ་བ་བྱས་གཞིས་བྱེས་མཉམ་འཛོམས་མ་ཐུབ་པ་ཡིན་པ་ཡིན་ན་སྐུ་ཕྲེང་རྗེས་མ་དེ་ད་ཅིག་སྐུ་ཕྲེང་སྔ་མ་གི་མཛད་པ་འཕྲིན་ལས་རྒྱུན་སྐྱོང་ཡའི་ཆེད་དུ་ཨ་ནི་བཙན་བྱོལ་རང་དབང་གླང་པོ་ནང་འཁྲུངས་པ་ཡིན་པ་ད་སུ་འདྲ་བོ་ཅིག་བསམ་བློ་བཏང་བ་ན་100%་འདྲ་བོ་ཅིག་རེད་བ། དེ་གི་དོགས་པ་སྐྱེ་ཡོད་མ་རེད། ཡིན་ན་ཡང་ད་གལ་ཆེ་ཤོས་དེ་ག་རེ་ཟེར་བ་ན་མ་འོངས་པའི་སྐུ་ཕྲེང་རྗེས་མ་དེ་ཡང་ཨ་ནི་ཅིག་ང་རང་ཚོ་གི་བདག་པོ་ཡག་པོ་ཅིག་ད་ལྟ་ནས་འཆར་གཞི་ཡག་པོ་ཅིག་བཏིང་ཐུབ་པ་ཡིན་ན་ཨ་ནི། ད་ང་ཚོ་གལ་ཆེ་ཤོས་དེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་མ་འོངས་པའི་སྐུའི་ཡང་སྲིད་དེ་ལ་ཡ་ད་བོད་མི་ས་ཡ་དྲུག་གི་ད་ཧ་ཅང་ཅང་ཅིག་ཡོངས་གྲགས་ཀྱི་ངོས་འཛིན་ཅིག་གནང་གི་རེད་བ་ད། དེ་མ་ཡིན་པའི་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་ནས་ཡང་ལྷག་པར་དུ་ནང་པ་གི་ཨ་ནི་ནང་པའི་ཅིག་ཚོགས་སྡེ་ཁག་གི་ངོས་ཐོག་ནས་ཡིན་ན་ཡང་ངོས་འཛིན་གསལ་བོ་ཅིག་ཐོབ་ཐུབ་ཡ་གི་སྒང་ལ་ད་ལྟ་ནས་གྲ་སྒྲིག་བྱེད་ཡ། ཨ་ནི་རྒྱ་ནག་གཞུང་གིས་ད་ཁོ་རང་ཚོ་གི་སྔོན་མོ་ནས་ད་མང་པོ་ཅིག་འཆར་གཞི་མང་པོ་བཏིང་བསྡད་ཡོད་རེད། དེ་དང་འབྲེལ་བའི་སྒང་ནས་ཅིག་སྤྲུལ་སྐུའི་ལམ་ལུགས་བསྒྱུར་བཅོས་བཏང་ཡ་ཟེར་སྐོར་དེ་འདྲ་ཡིན་རྒྱུ་དམིགས་བསལ་གཙོ་བོ་ཅིག་སྐུ་མདུན་གྱི་མ་འོངས་པའི་ཡང་སྲིད་ལ་ཡང་དམིགས་དགོས་ར་ཁོང་ཚོ་གིས། བྱས་ཙང་ཁོང་ཚོ་སྔོན་མ་ནས་གྲ་སྒྲིག་བྱས་ཡོད་རེད། ད་ལྟ་ལྷག་པར་དུ་དེ་བས་ཀྱང་གྲ་སྒྲིག་མང་པོ་བྱེད་དགོས་རེད། ཨ་ནི་ངེས་པར་དུ་ང་རང་ཚོའི་ངོས་ཐད་ནས་ཡིན་པ་ན་ད་རྒྱ་ནག་གཞུང་གི་བསམ་བློ་དེ་དང་རྒྱ་ནག་གཞུང་གི་འཆར་གཞི་དེ་ང་ཚོ་འགྱུར་བ་བཏང་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་རྒྱ་ནག་གཞུང་གིས་ག་རེ་ངོས་འཛིན་བྱེད་དང་མ་བྱེད་ང་ཚོ་ཞེ་དྲག་ཁྱད་པར་ཡོད་མ་རེད། དཔེར་ན་ཆ་བཞག་པཎ་ཆེན་སྐུ་ཕྲེང་11་པ་རྫུན་མ་ཡང་སྲིད་ངོས་འཛིན་བྱས་པ་ར། ད་བོད་མི་མང་གི་སེམས་ཁམས་ལ་ཡ། སྐུ་ཕྲེང་10་པ་གི་སྲས་མོ་ལྷ་ས་ཕེབས་པ་དང་སྐུ་ཕྲེང་ཨ་ནི་ད་ལྟ་ཡང་སྲིད་རྫུན་མ་དེ་ལྷ་ས་ཕེབས་པ་གཉིས་བར་ལ་ད་བོད་མི་མང་གི་བརྩི་མཐོང་བྱེད་སྟངས་ཀྱི་བར་ལ་ཁྱད་པར་ཅིག་ལྟ་ད་ར། དེ་འདྲས་ཀྱི་ཁྱད་པར་ཡོད་རེད། ཁོང་ཚོ་གིས་ད་ཅིག་འཆར་གཞི་དེ་ད་ཕམ་ཉེས་བྱུང་བ་རེད། ཧྥེལ་ཆགས་པ་རེད། དབྱིན་སྐད་སྒང་ཞུས་པ་ཡིན་ན་ཁོ་རང་ཚོ་དེ་ཧ་གོ་དགོས་པ་རེད་ར། ད་ཡིན་ནའི་ལས་ང་ཚོའི་ངོས་ཐད་ནས་ག་རེ་གལ་ཆེ་ཤོས་རེད་ཟེར་ན་རྒྱལ་སྤྱིའི་གི་ངོས་ཐད་ནས་ཨ་ནི་ཅིག་མ་འོངས་པའི་ང་རང་ཚོའི་ངོས་འཛིན་བྱས་པའི་སྐུ་མདུན་ཡང་སྲིད་དེ་ལ་ཡ་ངོས་འཛིན་ཐོབ་ཡག་གི་སྒང་ནས་ད་ལྟ་ནས་འཆར་གཞི་བཏིང་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་པ་རེད། རྒྱ་ནག་གིས་ཡིན་པ་ན་དེའི་སྒང་ལ་འཆར་གཞི་མང་པོ་བཏིང་བསྡད་པ་རེད། ད་ཁོང་ཚོ་གིས་ཁོ་རང་ཚོ་གི་ཚོང་དང་དཔལ་འབྱོར་དང་དེ་འདྲས་ཀྱི་འབྲེལ་ལམ་དེ་བེད་སྤྱོད་བཏང་བྱས་ཨ་ནི། གོང་ས་མཆོག་གི་སྐུ་གི་ཡང་སྲིད་དང་འབྲེལ་བའི་གནད་དོན་ཆ་ཚང་ཅིག་ཁོང་རང་ཚོ་གི་ནང་ཁུལ་གྱི་གནད་དོན་ཡིན། ཨ་ནི་ཅིག་internal affair ཡིན་ཟེར་ཡ་འདྲ་བོ་དང་དེ་འདྲས་ཀྱི་སྐད་ཆ་བཤད་བྱས་གང་ལྟར་རྒྱལ་སྤྱིའི་སྤྱི་ཚོགས་ནས་ཨ་ནི་ཁོ་རང་ཚོ་གི་མ་འོངས་པ་ག་རེ་ངོས་འཛིན་བྱེད་ཀྱི་ཡོད་ན་ད་ག་རང་ངོས་འཛིན་ཐུབ་པའི་སྒང་ནས་འབད་བརྩོན་ཞུ་བྱས་བསྡད་ཡོད་ར། བྱས་ཙང་དེའི་ཁ་གཏད་ལ་ཡང་ང་ཚོས་ངེས་པར་དུ་ད་ལྟ་ནས་གྲ་སྒྲིག་བྱེད་དགོས་ཡ་དེ་གལ་ཆེན་པོ་དཔེ་ཆགས་བསྡད་ཡོད་ར། ཨ་ནི་བྱས་ཙང་དེ་འདྲས་ཅིག་ང་ཚོས་ཀྱིས་ད་ང་རང་ཚོ་བོད་མི་ས་ཡ་དྲུག་གི་ད་ངོས་འཛིན་ཡོད་ད་ཡོད། དེ་སྒང་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ངོས་འཛིན་ཅིག་ཐོབ་པ་ཡིན་ན་ད་རྒྱ་ནག་གཞུང་གིས་ག་རེ་བྱེད་དང་མ་བྱེད་འཕག་འཚག་ག་ཚོད་བརྒྱབ་པ་ཡིན་ན་ལ་དེ་སྒང་ཁྱད་པར་ཞེ་དྲག་བཟོ་གི་མ་རེད་བསམ་གྱི་འདུག། གལ་སྲིད་ང་ཚོ་རྒྱ་གར་མི་མང་དང་གཞུང་ནས་རྒྱབ་སྐྱོར་དེ་ཆད་པ་ཡིན་སོང་ན་ད་ང་ཚོ་གི་འཐབ་རྩོད་དེ་གནས་ཐུབ་ས་མ་རེད། ང་ཚོ་ཆོས་དང་རིག་གཞུང་གི་བསྟི་གནས་མང་ཆེ་བ་གཅིག་དེ་རྒྱ་གར་ཡོད་རེད་བ། ཨ་ནི་འདི་དང་མཉམ་དུ་ལ་ཨ་ནི་རྒྱ་གར་ལ་ང་ཚོ་བོད་དོན་ངོ་སྤྲོད་དང་དྲིལ་བསྒྲགས་བྱེད་པའི་སྐབས་སུ་ལ་ཨ་ནི་བོད་པའི་སྤྱི་ཚོགས་ཀྱི་ངོས་ནས་རྒྱ་གར་སྤྱི་ཚོགས་ལ་ཕར་ཞབས་འདེགས་ག་རེ་ཞུས་ཡོད་རེད། ཀོན་ཊི་བིའུ་ཤན་ག་རེ་བྱས་ཡོད་རེད། འདི་ཡང་མཚམས་མཚམས་གསལ་འདོན་བྱེད་དགོས་ཡ་གལ་ཆེན་པོ་མཐོང་གི་འདུག། ཨ་ནི་ད་མཚམས་རེ་རྒྱ་གར་ཚོ་བསམ་ཚུལ་ག་རེ་འདུག་ལབ་ན་ང་ཚོ་སྐྱབས་བཅོལ་བ་རེད་ལབ་པའི་སྐབས་སུ་རྒྱ་གར་གཞུང་གིས་ད་ཁ་སང་ད་སྐྱོབ་གསོ་ལབ་དགོས་རེད། འདི་ལ་བརྟེན་བྱས་འཚོ་བ་སྐྱེལ་བསྡད་ཡོད་པ་འདི་ནང་བཞིན་ངོས་ལེན་འདུག་བ། འདི་ངོས་ལེན་ཡོད་ན་ང་ཚོ་བོད་པའི་གི་སྐྱབས་བཅོལ་བ་ལབ་ན་རྒྱ་གར་གཞུང་གིས་ཅིག་ དེ་རྡོག་ཁྲེས་ཡིན་པ་འདྲ་བོ། མི་མང་གོ་རྟོགས་མེད་ན་འདི་འདྲ་བསམ་གྱི་འདུག་དེ་བསམ་པའི་སྐབས་ལ་ང་ཚོ་བོད་པ་སྤྱི་ཚོགས་རྒྱ་གར་ལ་ཡོད་པ་དེ་ལ་བརྟེན་ནས་ཨ་ནི་ཕར་སོ་སའི་ཊི་ལ་ཀོན་ཊི་བིའུཊ་ག་རེ་ག་རེ་བྱེད་ཐུབ་ཡོད་རེད། འདི་གྲངས་ཐོ་དང་བཅས་ཏེ། ཨ་ནི་དཔལ་འབྱོར་གྱི་ཆ་ནས་ཁེ་ཕན་འདི་ཙམ་ཡོང་གི་ཡོད་རེད། ཚོང་གི་ཆ་ནས་གོ་སྐབས་ཀྱི་ཆ་ནས་འདི་ཡོང་གི་ཟེར་ཕར་སྟོན་ཐུབ་ན། ཨ་ནི་བོད་དོན་ལ་མུ་མཐུད་ནས་རྒྱ་གར་སྤྱི་ཚོགས་ཀྱི་ད་ངོས་ལེན་དང་རྒྱབ་སྐྱོར་ཐོབ་ཡ་ལ་ཕན་ས་རེད་བསམ་གི། ཨ་ནི་ད་མཚམས་འདི་ནས་ང་ཚོ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་བོད་ཀྱི་རླུང་འཕྲིན་ཁང་མཉམ་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་ཨ་ནི་མང་གཙོའི་མདུན་ལྕོག་ཅེས་པའི་བགྲོ་གླེང་འདི་ཨ་ནི་དེ་རིང་གི་ཚོགས་པ་དང་ཨ་ནི་ད་ག་བཀའ་འདྲི་ཞུ་མཚམས་ད་ག་བཞག་གི་ཡིན། ཨ་ནི་ལྷན་རྒྱས་རྣམས་ང་ཚོ་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།